ཡ་ཡ། ད་ཁ་སང་བདུན་ཕྲག་སྔོན་མ་དེ་ལ། བདུན་ཕྲག་སྔོན་མ་ཟེར་ན་འདྲ། ད་ཆོས་ཐུན་སྔ་མ་ལ། ཨ་ནི་ད་ག་སོགས་ལ་ས་ཆའི་ཨ་ནི་ལོ་རྒྱུས་དང་། ཨ་ནི་ག་སོགས་རེད། ཕྱག་འཚལ་དགོས་པ། ཨ་ནི་ཕྱག་འཚལ་ཕན་ཡོན། འོ་ད་ཕྱག་འཚལ་གྱི་སྒྲ་བཤད་ཟེར་ཡ་དང་། ཕྱག་འཚལ་གོ་དོན་ཟེར་ཡ། འོ་ལ་སོགས་པའི་ད་གང་བྱས་ད་སྔོན་འགྲོའི་གི་དེའི་སྐོར་གྱི་སྔོན་འགྲོའི་གི་ཁ་སོགས་ཆོས་བཤད་འདྲ་བོ་དེ་ད་ཚར་བ་རེད། བྱས་ཙང་ད་དེ་ལས་སླ་བོ་མི་འདུག་དེ་ས་ཆ་དེ་ཁ་སོགས་རེད། ཁ་སང་ཁྲིད་པ་ཡིན་ཙང་ཅིག་ཁ་སོགས་ད་ཞེ་དྲག་གི་ཅིག་ཡག་པོ་ཞིག་རེད་ས་མ་རེད་དྲན་སོང་། བྱས་ཙང་འདི་ས་ཆ་འདི་ཡང་རྒྱ་ཆེན་པོ་རེད་ཅིག་རྒྱ་ཆེན་པོ་ཟེར་དགོས་རེད་པ། དེ་རྙོག་དྲ་ཚ་པོ་རེད་ཅིག་བྱུང་ང་རང་ལ། ད་མི་གཞན་དག་དེ་ཚོ་ལ་ནི་ལས་སླ་བོ་ཡོད་ཀྱི་རེད་པ། ང་ནི་ཏོག་ཙམ་དཀའ་ལས་ཁག་པོ་བྱུང་། བྱས་ཙང་ངས་ད་དཔེ་ཞིབ་ཚགས་བྱས་ནས་བལྟས་བྱས། འོ་དེ་འདྲ་བྱས་ནས་ད་གང་ཅི་ཕྱོགས་སྒྲིག་ཅིག་བྱས་ཡིན་ངས། ཕྱོགས་སྒྲིག་རྒྱུད་དང་ཨ་ནི་རྒྱ་གཞུང་ལ་གཏུགས་ནས་ཕྱོགས་སྒྲིག་ཅིག་བྱས་ནས། ད་གང་ཅི་ལས་དང་པོ་བ་དེ་ཚོ་ལ་ཡང་ལས་སླ་བོ་ཡོང་ཡག་གི་ཆེད་དུ་ནི་ངས་ཕྱོགས་སྒྲིག་ཅིག་བྱས་བཞག་ཡོད། འོ་དེ་འདྲ་བྱས་ནས་ད་གང་ཅི་དེ་རིང་ད་ཏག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 ་འདྲ་བོ་ཆགས་སོང་། ཞེས་ཁ་སང་དེ་བ་ལ་ཁ་སོ་ད་བྲེལ་བ་རྒྱབ་བསྡད་ན་ཡག་པོ་ཡོང་ས་མ་རེད་དྲན་བྱས། བྱས་ཙང་ངས་དེ་བར་གསེང་བཞག་དགོས་རྒྱུ་མཚན་དེ་ཡིན། འོ་དེ་བྱས། ད་དེ་རིང་འདི་རེད་ད། ད་དེ་རིང་དངོས་གཞི་ཕྱག་འཚལ་འདི། ཕྱག་འཚལ་འདི་ཚུལ་དངོས་གཞི་དེ་ད་འོ་བཤད་འདུག་ཟེར་རེད། ད་དེ་ལ་ངས་མར་ཕྱོགས་སྒྲིག་བྱས་ནས། འོ་རེད། ད་དེ། འདི་ལ་ཡང་ད་ཕྱོགས་སྒྲིག་བྱས་ནས་ད་དེ། ས་བཅད་19ཙམ་ཡོད་རེད། ས་བཅད་19། ད་དེ་རིང་ཚར་གི་ཡོད་མི་ཤེས། ད་ས་བཅད་19ཙམ་ཟེར་ཡོད་ངས། འོ་དེ་འདྲ་བྱས། ད་གང་ཅི་ས་བཅད་དང་པོ་འདི་ད་ག་རེ་ཟེར་ན། ད་ས་བླང་བ་དེ་རེད། ས་བླང་བ། འོ་ད་འདི་ལ་ཡང་ས་བླང་བ་ལ་ད་ཐོག་མར་ད་གཞི་བདག་ལ་གཏོར་མ་སྦྱིན་པ། རེད་པ། དེ་ནས་ཐིག་སྐུད་བྱིན་གྱིས་བརླབས་པ། བརླབས་པ་དང་ཐིག་གདབ་པ། དེ་ནས་ཕུར་བུ་གདབ་པ། ད་ཕུར་པ་རྒྱག་ཡ་དེ་རེད། དེ་ནས་ས་གཞི་བྱིན་གྱིས་བརླབས་པ་སྔགས། ས་བརྐོ་བའི་སྔགས། ས་བརྡུང་བའམ་ས་འཚག་པའི་སྔགས། དེ་ནས་ཆུ་བྱིན་གྱིས་བརླབས་པའི་སྔགས། འཇིམ་པ་བརྫི་བའི་སྔགས། འཇིམ་པ་བྱིན་གྱིས་བརླབས་པའི་སྔགས། བི་བི། བི་བིའམ་འཇིམ་པའི་གོང་བུ་བྱེད་པའི་སྔགས། དེ་ནས་ཀླུ་གོང་ལ་སྣུམ་གྱིས་བྱུགས་པའི་སྔགས། ཚ་ཚ་གདབ་པའི་སྔགས་སམ་བརྡུང་བའི་སྔགས། ཨ་ནི་ཚ་ཚ་ཕུར་བུའི་ནང་ནས་དབྱུང་བའི་སྔགས། ཨ་ནི་ཚ་ཚ་དཀྱིལ་འཁོར་དུ་བཞུགས་སུ་གསོལ་བའི་སྔགས། དེ་ནས་ཚ་ཚའི་ཁང་བུ་བྱིན་གྱིས་བརླབས་པའི་སྔགས། ཨ་ནི་ཚ་ཚའི་མཆོད་རྟེན་ལ་ག་ཟེར། མཆོད་པ་འབུལ་བའི་སྔགས། མཇུག་ཏུ་བསྔོ་སྨོན་བྱ་ཚུལ་དེ་བྱས། ད་དེ་ནས་ཚ་ཚ་བཟླས་ཚུལ་ཤིན་ཏུ་བསྡུས་པ་ཟེར་གཅིག་ཡོད་རེད། དེ་ནས་སྐྱེ་བོ་ཕལ་པས་རོ་བསྲེགས་པའི་རུས་པ་དང་ཐལ་བ་སོགས་ལ་ཚ་ཚ་གདབ་རུང་མི་རུང་གི་དོགས་གཅོད། འོ་དེ་འདྲ་བྱས་ནས་ད་ས་བཅད་19ཙམ་འདུག་པ་དེ། ས་བཅད་19ཙམ་ཡོད་རེད། དེ་བྱས། ད་དེའི་ནང་ནས་ད་གཞི་བདག་གཏོར་མ་སྦྱིན་པ་ཟེར། ད་དང་པོ་འདི་རེད་ད། ད་ང་ཚོ་ཚ་ཚ་བཏབ་པ་ཡིན་ན། ཚ་ཚ་བཏབ་དུས། ཁོ་ས་དེ་སྔོན་ལ་ད་ས་དེ་འཚོལ་དགོས་རེད་པ། ས་དེ་རག་ཐབས་བྱེད་དགོས་རེད་པ། ད་ས་དེ་རག་ཐབས་བྱེད་དུས་ད་སྔོན་མ་ཡིན་ན་ད་བདག་པོ་གང་ཡོད་མ་རེད་པ། དེ་ཡིན་ཙང་ད་ཤིང་ནགས་དེ་ཚོ་ནང་ཕྱིན་ནས་ས་བརྐོ་དགོས་རེད་པ། ས་བརྐོ་བྱས་ནས་ས་ཡག་ས་བྱས་ནས་ས་གཙང་མ། དཔེ་གཅིན་སྐྱག་དང་དེ་འདྲའི་མི་གཙང་བ་ཡོད་ས་གི་ས་མ་ཡིན་པ་ས་གཙང་མ་བྱས་ནས་ཨ་ནི་ས་བརྐོ་དགོས་རེད་པ། ད་ས་བརྐོ་དགོས་ནས་ས་ལེན་དགོས་རེད་པ། ད་ས་ལེན་དུས་ད་ག་ཟེར་རེད་ད། སྔོན་མ་ཡིན་ན་ད་བདག་པོ་ཟེར་དམིགས་བསལ་མེད་པ་ཡིན་ཙང་། ད་ཁོ་བདག་པོ་སྔོན་བདག་པོ་དེ་ད་གཞི་བདག་དེ་ཚོ་ཆགས་འགྲོ་བ་རེད། ལུང་པ་དེ་གི་ཡུལ་ལྷ་གཞི་བདག་དེ་ཚོ་ཆགས་འགྲོ་བ་རེད། ད་ཁོང་ཚོ་ལ་རྩ་ནས་ད་གནང་བ་ཞུ་དགོས་འདུག་ཨ། འོ་གནང་བ་ཞུ་དུས་ད་ཁོང་ཚོ་ལ་ཡ་ད་རྔན་པ་འདྲ་པོ་ཟེར་མ་སྤྲད་ནས། ད་གཏོར་མ་བྱིན་པ་ཟེར་ན་ད་དཀར་གཏོར་བཏང་དགོས་པ། ད་གཞི་བདག་གཏོར་མ་བཏང་ནས་ཁོང་ཚོ་ལ་རྔན་པ་འདྲ་པོ་སྤྲད་ནས། ཨ་ནི་ག་ཟེར་ད་ངའི་ས་དེ་ཨ་ནི་ག་ཟེར་མཆོད་རྟེན་གྱི་བྱ་བའི་ཆེད་དུ་ནི་ངས་ཁྱེད་རང་ཚོ་ནས་ས་དེ་ལེན་གྱི་ཡིན་ཟེར་ནས། ང་ལ་ས་དེ་ག་ཟེར་ད་ས་བརྐོ་གི་ཡིན། ཨ་ནི་དེ་ལ་གནང་བ་གནང་རོགས་བྱེད་ཟེར། ཨ་ནི་གནང་བ་ཞུ་ཡ་རེད་ཟེར་རེད་འདུག་པ། འོ་དེ་རེད། ད་དེ་བྱེད་པ་ལ་ད་ཁོ་རྔན་པ་འདྲ་པོ་སྤྲད་ནས། འོ་གླ་ཆ་སྤྲད་པའི་བཟོ་འདྲ་ཅིག་རེད་ད། འོ་དེ་ནས་ཨ་ནི་གཞི་བདག་ལ་གཏོར་མ་བྱིན། དེ་རེད། ད་དེ་བྱས་ནས་ད་གཞི་བདག་གཏོར་མ་བྱིན་ས་བརྐོ་ན། གཞི་བདག་ལ་གཏོར་མ་སྦྱིན་པར་བྱ་སྟེ། ད་གཞི་བདག་གི་གཏོར་མ་དེ་ད་ངས་འདིའི་དཔེ་ཆ་ནང་ཡོད་མ་རེད། ངས་འདིར་བྲིས་བཞག་འདུག་བ། ད་གཞི་བདག་གཏོར་མ་དེ། ད་གཏོར་མ་དེ་དངོས་གནས་བྱས་ན་ད་གཞི་བདག་གི་གཏོར་མ་བཟོ་བ་ལ་ང་ཚོ་བཟོ་ཤེས་ཀྱི་མ་རེད་བ། མི་དཀྱུས་མ་མང་ཆེ་བ་གིས་བཟོ་ཤེས་ཀྱི་མ་རེད་བ། ད་ང་དང་ང་འདྲ་བའི་དེ་ཚོ་གཏོར་མ་དེ་འདྲ་བཟོ་མྱོང་མེད་ཡིན་ཙང་བཟོ་ཤེས་ཀྱི་མ་རེད་བ། དེ་ལ་གནད་འགག་ཡོད་མ་རེད། འོ་དེ་ལ་ནི་རྒྱ་གར་གྱི་ད་ལྟ་ང་ཚོ་མ་བཟོ་ནས་ཁ་ཟས། འོ། དེ་བི་སི་ཀུ་ཊི་ཟེར་ཡ་དེ་འདུག་བ། འོ་དེ་འདྲས་དང་ད་ཅིག་ཤིང་ཏོག་དང་དེ་ནས་ཇ་དང་། ཨ་ནི་ད་ཟས་སྣ་ཇ་དང་ཨ་ནི་ག་ཚོད་ད་དེ་ལ་སོགས་པའི་ཇ་དང་མར་ལ་སོགས་པའི་ཤིང་སྣ། ཟས་སྣ་སྣ་ཚོགས་པ་དེ་ཚོ་ཨ་ནི་ཅིག་ག་ཚོད་ད་དཀར་དེ་འདྲ་བོ་ཞིག་ནང་བླུགས། ཨ་ནི་དེ་འདྲ་བྱས་ནས་ད་ཅིག་རྒྱ་གར་དེ་ཚོ་ཡིན་ན་ཅིག་མངར་མོ་སྐྱུར་མོ་དེ་འདྲ་མང་པོ་འདུག་བ། རྒྱ་གར་གྱི་ཅིག་མངར་མོ་དེ་འདྲ་མང་པོ་འདུག་བ། འོ་དེ་ཚོ་མངར་ཟས་དེ་ཚོ་དེ་ནང་བླུགས། ལ་ཌུ་ཟེར་ཡ་དང་དེ་འདྲའི་རྒྱ་གར་ཡིན་ན་དེ་འདྲའི་རེད་ཅེ་རེད་བ། ཁོང་ཚོའི་གཏོར་མ་ཟེར་དེ་འདྲའི་རེད་ཅེ་རེད་མ་གཏོགས་ང་ཚོ་ནང་བཞིན་གཏོར་མ་ཙོག་ཙོག་དེ་འདྲའི་བཟོ་བའི་ལུགས་སྲོལ་མེད་བ་རྒྱ་གར་ལ། དེ་ལ་ང་ཚོས་དེ་འདྲ་ཡིན་མིན་ཅིག་དགོས་མ་རེད། བྱུང་ན་ནི་ཡག་ཤོས་རེད། མ་བྱུང་ན་ད་ཁྱད་པར་ཡོད་མ་རེད། ཅིག་སྐྱོན་ཁྱོན་ནས་ཡོད་མ་རེད་ཁོ། བི་སི་ཀུ་ཊི་དེ་འདྲའི་བླུགས། ཨ་ནི་དེ་ག་ནང་ལ་ཤིང་ཏོག་དེ་འདྲ་དང་འདྲ་མི་འདྲ་ཟས་སྣ་ག་རེ་ཡོད་ན་དེ་བླུགས། ད་ཤ་དེ་ཚོ་བླུགས་ཉན་མ་རེད། ཁོ་གཞི་བདག་དཀར་གཏོར་བྱས་རེད་བ། ཁོ་གཞི་བདག་དེ་ཚོ་ལ་ཡང་ཤ་དང་དམར་ཟས་དེ་ཚོ་འགྲོ་གི་ཡོད་མ་རེད། བྱས་ཙང་ཤ་དེ་འདྲེས་ཉན་མ་རེད། དེ་མ་ཡིན་པའི་ད་དཀར་ཟས་ག་རེ་ཡོད་ན་དེ་ནང་བླུགས་བྱས་ཨ་ནི། འོ་དེ་ད་སོ་སོ་དཔེར་ན་ཟ་ཡག་གི་འབྲས་དང་ད་ལི་ཟེར་ཡག་འདུག་དེ་ཚོ་བཞག་ན་འགྲིག་གི་རེད་བ། འོ་དེ་འདྲས་དང་ད་བི་སི་ཀུ་ཊི་ཟེར་ཡག་དང་འོ་དེ་འདྲས་ཀྱི་ཁ་ཟས་དང་ག་རེ་ཡིན་ན་འོ་དེ་འདྲས་གཞན་ཏོག་ཙམ་ཅིག་དེ་ནི་དེ་དཀར་དེ་ནང་བླུགས། ཨ་ནི་ད་ཨ་ནི་དེ་གཞི་བདག་གཏོར་མ་དེ་བཏང་རྒྱུ་རེད་ད། སྐར་མ་གཅིག་ཤོག་ད། ད་ཨོ་མ་ཨམ། ད་དེ་ལ་དྲིལ་བུ་དང་དེ་འདྲའི་དཀྲོལ་ཡག་དང་ཅིག་དེ་འདྲ་མི་འདྲ་དེ་མ་ཤེས་ན་འགྲིག་གི་རེད། ད་ཁྱད་མི་འདུག་ཨོཾ་བཛྲ་ཨ་མྲྀ་ཏ། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སུ་བྷ་ཝ་ཤུདྡྷ་སརྦ་དྷརྨ་སུ་བྷ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ། སྟོང་པའི་ངང་ལས་བྷྲཱུྃ་ལས་རིན་པོ་ཆེ་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་གཏོར་མ་དཀར་གསུམ་མངར་གསུམ་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩིའི་ཆར་ཆུ་ཆེན་པོར་གྱུར། ཨོཾ་ཨཱཿ་ཨོཾ་ཨཱཿ་ཨོཾ་ཨཱཿ། ད་གཏོར་མ་དེ་བྱིན་གྱིས་བརླབས་པ་རེད་བ། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་ཟེར་དུས་ད་ཁོ་བགེགས་དེ་ཚོ་སངས་ཀྱི་ཡོད་རེད། བགེགས་སངས་ཀྱི་ཡོད་རེད། གཏོར་མ་ལ་ཨ་ནི་བགེགས་ཡོད་ན་བགེགས་དེ་ཚོ་ཕར་ཕྱིར་བསྐྲད་ཀྱི་ཡོད་རེད། ཨ་ནི་སྟོང་སྦྱང་བྱས། ཨ་ནི་སྟོང་པའི་ངང་ལས་ཨ་ནི་ག་ཚོད་བྷྲཱུྃ་ལས་རིན་པོ་ཆེ་སྣོད་ཡངས་ད་དེ་མོ་ཁོག་བྱས། དཀར་གསུམ་མངར་གསུམ་ཟག་པ་མེད་པའི་ཡེ་ཤེས་བདུད་རྩིའི་ཆར་ཆུ་ཆེན་པོ། ཨོཾ་ཨཱཿ་ཨོཾ་ཨཱཿ་ཨོཾ་ཟེར་ལབ། ཨ་ནི་གཏོར་མ་བྱིན་གྱིས་བརླབས། ལན་གསུམ་ལབ། དེ་ནས་ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏ་ཨོཾ་སམྦ་ར་སམྦ་ར་ཧཱུྃ། ད་གཏོར་མ་འབུལ་བ་རེད་དོ། དེ་ཐེངས་གསུམ་འདོན། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏ་ཨོཾ་སམྦ་ར་སམྦ་ར་ཧཱུྃ། ད་གང་ཅི་སེ་གོལ་བཏབ་བྱས་འོ་དེ་འདྲ་བྱས་ནས་ད་ཐེངས་གསུམ། དེ་འདྲ་བྱས་ནས་ད་གང་ཅི་འབུལ། དེ་ནས་དེ་བཞིན་གཤེགས་པ་རྒྱལ་བ་རིན་ཆེན་མ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟུགས་ཅན་དམ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྐུ་འཇམ་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འཇིགས་པ་ཐམས་ཅད་དང་བྲལ་བའི་ལྷ་ལ་ཕྱག་འཚལ་ལོ། དེ་བྱས། ཕུན་ཚོགས་འདོད་ཡོན་ལྔ་ལྡན་པའི། བདུད་རྩིའི་རྒྱ་མཚོ་གཏོར་མ། ས་ཡི་ལྷ་མོ་བརྟན་མ་བརྟན་མ་སོགས། སྟོང་གསུམ་གཞི་བདག་ཚོགས་རྣམས་དང་། ཚེ་རིང་མཆེད་ལྔ་བརྟན་སྐྱོང་། གང་ཕྱིར་གནས་པ་ཐམས་ཅད་དང་། ཁྱད་པར་ཡིད་འབྱུང་འདི་ཉིད། ལྷ་ཀླུ་གཞི་བདག་རྣམས་ལ་འབུལ། བཞེས་ནས་རྣལ་འབྱོར་ཡོན་མཆོད་ཀུན། ལས་དང་བྱ་བ་ཅི་བྱེད་ཀྱང་། ཀུན་སློང་ཕྲག་དོག་མ་མཛད་པར། མཐུན་རྐྱེན་ཡིད་བཞིན་འགྲུབ་པར་མཛོད། དེ་རེད། ཨ་ནི་བདག་གི་བསམ་པའི་སྟོབས་དང་ནི། དེ་བཞིན་གཤེགས་པའི་དང་། ཆོས་ཀྱི་དབྱིངས་ཀྱི་སྟོབས་རྣམས་ཀྱིས། དོན་རྣམས་གང་དག་བསམ་པ། དེ་དག་ཐམས་ཅད་ཅི་རིགས་པར། ཐོགས་པ་མེད་པར་འབྱོར་གྱུར་ཅིག་ཨོ་དེ་འདྲ་བྱས་ནམ་རྒྱུན་ཁྱེད་རང་ཚོ་འདོན་ན་འགྲིག་གི་རེད། ད་དེ་གཞི་བདག་དེ་ཚོར་གཏོར་མ་བཏང་ནས། ཁོ་ཚོ་ལ་གཏོར་མ་བྱིན་ན་སོ་སོ་ལ་ཡང་ཁོ་ཚོ་རོགས་པ་དེ་འདྲ་བྱེད་ཀྱི་ཡོད་རེད་ད། ང་ཚོ་གཅིག་པ་རང་སྦྱིན་བདག་ལ་དཔེ་ལེགས་འཁྲབ་ཀྱི་འདུག་བ། དེ་ནས་གཞི་བདག་དེ་ཚོ་ལ་ཁོ་རང་ཚོ་ལ་དགོས་ཀྱི་ཡོད་རེད། ང་ཚོ་ལ་ཆོས་སྒྲུབ་པའི་མཐུན་རྐྱེན་ཁོ་ཚོས་སྒྲུབ་ཀྱི་རེད་བ། ཨོ་དེ་འདྲ་བྱས་ནས་གཏོར་མ་དེ་འདྲའི་ཆུང་ཆུང་དེ་འདྲའི་བཏང་ཤེས་ན་འགྲིག་དང་དེ་བཏང་མ་ཤེས་མི་འདུག་བ། དེ་དོན་ཉུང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 ་རེད་འདུག་བ། ཨོ་དེ་འདྲ་བྱས། ད་གཞི་བདག་གཏོར་མ་ཚར་སོང་བ། ད་གཞི་བདག་གཏོར་མ་ཚར་ནས། ད་ཤིང་ནགས་འདྲ་བོ་ཞིག་ཡིན་ན་ད་ཅིག་དེ་འདྲ་ཞིག་ནང་འགྲོ་བ་ཡིན་ན། ད་དེ་ནས་ས་ལེན་དགོས་རེད་བ། ས་ལེན་དུས་ད། ས་ལེན་དུས་སྒང་ལ་ད་ཕུར་པ་རྒྱག་དགོས་རེད། ཕུར་པ། ཕྱོགས་བཞི་ལ་ཕུར་པ་བཞི། ད་རྒྱུད་ནང་ལ་དབུས་ལ་གཅིག་ཕུར་པ་གཅིག་རྒྱབ་ཟེར། ད་དབུས་དེ་བདེ་པོ་མི་འདུག་དམིགས་པ་བྱས་ན་འགྲིག་གི་རེད་ད། དེ་འདྲ་བྱས། ད་གང་ཅི་ཕྱོགས་བཞི་ལ་ཡ་ཨ་ནི། ཨོ་ཕྱོགས་བཞི་ལ་ཨ་ནི་ཕུར་པ་བཞི་རྒྱག་དགོས་པ་རེད། ཕུར་པ་བཞི་རྒྱག་དགོས་པ་རེད། ད་དེ་རྒྱག་པ་ལ་སྔོན་ལ་ཐིག་སྐུད་དེ་བྱིན་གྱིས་བརླབ་དགོས་འདུག་བ། ཐིག་སྐུད་དེ་ཡང་ད་ད་ལྟ་ངས་འདི་ན། དེ་ཆོ་ག་ནང་ལ་ཡོད་མ་རེད་དེ། སྤྱིར་བཏང་བྱས་ན་ད། ཨོ་ཨ་ནི་གྲོང་ཁྱེར་གྱི་མ་གོས་བུ་མོ་གཞོན་ནུ་མ། ཨོ་བུ་མོ་མ་གསར་ཟེར་བ་བུ་མོ་ལོ་ཆུང་ཆུང་ལོ་11 12བྱ་བ་དེ་འདྲ་ཅིག་གིས་ནི་སྐྱེས་པའི། རེད་བ། ཐག་པ་ཚོན་སྣ་ལྔ་གི་ཐག་པ་དེ་སྐུད་པ་ བཀལ་བའི་ཨ་ནི་འོ་དེ་འདྲས་ཀྱི་ཐིག་སྐུད་ཅིག་བཟོ་དགོས་པ་རེད། ཐིག་སྐུད། འོ་བྱིན་གྱིས་བརླབས་པ་དང་ཐིག་གདབ་པ། ད་དེ་ལ་ཐིག་སྐུད་བྱིན་གྱིས་བརླབས་པའི་སྔགས་དེ་ག་རེ་ཟེར་ན། ཨོཾ་བཛྲ་སུ་ཏྲ་ཧཱུྃ་ཕཊ་ཟེར་དེ་རེད་ད། དེ་དེ་ཐིག་སྐུད་དེ་ཉིད་རྡོ་རྗེའི་སྐུད་པར་དམིགས་ནས་སྦྱིན་པའི་ས་ཁྱོན་ཇི་ཙམ་དགོས་པར་ཐིག་གིས་གདབ་པར་བྱའོ། ད་ཐིག་རྒྱག་ཡ་དེ་ད་ཨ་ལས་ལྷ་མོ་ངས་ལ་སྐུད་པ་བྱིན་གྱིས་བརླབས་སོང་ང་། སྐུད་པ་བྱིན་གྱིས་བརླབས་ནས་ཨོཾ་བཛྲ་སུ་ཏྲ་ཧཱུྃ་ཕཊ་ཟེར་སྐུད་པ་དེ་བྱིན་གྱིས་བརླབས་རོ། བྱིན་གྱིས་བརླབས་ནས་ད་ཐིག་རྒྱག་པར། རྒྱ་གར་དུ་ཚོ་ཐིག་རྒྱག་གི་འདུག་ཁང་པ། ཨོ་ཁང་པ་རྒྱག་དུས་ཐིག་རྒྱག་གི་ཡོད། ཨོ་ད་འདི་ནས་ཞེས་ཐིག་ད་ཐིག་འདི་འདྲ་མ་རྒྱག་ན་འགྲིག་གི་རེད་ད། ཐིག་ད་བྱུང་ན་རྒྱབ་ཐིག་རྒྱབ་ཐིག་བཞི་ད་ཕྱོགས་བཞི་ལ་ཐུག་བྱས་ནས་ཐིག་རྒྱབ། ད་ཕུར་བུ་རྒྱག་དགོས། ད་ཕུར་བུ་བཏབ་དགོས། ད་ཕུར་བུ་བཏབ་ཟེར་ན་ཕུར་པ་རྒྱག་ཡ་དེ་རེད་བ། ཕུར་པ་དེ་ག་འདྲ་རྒྱག་དགོས་རེད་ཟེར་ན་ད། ས་དེ་ཉིད་ལ་སེང་ལྡེང་གི་ཕུར་བུ་སོར་བརྒྱད་པ། སོར་བརྒྱད་པ་ཅིག་དགོས་ཀྱི་འདུག་བ། དེ་ཡང་སེང་ལྡེང་གི་ཤིང་། སེང་ལྡེང་གི་ཤིང་། ད་དེ་འདྲ་མ་བྱུང་ན་ཡང་ད་སྤྱིར་བཏང་གི་ལྕགས་ཡིན་འདྲ་ག་རེ་འདི་འདྲའི་ཕུར་པ་ཅིག་བྱས། སོར་བརྒྱད་པ་ཅིག་བྱས། ཨོཾ་བཛྲ་ཀཱི་ལི་ཀཱི་ལི་ཀཱི་ལ་ཡ་སརྦ་དུཤ་ཊ། སརྦ་དུཤ་ཊ་ན་ཧཱུྃ་ཕཊ་ཟེར་དེ་རེད་ད། ཨོཾ་བཛྲ་ཀཱི་ལི་ཀཱི་ལི་ཀཱི་ལ་ཡ་སརྦ་དུཤ་ཊ་ན་ཧཱུྃ་ཕཊ། འོ་དེ་ཐེངས་ལན་བདུན་འདོན་ནས། འོ་ད་དེ་ཚེ་ནི་རྡོ་རྗེ་ཕུར་བུ་དམིགས་ཏེ་རྡོ་རྗེ་དེ་ཕུར་པ་དེ་རྡོ་རྗེ་ལ་རྡོ་རྗེ་གི་ཕུར་པ་ལ་དམིགས་ནས་ཨེ་ནི་ཕྱོགས་བཞིར་བཏབ་བོ་ཟེར། ད་དེ་ཕྱོགས་བཞི་རེད་བ། ཕྱོགས་བཞི་ལ་བཏབ། ད་ད་ཅིང་ཕྱོགས་བཞི་ལ་བཏབ་ནས་ཕུར་པ་དེ་ལ་ཨེ་ནི་སྐུད་པ་བཀག་ག་སོང་། སྐུད་པ་བཏགས་པ། སྐུད་པ་བཏགས་ནས་ཨེ་ནི་ག་གྲུ་བཞི་འདྲ་བོ་ཆགས་ཀྱི་རེད་བ། ད་སྐུད་པ་གི་ད་ཅིང་སྐུད་པ་བཞི་བ། འོ་སྐུད་པ་དེ་གི་འོ་ཕྱོགས་བཞི་ལ་འདུག་བྱས་ནས། ཁང་པ་རྒྱག་དུས་ཅིག་བཏགས་ཡོད། སྐུད་པ་རྒྱག་ཡོད་དེ་ནང་བཞིན། འོ་དེ་འདྲ་བྱས། ད་གང་ཅི་དེ་བར་ཆད་ཀྱི་ད་སྲུང་བ་རེད། སྲུང་བ། དེ་ནང་ལ་གནོད་པ་དང་བར་ཆད་དང་ཁོང་ཚོ་གཞི་བདག་ཡུལ་ལྷ་གཞི་བདག་དེ་ཚོ་གནོད་པ་ཆེན་པོ་དེ་བས་ད་དེ་རྡོ་རྗེ་ཕུར་པ་ཡིན་ཙང་། འོ་ཁྲོ་བོ་བདུད་རྩི་འཁྱིལ་པ་ལ་སྐྱེས་བསྡད་ཡོད་ད་ཕུར་པ་དེ། དངོས་གནས་བྱས་ན། འོ་ཁྲོ་བོ་བདུད་རྩི་འཁྱིལ་པ་ལ་སྐྱེས་བསྡད་ཡོད། སྟོད་བདུད་རྩི་འཁྱིལ་པ་ཅིག་འོ་དེ་ནི་ཕུར་པའི་རྣམ་པ། འོ་དེ་འདྲས་ད་དེ་ཚོ་ཅིག་ཁྲོ་བོ་རེད། ཕུར་པ་དེ་ཚོ་ཁྲོ་བོ་རེད་དོན་ལ། འོ་དེ་ཚོ་སྲུང་བསྡད་ཡོད་རེད་བ། འོ་སྲུང་བྱས་འོ་འདུག་བྱས་ནས་ད་སྲུང་བསྡད་ཡོད་མོས་པ་བྱེད་པ་ད། འོ་དོན་ལ་དེ་སྲུང་བསྡད་ཡོད། འོ་དེ་འདྲས་བྱས་ནས་ད། འོ་དེ་བྱས་ཕུར་པ་བརྒྱབ། ཕུར་པ་ཕྱོགས་བཞི་ལ་ཕུར་པ་བརྒྱབ། ཨ་ནི་ཕུར་པའི་མཐའ། ཕུར་པའི་མཐའ་མ་ཚོན་སྐུད་ཀྱིས་བསྐོར་བར་བྱའོ་ཟེར་བ་བྱས་ཙང་། ཕུར་པའི་མཐའ་མ་ཚོན་སྐུད་ཀྱིས་བསྐོར་བར་བྱའོ་ཟེར། ཕུར་པ་དེ་ལ་ཚོན་སྐུད་ཀྱིས་འདུག་སེ་བསྐོར་བ་བརྒྱབ། ད་ས་བརྐོ། ད་ས་ཆེ་ཙམ་ཕར། ཕུར་པ་དེ། ཕུར་པ་དེ་ཕར་ཐག་རིང་ཙམ་བརྒྱབ། གཞན་ས་བརྐོ་དུས་སྒང་ལ་དེ་བདེ་པོ་ཡོད་མ་རེད་བ་དེ། ཕུར་པ་དེ་ཚོ་ཐོག་ཆེ་ཆེ་ཙམ་ཕར་བརྒྱབ་བྱས། འོ་དེ་འདྲ་བྱས། ད་ཕུར་པ་དེ་དོན་དུ་སོ་སོའི་གི་ས་དེ་བླངས་མ་ཚར་གི་བར་དུ་ཕུར་པ་དེ་ད་ག་རང་བཞག་དགོས་ད། འོ་དེ་འདྲ་རེད། ད་དེ་ལ་དེ་བྱས་ད་དེ་འདྲ་མ་འོ་ཡོད་ཅིག་འདུག་བྱས་ད་དེ་མ་ཏེས་ཅིག་ལོ། སློབ་དཔོན་པདྨའི་ལྕགས་ཀྱུ་ཟེར། སློབ་དཔོན་པདྨའི་ལྕགས་ཀྱུ་ཟེར་ཞིག་འདུག་བ། འོ་ཁོང་གིས་མཛད་པའི་གདུགས་དཀར་མོ་ཅན་གྱི་ཚ་ཚའི་ཆོ་ག་ལས། དེ་ནས་བུ་མོ་གཙང་མས་ཟེར་འདུག་བ། བུ་མོ་གཙང་མ་ཟེར་ན་གྲོང་ཆོག་གིས་མ་གོས་པའི་བུ་མོ། འོ། བུ་མོ་ལོ་12 11 12་བྱས་པ་དེ་ཟེར་བ། བུ་མོ་གཙང་མས་བཀལ་བའི་ཚོན་སྐུད་རྣམ་པ་ལྔ། འོ་རྣམ་པ་ལྔ། འོ་དཀར་སེར་དམར་ལྗང་ལ་སོགས་པའི་རྣམ་པ་ལྔ། འོ་རིགས་ལྔའི་རྣམ་པའམ་ཟེར་རིགས་ལྔ་རྒྱལ་བ་རིགས་ལྔ་མཚོན་གྱི་འདུག་བ། དཀར་སེར་དམར་ལྗང་སྔོ་བའི་ཟེར་ཡ་དེ་གི་ཨ་ནི་རྒྱལ་བ་རིགས་ལྔ་མཚོན་གྱི་ཡོད་རེད། རིགས་ལྔའི་རྣམ་པའམ་རིན་པོ་ཆེ་རིན་ཆེན་རྣམས་ཀྱི་རང་བཞིན་དུ་བསམས་ལ། ཨོཾ་བཛྲ་སུ་ཏྲ་ས་མ་ཡ་ཧཱུྃ་ཕཊ་ཅེས་བྱ་སྟེ་དེ་ཏོག་ཙམ་འདྲ་གི་མི་འདུག་བ། འོ། ཕུར་པའི་མཐའ་མ་ཚོན་སྐུད་ཀྱིས་བསྐོར་ལ་རང་གི་རྐང་པ་དང་། རང་གི་རྐང་པ་གར་བཞག་པར་རྡོ་རྗེ་ལམ་ལམ་སོང་བར་བསམ་མོ། ད་རྡོ་རྗེ་གི་རང་བཞིན་དུ་བསམ་རྒྱུ་ད་ས་གཞི་དུ། འོ་དེ་འདྲ་བྱས། ད་དེ་ནས་ཀློག་མ་དགོས་བྱས། དེ་ནས་ཀློག་མ་དགོས་བྱས། ད་དེ་ནས་མར་འགྲོ་གི་ཡིན་ད། ད་དེ་རེད། ད་གང་བྱས་ཕུར་པ་རྒྱག་ཡ་དེ་དེ་བྱས། ད་ཕུར་པ་དེ། ཕུར་པ་དེ་ད་དོན་དུ་སོ་སོའི་ས་དེ་བླངས་མ་ཚར་གི་བར་ཕུར་པ་དེ་རང་འཇགས་བཞག་པ་ད། དེ་བཞག་ད་ས་གཞི་བྱིན་གྱིས་བརླབས་པ་ད། ད་ས་དེ་ཡོད་རོ། ས་བླང་ཡག་གི་ས་དེ་ཡོད་རོ། ས་དེ་བྱིན་གྱིས་བརླབས་པ་ཟེར། ཨོ་ད་ག་རེ་ཟེར་ན་སྔགས་དེ་ག་རེ་ཟེར་ན། ཨོཾ་བཛྲ་ཁ་ན་ཁ་ན་ཧཱུྃ་ཟེར་དེ་རེད་ད། ས་གཞི་རིན་ཆེན་རྣམ་ལྔའི་རང་བཞིན་དུ་གྱུར་ཟེར་ད། འོ་དེ་འདྲ་ཞིག་ལབ་དགོས་པ་རེད་ད། ད་རིན་པོ་ཆེ་རྣམ་པ་ལྔ་འདུག་བ། འོ་ད་འོ་དེ་ཡོད་མ་ཤེས། ཅེས་ས་གཞི་བྱིན་གྱིས་བརླབ་པར་བྱའོ་ཟེར་བ། ད་དོགས་གཅོད་གུང་ཐང་རིན་པོ་ཆེ་ ས་གཞི་རིན་ཆེན་སྣ་བདུན་གྱི་རང་བཞིན་དུ་གྱུར་ཅེས་གསུངས་ཀྱང་། རིན་ཆེན་སྣ་ལྔའི་རང་བཞིན་དུ་གྱུར་ཅེས་པ་ལེགས་པ་ཡིན་ཏེ། དེ་ལྟར་གསལ་བཏབ་པ་ནི་རྒྱལ་བ་རིགས་ལྔའི་རང་བཞིན་དུ་གསལ་བཏབ་པ་ཡིན་ནོ་ཟེར། ད་ངས་དེ་འདྲ་ཞིག་དོགས་གཅོད་བྱས་འདུག་བ། གུང་ཐང་རིན་པོ་ཆེ་གིས་དེ་རིན་ཆེན་སྣ་བདུན་གྱི་རང་བཞིན་དུ་གྱུར་གསུངས་ཡོད་རེད། ད་ཡིན་ནའི་ད་རིན་ཆེན་སྣ་ལྔ་ཟེར་དེ་ཡག་རེད། དེ་ཡག་ཡོད། ག་རེ་ཟེར་ན་རིན་ཆེན་རྣམ་པ་ལྔ་དེ་ག་རེ་མཚོན་དགོས་ཟེར་ན་རྒྱལ་བ་རིགས་ལྔ་མཚོན་དགོས་རེད། བྱས་ཙང་འོ་དེ་རེད། ད་རིན་པོ་ཆེ་རྣམ་པ་ལྔ་དེ་ག་རེ་ཟེར་ན་མན་ཤེལ་དཀར་པོ་ཟེར་དེ་རེད། ཨ་ནི་ག་རེ། རིན་པོ་ཆེ་དེ་དོ། མན་ཤེལ་དཀར་པོ་ཟེར་དེ། མན་ཤེལ་དཀར་པོ་ཞེས་བྱ་བ་ནི། ཤང་ཁ་ཤི་ལ་ཞེས་བྱ་སྟེ་རྒྱ་གར་སྐད་ལ། རིན་པོ་ཆེ་དུང་གི་རྣམ་པ་དང་མཆོག་ཏུ་དཀར་བའོ། ཞེས་ལུང་རྣམ་འབྱེད་ཀྱི་འགྲེལ་པར་གསུངས་སོ་ཟེར་དོ། ད་གང་ཅི་དཀར་པོ་དེ་རེད། ད་རིན་པོ་ཆེ་དཀར་པོ་ཆེ། ད་དེ་ནས་གཉིས་པ་དེ་གསེར་རེད། སེར་པོ་རེད་བ། བྱུ་རུ་ནི་དམར་པོ་རེད་བ། རྡོ་ཡི་སྙིང་པོ་ཟེར་དེ་མར་གད་ཟེར་དེ་རེད། མར་གད། ལྗང་གུ་རེད་བ། ནི་བཻ་ཌཱུརྱ་ནི་སྔོན་པོ་རེད་བ། འོ་དེ་རེད་ད། དེ་རེད། ད་རིན་པོ་ཆེ་སྣ་ལྔ་ནི་ཡང་ན། དངུལ་རེད། དཀར་པོ་དེ་དངུལ་བྱས། ཨ་ནི་གསེར་བྱས། ཨ་ནི་མུ་ཏིག་དམར་པོ་བྱས། ཨ་ནི་སྤུག་ཟེར། སྤུག་ཟེར་ལྗང་གུ་རེད་དོ། རིན་པོ་ཆེ། འོ་དེ་བྱས། ད་དེ་མོ་བ་སྤུག་བྱས། ཨ་ནི་བཻ་ཌཱུརྱ་ཟེར། འོ་དེ་འདྲས་བྱས། ད་གང་ཅི་དེ་འདྲས་ཀྱི་རིན་པོ་ཆེ་སྣ་ལྔ་ལ་བསམ་བཏང་དགོས་པ། ད་ས་གཞི་དེ་རིན་པོ་ཆེ་རྣམ་པ་ལྔ་ལ་གྱུར་སོང་བསམ་བསམ་བྱས། ད་རིན་པོ་ཆེ་རྣམ་པ་ལྔ་ལ་གྱུར་སོང་བསམ་བསམ་བྱེད་དུས་གང་ལ། ད་རྒྱལ་བ་རིགས་ལྔ་ལ་གྱུར་སོང་བསམ་བྱས། ད་ས་དེ་ཞེ་པོ་རྩ་ཆེན་པོ་ཆགས་སོང་། ས་དེ་དེ་ག་ཐ་མལ་གྱི་ས་མ་ཡིན་པ། རིན་པོ་ཆེ་རྣམ་པ་ལྔ། ད་རིན་པོ་ཆེ་རྣམ་པ་ལྔ་དེ་ཡང་ཕར་ཞིབ་ཏུ་ཕྱེ་བལྟ་གི་ཡིན་ན། ཨ་ནི་བསམ་བཏང་ན་ཨ་ནི་འདི་རེད། རྒྱལ་བ་རིགས་ལྔ་གི་རང་བཞིན་རེད། འོ་དེ་འདྲ་བྱས། ད་རེད་སོང་ཨ། ད་ས་གཞི་བྱིན་གྱིས་བརླབས་པ་དེ་འགྲིག་སོང་ཨ། དེ་འགྲིག་བྱས། འོ་རེད་ད། ཨོཾ་བཛྲ་ཁ་ན་ཁ་ན་ཧཱུྃ་ཟེར་གི་སྔགས་ཀྱི་དོན་དེ་ག་རེ་ཟེར་ན། སྔགས་དོན་ག་རེ་ཟེར་ན། རྡོ་རྗེ་ཀོ་ཀོ་ཟེར། ད་དེ་རེད། ད་ས་ཀོ་ཀོ་ཟེར་ཡོད་ད། དོན་དག་ཨོཾ་བཛྲ་ཁ་ན་ཁ་ན་ཧཱུྃ་ཟེར་དེ་རེད། ད་ས་བརྐོ་བའི་སྔགས། ད་ས་བརྐོ་གི་རེད་བ། ད་ས་བརྐོ་ཡོང་དུས་གང་ལ། ཨོཾ་བཛྲ་ཁ་ན་ཁ་ན་ཧཱུྃ། ཁ་ན་ཁ་ན་ཧཱུྃ་ཞེས་བརྗོད་ཅིང་། རིན་ཆེན་སྣ་ལྔའི་ས་གཞིར་བསམ་ལ། ས་དེ་ཡང་གཙང་མ་དང་། སྲོག་ཆགས་མེད་པ་ཞིག་དགོས་ཟེར་བ། ས་གཞི་བྱིན་གྱིས་བརླབས་པ་དང་། ས་གཞི་བྱིན་རླབས་དང་ས་བརྐོ་བའི་སྔགས་གཉིས་འདྲ་བ་ཡིན་ནོ། འོ་དེ་སྔགས་དེ་དོན་དག་གཅིག་པ་རེད། ག་ས་སྔགས་གཉིས་ཀ་ས་གཞི་བྱིན་གྱིས་བརླབས་པ་དང་ནི་ས་བརྐོ་བའི་སྔགས་དེ་དོན་དག་གཅིག་པ་རེད། ད་ས་བརྐོ་བ་རེད་བ། ཏོག་ཙམ་བརྒྱབ་ནས་ས་བརྐོ་བ་རེད་བ། འོ་དེ་བརྐོ་དུས་གང་ལ་ད་ཨོཾ་བཛྲ་ཁ་ན་ཁ་ན་ཧཱུྃ། ཨོཾ་བཛྲ་ཁ་ན་ཁ་ན་ཧཱུྃ་ས་བརྐོ་བ་རེད། དེ་འདོན་གིན་འདོན་གིན་ནི་ས་བརྐོ་མི་འདུག་བ། ས་ལ་རིན་བྱིན་ཏེ་ཉོ་བ་ལས། ས་དེ་ག་རེ། ད་དེ་ངའི་དོགས་གཅོད་རེད་བ། ས་དེ་ནི་ད་ཁོ་དངུལ་སྤྲད་ནས་ཉོ་བ་རེད་མ་གཏོགས་དེ་འདྲའི་ད་དེང་སང་ད་དེ་ད་ག་ཤིང་ནགས་ཅིག་ལ་ཕྱིན་བྱས་དེ་བྱེད་རྒྱུ་ཡོད་མ་རེད། ད་དེ་འདུག་བ། ཉོ་བ་ལས་མ་བྱིན་པར་ལེན་པ་སོགས་བྱས་ན་ཉ་བསད་ནས་ཁྱི་ལ་སྦྱིན་པ་གཏོང་བའི་དཔེ་ལྟར་འགྱུར་བས་མི་རིགས་སོ། དེ་རེད་བ། ད་དོན་དག་གཅིག་པ་རེད་དོ། དེ་ཁོ་དཀོན་མཆོག་ལ་ཡ་མཆོད་པ་ཕུལ་ཡ་དེ་རྐུ་མ་བརྒྱབ་ནས་མི་གཞུང་གི་ས་ཆ་ཡིན་ན་འདྲ། སུའི་ས་ཆ་ཡིན་ན་འདྲ། དེ་འདྲའི་གི་ས་ཆ་རེད་དེ་ཡོད་རེད། དེ་ནས་རྐུ་མ་བརྒྱབ་ནས་ནི་སངས་རྒྱས་སྐུ་བཞག་ནས་ནི་ག་དེ་ཉ་བསད་ནས་ཁྱི་ལ་སྦྱིན་པ་བཏང་ཟེར་ང་ཚོ་ནི་ཡུལ་གྱི་ལོ་རྒྱུས་བྱས་པ་དེ་ནས་ཅིག་ཆགས་འགྲོ་རོ། ཨོ་དེ་བྱས་ནས་ད་ཡང་ཅིག་ས་ཆ་དེ་ཚོ་ད་དེང་སང་ཡིན་ན་རྒྱ་གར་ཙམ་ཉོ་གི་འདུག་བ། རྒྱ་གར་ཡིན་ན་ད་ཕྱི་རྒྱལ་ཡིན་ན་ད་རིན་པ་སྤྲད་ནས་ཉོས་ནས་གང་བྱེད་ད་ཉོ་བར་ད་ས་དེ་ཉོས། ད་ས་དེ་ད་ཅི་ས་དེ་ཉོས་ཡིན་ན་འདྲ། བརྐོ་ཡིན་ན་འདྲ། བརྐོ་ཡོང་དུས་ད་ས་དེ་རྡོག་རྡོག་ཆགས་ནས་ཡོད་རེད་བ། ཁོ་ས་དེ་ཁོང་ད་ས་དེ་ག་སོ་རེད། ཁོ་པས་རྒྱབ་ཆོག་ཆོག་བྱེད་དང་དེ་ནང་ལ་ས་རུབ་རྡོ་རུབ་དེ་འདྲ་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲ་ཡོད་དུས་ད་ས་དེ་མ་ཞིབ་ཞིབ་བཟོ་དགོས་རེད་བ། བརྡུང་དགོས་རེད་བ་ས་དེ། འོ་ས་དེ་བརྡུང་ཡོང་དུས་སྔགས་དེ་ག་རེ། བརྡུང་སྔགས་དེ་ག་རེ། ཨོཾ་བཛྲ་མུདྒ་ར་ཨ་ཀོ་ཊ་ཡ་ཨ་ཀོ་ཊ་ཡ་ཧཱུྃ་ཕཊ་ཟེར་དེ་ལབ་པ་ད། དེ་མ་ཞིབ་ཞིབ་མུ་ང་མུ་ང་ཟེར་ང་འདྲ་བོ་ཟེར་ང་མ་རེད། དེ་ད་རེད་ད། མདའ་རེད་མདའ། མུདྒ་ར་ཟེར། མུདྒ་ར་ཟེར་ན་ཐོ་བ་རེད་དོ། ཐོ་བ། དེ་འོ་དེ་ས་ཡོད། ཨོཾ་བཛྲ་མུདྒ་ར། ཨ་ནི་ཨ་ཀོ་ཊ་ཡ་ཨ་ཀོ་ཊ་ཡ་ཧཱུྃ་ཕཊ། ད་དེ་ས་བརྡུང་དུས་སྒང་ལ་སྔགས་དེ་བགྲང་བ་ད། ས་བརྡུང་གི་རེད་བ། ཡང་དེང་སང་ས་ཚ་གི་འདུག་བ། ད་ཁོ་ས་དེ་རྡོ་རུག་རྡོ་རུག་དེ་ཚོ་ཕར་བསལ་བ་རེད་བ། དེ་ས་ཚ་གི་འདུག་བ། ཚ་སེ་ནང་ཚ་གི་འདུག་བ། འོ་དེ་དུས་སྒང་ལ་ཨོཾ་བཛྲ་མུདྒ་ར། ཨ་ནི་ ཨ་ཀོ་ཊཱ་ཡ་ཨ་ཀོ་ཊཱ་ཡ་ཧཱུྃ་ཕཊ། ཨོཾ་བཛྲ་མུ་ཏ་ཀ་ལ་ཨ་ཀོ་ཊཱ་ཡ་ཨ་ཀོ་ཊཱ་ཡ་ཧཱུྃ་ཕཊ་ཟེར་ནས་ས་དེ་ཚར་ད། འོ་དེ་འདྲས་ཚར། དེ་འདྲས་ཚར། དེ་བྱས་ན་ད་དེ་མཚོན་དོན་ག་རེ་ཡོད་ཟེར་ན། རྡོ་རྗེ་ས་དེ་ཚོ་མར་ས་གི་སྤོ་ཏོ་དེ་ཚོ་མར་བརྡུངས་བྱས་ཞིབ་ཞིབ་བཟོ་ཡ་དེ་ཨ་ནི་རེད་འདུག་བ། རྡོ་རྗེ་ཐོ་བར་དམིགས་ཤིང་། བརྡུངས་ན་ཉོན་མོངས་པ་དང་བག་ཆགས་ཐམས་ཅད་མ་ལུས་པ་བྱང་ཞིང་བཅོམ་པར་འགྱུར་རོ། ད་མ་འོངས་པ་ལ་ད་དེ་གི་ད་ཉོན་མོངས་དེ་ཚོ་ཕར་བཅོམ་ཡག་གི་ཁོ་དེ་རེད་འདུག་བ། ཁ་སང་ད་བག་ཆགས་བཞག་གི་འདུག་བ། དེ་འདྲའི་གི་འོ་ད་མཚོན་དོན་འདྲ་བོ་ཅིག་རེད་འདུག་བ། འོ་ད་བསམ་བློའི་ནང་ལ་དེ་རེད། ད་ས་རྡོག་རྡོག་དེ་མར་བརྡུང་དུས་ད་རང་གི་སོ་སོའི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་འོ་དེ་བག་ཆགས་དང་བཅས་པ་ཨ་ནི་ངས་ད་བག་ཆགས་དང་བཅས་པ་ཨ་ནི་ག་སོ་རེད་ད། མེད་པ་བཟོས་སོང་བསམ་བསམ། འོ་དེ་འདྲ་བྱེད་དགོས་ད། དེ་བྱས། ད་དེ་བྱས། ད་དེ་ནས་སྔགས་དོན་དེ་ག་རེ། ཨོཾ་བཛྲ་མུ་ཏ་ཀ་ལ་ཨ་ཀོ་ཊཱ་ཡ་ཨ་ཀོ་ཊཱ་ཡ་ཧཱུྃ་ཕཊ་ཟེར། སྔགས་དོན་དེ་ག་རེ་ཟེར་ན། ས་དེ་བརྡུངས་པ་དང་། ཨ་ནི་ག་ས་ཚ་ཚ་འདེབས་པའི་སྔགས་གཉིས་འདྲ་བ་ཡིན་ནོ། ས་བརྡུངས། འོ་རེད་འདི། འདི་དགོས་ཡ་མི་འདུག་ད་ས་བརྡུངས་པའི་སྔགས་ཤིག་འདུག་བ། ས་བརྡུངས་པ་དང་ཚ་ཚ་འདེབས་པའི་སྔགས་གཉིས་གཅིག་པ་རེད། གཅིག་པ། འོ་སྔགས་ས་དེ་བརྡུང་དུས་སྒང་ལ་ས་བརྡུང་ཟེར་ན་འདྲ། ཚ་ཟེར་ན་ཚ་ཚ་གི་འདུག་བ། འོ་དེ་དུས་སྒང་ལ་ཨོཾ་མུ་ཏ་ཀ་ལ་ཨ་ཀོ་ཊཱ་ཡ་ཨ་ཀོ་ཊཱ་ཡ་ཧཱུྃ་ཕཊ། དེ་ལབ་གི་ལབ་གི་བརྡུང་གི་བརྡུང་གི་ཨ་ནི་ཚ་གི་ཚ་གི་ཆོག་རེད། ད་སྔགས་དོན་དེ་ག་རེ། རྡོ་རྗེའི་ཐོ་བས་རྡུངས་ཤིག་རྡུངས་ཤིག་དེ་རེད་ད། ད་རྡོ་རྗེའི་ཐོ་བས་རྡུངས་ཤིག་རྡུངས་ཤིག་ད་དེ་རེད་བ། དཔེར་ན་ད། འོ་རེད། ད་ད་ག་ཡིན་རྒྱུ་བྱས་ཨ་ལེ། དེ་བྱས། ད་རྗེ་བཙུན་རིན་པོ་ཆེ་བདེ་མཆོག་ནང་ལ་ཁ་སང་། ཨོཾ་བཛྲ། མ་རེད། བཛྲ་མུ་ཏ་ཀ་ལ་ནི་རྡོ་རྗེ་ཐོ་བའོ་གསུངས་འདུག་བ། ཞེས་དང་། ཨ་ཀོ་ཊཱ་ཡ་ཨ་ཀོ་ཊཱ་ཡ་ནི་རྡུངས་ཤིག་པའོ། ཞེས་གསུངས་སོ། དེ་མུ་ཏ་ཀ་ལ་རྒྱ་གར་གྱི་ཡིག་ནང་དེ་འདྲ་བྲིས་འདུག་མུ་ཏ་བྱས། ད་བྱས་ཨ་ནི་འོག་ལ་ག་ག་འོག་ལ་འདུག་ཨ་ནི་ར་བྱས་མུ་ཏ་ཀ་ལ། ཐོ་བ་རེད། ད་ཐོ་བའི་མིང་རེད། འོ་དེ་འདྲ་བྱས། ད་དེ་རེད་སོང་ཨ། ད་དང་པོ་ག་རེ། དང་པོ་འདི་ལ་ཨ་ནི་གཞི་བདག་ལ་གཏོར་མ་བྱིན་པ་བྱས། ཨ་ནི་ཚོན་སྐུད་བྱིན་གྱིས་བརླབས་པ་བྱས། ཨ་ནི་ཚོན་སྐུད་བྱིན་གྱིས་བརླབས་པ་དང་ཐིག་གདབ་པ་བྱས། ཨ་ནི་ད་ཕུར་བུ་གདབ་པ་རེད་བ། ཕུར་བུ་གདབ་པ། དེ་ནི་ག་རེ། འོ་དེ་འདྲ་བྱས་ནས་ད་གང་བྱེད། དེ་འདྲའི་རེ་བྱེད་རེད་སོང་། ཕུར་བུ་གདབ་པ་བྱས། ཨ་ནི་ས་བརྡུང་བ། ས་བརྐོ་བ། ས་བརྐོ་བ། ས་བརྐོ་བ་བྱས། ད་དེ་ནས་ཨ་ནི་ས་བརྐོ་ནས་ཨ་ནི་ས་བརྡུང་བ། ས་བརྡུང་བའམ་ས་ཚགས་པ་བྱས། ད་དེའི་ཤུལ་ལ་ཨ་ནི་ག་རེ་ཡོང་དགོས་ཟེར་ན། ས་ད་དེའི་ཤུལ་ལ་འདི་ཡོང་དགོས་རེད་ད། ཆུ་བྱིན་གྱིས་བརླབས་པ། ད་ཁོ་གདམས་པ་སྦྱིན་པ་བཟོ་དགོས་རེད་བ། སྦྱིན་པ་བཟོ་བ་ལ་ད་ཆུ་དགོས་རེད་བ། འོ་ད་དེ་ཆུ་དེ་ད་ཆུ་དེ་བྱིན་གྱིས་བརླབས་པ་རེད། ད་ཆུ་དེ་ནང་ལ་ག་རེ་བླུག་དགོས་ཟེར་ན། བ་བྱུང་ལྔ་བླུག་དགོས། བ་བྱུང་ལྔ་བྱུང་ན་བ་བྱུང་ལྔ་དང་དྲི་བཟང་གི་དྲི་བཟང་དང་ཨ་ནི་ང་ཚོ་ཁ་ས་ག་བུར་ལ་འོ་ག་བུར་ལ་སོགས་པ་འོ་དེ་འདྲས་ཀྱི་ཙན་དན་དང་ག་བུར་ལ་སོགས་པ་འོ་དེ་འདྲས་ཀྱི་དྲི་ཞིམ་ཨ་ག་རུ་ལ་སོགས་པའི་འོ་དེ་འདྲས་ཀྱི་དྲི་ཞིམ་པོའི་གི་ཨ་ནི་དྲི་ཞིམ་པོའི་གི་རིགས་ཀྱི་འོ་དེ་ཚོ་རྫས་དུ་བླུག་དགོས་པས། འོ་དེ་ནས་དེ་དུ་བ་ཆུ་ལ་དྲི་བཟང་དང་བ་བྱུང་ལྔ་བཏབ་པའི་སྤོས་ཆུ་སྤོས་ཆབ་ལ། བདུད་རྩི་འཁྱིལ་བའི་ཕྱག་རྒྱས་གཏུགས་ཏེ། འོ་དེ་ད་བདུད་རྩི་འཁྱིལ་བའི་ཕྱག་རྒྱ་ཟེར་ན། འདུག་ཟེར་རེད་དེ། ལག་པ་འདི་འདྲས་བྱས་རེད་བ། ལག་པ་འདི་འདྲས་བྱས་ནས་ད་མཐེབ་གཞོང་འདི་མཐེབ་གཞོང་འདི་སྒང་ལ་མཐེ་བོང་གིས་འདུག་སེ་མནན་པ་རེད། མཐེབ་གཞོང་སྒང་མཐེ་བོང་མནན། ཨ་ནི་རྩེ་གསུམ། རྩེ་གསུམ་འདུག་བ། ལག་པ་འདུག་སེ་ད་རྩེ་གསུམ་པའི་རྣམ་པ་ལ་ཞིག་དངུལ་མདོག་འདུག་རྩེ་གསུམ་གྱི་རྣམ་པ། འོ་འདི་ལ་བདུད་རྩི་འཁྱིལ་བའི་སྔགས་བྱས་ག་ཟེར་ཕྱག་རྒྱ་བྱས་བདུད་རྩི་འཁྱིལ་བ། ཁྲོ་བོ་བདུད་རྩི་འཁྱིལ་བ་ཟེར་འདུག་བ། བགེགས་མཐར་བྱེད། འོ་དེ་རེད། ཁྲོ་བོ་བདུད་རྩི་འཁྱིལ་བའི་གི་ཨ་ནི་ཕྱག་རྒྱ་རེད་ད་དེ། འོ་དེ་རེད། དེ་བྱས་ནས་ད་དེ་གི་ཨ་ནི་ཆུ་དེ་ལ་རག་གོ། ད་ཆུ་དེ་ཕོར་པ་ར་ཅིག་ནང་ཧ་ཡང་ཡིན་ན་འདྲ་ག་རེ་ཡིན་ན་ཅིག་ན་སྣོད་ཆས་ནང་ཡོད་ན་ཨ་ནི་ཆུ་དེ་ལ་འདུག་རེག་ནས། བདུད་རྩི་འཁྱིལ་བའི་ཕྱག་རྒྱས་ཀྱིས་རེག་ནས། ཨ་ནི་ག་རེ་སྔགས་ག་རེ་བགྲང་བ་རེད། ཨོཾ་ཨ་མྲྀ་ཏེ་ཧཱུྃ་ཕཊ་ཟེར་བགྲང་བ་ད། ལན་བདུན་བགྲང་བ། ཨོཾ་ཨ་མྲྀ་ཏེ་ཧཱུྃ་ཕཊ། ཨོཾ་ཨ་མྲྀ་ཏེ་ཧཱུྃ། འོ་དེ་འདྲ་ལན་བདུན་བྱས། ད་དེ་ནས་ཆུ་བྱིན་གྱིས་བརླབས་སོང་ང་། ཆུ་བྱིན་གྱིས་བརླབས། བསམ་བློ་ག་རེ་བཏང་བ་ཟེར་ན། སྤོས་ཆུ་ལ་ཨ་དཀར་པོ་བསམ། ད་སྤོས་ཆུ་གི་ནང་ལོགས་དེ་ལ་ཨ་དཀར་པོ་ཅིག་བསམ་དང་། ཨ་དཀར་པོ་ལས་ཟླ་བའི་དཀྱིལ་འཁོར་དེ་ཆགས། ཨ་དཀར་པོ་དེ་ག་ལེ་ག་ལེ་ཟླ་བའི་དཀྱིལ་འཁོར་ཆགས། ཟླ་བའི་དཀྱིལ་འཁོར་ཅིག་ཟླ་བའི་དཀྱིལ་འཁོར་དེ་གི་འོད་དེ་སྤོས་ཆུ་ཐམས་ཅད་ལ་ཁྱབ་འགྲོ། ད་སྤོས་ཆུ་ནང་དཔེར་ན་ཆུ་ནང་ལ་ཟླ་བ་ཤར་ཡིན་ན་ཆུ་ནང་ལ་ཟླ་བ་ཅིག་ཡོད་པ་ཡིན་ན་རེད་བ། ཨ་ནི་ཟླ་བ་དེ་གི་འོད་དེ་གང་ག་ཆུ་ནང་ཁྱབ་འགྲོ་རེད་བ། འོ་དེ་རེད་ད། འོ་ཐམས་ཅད་ཁྱབ་སྟེ་བདུད་རྩིར་གྱུར་པར་བསམ་ཟེར། ད་འོད་དེ་གི་འོ་འོད་དེ་གི་སྟོབས་ཀྱིས་ནི་ཆུ་དེ་གང་ག་བདུད་རྩི་ལ་གྱུར་སོང་བསམ་བསམ་བློ་བཏང་དགོས་རེད། བསམ་མོ། ད་དེ་ནས་མ་ད་དེ་ཚོ་འདི་ལུང་མང་པོ་དྲངས་ཡ་ད་དེ་མོ་བ་བྱེད། ལུང་དྲངས་ཀྱི་ཐལ་ཆེན་ཨ་ནི་མང་པོ་ད་གང་ཅི་ཆུ་བྱིན་གྱིས་བརླབས་པའི་སྔགས་དེ་འགྲིག་སོང་ཨ། ཆུ་བྱིན་གྱིས་བརླབས་པའི་སྔགས་དེ་འགྲིག་ཡ་བྱེད། ཨ་མྲི་ཏ་ཟེར་ན་ནི་རྒྱ་གར་གྱི་སྐད་ལ་བདུད་རྩི་རེད་བ། བྱས་ཙང་ད་བདུད་རྩི་ལ་གྱུར་ཟེར་ཡ་ཅིག་རེད་དོ། ཨོཾ་ཨ་མྲི་ཏ་ཨ་མྲི་ཏེ་ཧཱུྃ་ཕཊ་ཟེར། ད་ཆུ་བདུད་རྩི་ལ་གྱུར་ཟེར་ཡ་ཅིག་རེད་ད། ད་དེ་ན་སྔགས་དོན་དེ་དེ་རེད། ད་འཇིམ་པ་བརྫི་དགོས་རེད། ད་འཇིམ་པ་བརྫི་འཇིམ་པ་དེ་ད་བརྫི་དགོས་རེད་ད། འོ་བརྫི་དགོས་རེད། ད་ཡང་བརྫི་དུས་སྒང་ལ་སྔགས་ཡོད་རེད་ད། བདུད་རྩི་ཐབ་སྦྱོར་གྱི་ཕྱག་རྒྱས། ད་གང་ཅི་སྣོད་ཆས་དེ་ནང་ལ་ཡང་བདུད་རྩི་འདུག་སེ་བདུད་རྩི་ཐབ་སྦྱོར་གྱི་ཕྱག་རྒྱ་བྱས་ནས་འདུག་སེ་རེག། ད་དེ་གི་ཁོ་ག་ཟེར་ན་ཁྲོ་བོ་བདུད་རྩི་འཁྱིལ་པ་མཚོན་དགོས་ཟེར་བ། འདུག་སེ་རེག་ཡོང་དུས་ནི་བར་ཆད་སེལ་ཡ་རེད། ད་གང་ཅི་བར་ཆད་སེལ་ཡ་རེད། ཨོཾ་བཛྲ་པྲ་མ་དཱ་ན་ཡ་ཧཱུྃ་ཕཊ། ཨོ་ད་འཇིམ་པ་ལ་འཇིམ་པ་དེ་ལ་བདུད་རྩི་ཚ་བྱེད་ཀྱི་ཕྱག་རྒྱ་ཕྱག་རྒྱ་དང་ཕྱག་རྒྱ་བཅས་ནས་འཇིམ་པ་དེ་ལ་འདུག་བྱས་ནས་ད་འཇིམ་པ་བརྫི་དགོས་རེད་བ། འཇིམ་པ་བརྫི་དུས་ད་ཨོ་ཆུ་བླུགས་བྱས་ད་འཇིམ་པ་བརྫི་དགོས་རེད་བ། ཨོ་ད་དེ་འདྲ་ད་གང་ཅི་སྣོད་ཆས་དེ་ལ་འདུག་རེག་ནས་ཨོ་ཕྱག་རྒྱ་དེ་གི་འདུག་བྱས་ནས་རེག་ནས་ཨེ་ནི་ག་རེ་བྱ་བ་ཟེར་ན་ཨོ་འཇིམ་པ་ལ་ཨོཾ་བཛྲ་ཨོཾ་བཛྲ་པྲ་མ་དཱ་ན་ཡ་ཧཱུྃ་ཕཊ། དེ་ལན་བདུན་འདོན་དགོས་ད། ཨོཾ་བཛྲ་པྲ་མ་དཱ་ན་ཡ་ཧཱུྃ་ཕཊ། ཨོཾ་བཛྲ་པྲ་མ་དཱ་ན་ཡ་ཧཱུྃ་ཕཊ་ལན་བདུན་འདོན། ཨོ་དེ་ནི་ད་ག་རེ་འདི་ག་རེ་འདུག་ཟེར་ན། ཨོ། ཤེས་པས་ཤེས་པས་ཐམས་ཅད་མཐར་ཕྱིན་པར་གྲུབ་པས། མཆོད་རྟེན་ཞེས་བྱ་བའི་གཟུངས་ལས། ཨོ་ད་འདི་རེད་ད། དེ་ན་ག་གསུངས། དེ་ནས་འཇིམ་པ་བརྫི་བའི་སྔགས་ཆེན་མོ་འདི་བརྗོད་པར་བྱའོ། ཨོཾ་བཛྲ་པྲ་མ་དཱ་ན་ཡ་ཧཱུྃ་ཕཊ་ཅེས་ལན་བདུན་བརྗོད་དེ། འཇིམ་པ་དེ་ཉིད་དེ་བཞིན་གཤེགས་པའི་སྐུར་འགྱུར་རོ། ད་འཇིམ་པ་དེ་དེ་བཞིན་གཤེགས་པའི་སྐུ་ལ་གྱུར་རོ། སྔགས་དེ་དྲངས་ན། ཨོ་སྐུ་ལ་གྱུར་སོང་། ད་སྐུ་ད་གང་ཅི་བྱིན་གྱིས་བརླབས་འགྲོ་བར་ད་སྐུ་ལ་གྱུར་འདུག་ཟེར་ན་ད། སྐུ་ལ་གྱུར་བ་བསམ་བཏང་ཨང་དེ་འདྲ་བྱེད། ད་བདུད་རྩི་འཁྱིལ་པའི་བདུད་རྩི་འཁྱིལ་པའི་བདུད་རྩི་ཐབ་སྦྱོར་གྱི་ཕྱག་རྒྱ་ཟེར་དོ་དེ་འདྲ་གཅིག་པ་རེད། བདུད་རྩི་འཁྱིལ་པའི་ཕྱག་རྒྱ་ཟེར་ན་འདྲ། བདུད་རྩི་ཐབ་སྦྱོར་གྱི་ཕྱག་རྒྱ་ཟེར་ན་འདྲ། དེ་འདྲ་གཅིག་གཅིག་རྐྱང་རེད། བདུད་རྩི་ཐབ་སྦྱོར་ལབ་པ་དང་བདུད་རྩི་འཁྱིལ་པ་ལབ་པ་དོན་དག་གཅིག་པ་རེད། ད་བདུད་རྩི་ཐབ་སྦྱོར་གྱི་ཕྱག་རྒྱ་དེ་ད་ཅི་ངས་ལབ་ཡ་ཞིག་འདུག་དེ་རང་རང་རེད། ད་ཡིན་ན་ཡང་ཡང་འགའ་ཤས་ནང་ལ་དཔེར་ན་བུ་སྟོན་རིན་པོ་ཆེ་དང་ཨ་ནི་གུང་ཐང་བསྟན་པའི་སྒྲོན་མེ་གི་གསུང་ནང་ལ་བདུད་རྩི་ཐབ་སྦྱོར་གྱི་ཕྱག་རྒྱ་ཟེར་དེ་ག་འདྲ་ཅིག་ཟེར་ཡོད་ཟེར་ན་གསུངས་ཡོད་ཟེར་ན་ད་གིན་ནང་བཞིན་བྱས། དེ་འདྲ་བྱས་ལག་པ་གཉིས་ལག་པ་གཉིས་ཀ་ལ་ད། ཨ་ནི་ད་བདུད་རྩི་ཐབ་སྦྱོར་གྱི་ཕྱག་རྒྱ་བྱས། ད་ད་གིན་འཇིམ་པ་བྱས་པ་རེད་བ། ད་ད་ལྟ་དེ་ག་རེད། འཇིམ་པ་བརྫི་བ་རེད་བ། ད་འཇིམ་པ་བརྫི་བ། ད་འཇིམ་པ་འཇིམ་པ་བྱིན་གྱིས་བརླབས་པ། ད་འཇིམ་པ་བྱིན་གྱིས་བརླབས་ཡོང་དུས་སྒང་ལ་ད་ད་གིན་འཇིམ་པ་དེ་བརྫི་ཚར་བ། བརྫི་ཚར་ནས་ཨ་ནི་སྣོད་ཆས་ནང་བླུགས་བཞག་ར། སྣོད་ཆས་དེ་དེ་འདུག་བྱས། ཨེ་འདི་དེ་བར་དུ་ལ་བཞག་དགོས་བྱས། ད་འདི་རྙོག་དྲ་ཚ་པོ་འདུག་བ། དཔེ་ཆ་ནང་ལ་འདི་འདྲ་རང་མི་འདུག་བ། ཡང་ད་ཡིན་ནའི་གུང་ཐང་རིན་པོ་ཆེ་འདིར་གསུངས་ཤག་ད་འདི་རྙོག་དྲ་ཚ་པོ་རེད། འདི་འདྲ་དགོས་མ་རེད། འདི་འདྲ་བྱས་ནས་དེ་ནི་འདི་བར་དུ་ལ་བཞག་དགོས་རེད་བྱས། ད་འཇིམ་པ་བཞག་ཨ་ནི་སྔགས་དེ་དྲང་དགོས་རེད་བྱས། ད་སྔགས་ག་རེ། ཨོ་ད་ཨོ་དེ་ཡོང་གི་འདུག་ཨ་དེ་སྟེ་ཨ། འཇིམ་པ་བརྫི་བའི་སྔགས་དེ་འགྲིག་སོང་ཨ། ཨོ་བདུད་རྩི་ཐབ་སྦྱོར་ད་དེ་འདྲའི་དགོས་མ་རེད། གཉིས་བར་དུ་ལ་བཟུང་བྱས་ནས་དེ་སྔགས་དྲང་དགོས་རེད། ད་དེ་འདྲ་རང་དགོས་མ་རེད། ཁོ་འདུག་སེ་ལག་པས་ཕྱག་རྒྱ་བྱས་ཨ་ནི་ལག་པ་འདུག་སེ་རེག་ན་འགྲིག་གི་རེད། ཨོ་དེ་རེད། ད་དེ་མི་དགོས་བྱས། ངས་ཀློག་མི་དགོས་བྱས། ཀློག་གི་བསྡད་ན་དེ་དོ་བུ་སྟོན་རིན་པོ་ཆེ་གི་དེ་ཚོ་མང་པོ་འདུག་ཡ། ད་གོ་སྐར་མ་ཆེ། འོ་དེ་འདྲ་བྱས་གང་བྱས་ད། དེ་འདྲ་བྱས་ནས་ འདིའི་བར་ལ་བཟུང་དགོས་རེད། དེ་འདྲས་འདུག་བ། གུང་ཐང་རིན་པོ་ཆེ་དེ་འདྲས་གསུངས་དང་ད་དེ་མོ་བ་བྱས་ཁོ་འདུག་བྱས་ནས་ཕྱག་རྒྱ་དེ་བྱས། བདུད་རྩི་ཐབས་ཚུལ་གྱི་ཕྱག་རྒྱ་བྱས་ཁོ་རེག་ཟེར་ན་འགྲིག་ག་ད། འོ་དེ་བྱས། འདྲེ་ཡིན། ད་དེ་ནས་འདི་འདུག་བ། ཨ་ནི་མ་གཞི་ཀློག་བྱས་ན་འགྲིག་འདུག་བུ་སྟོན་རིན་པོ་ཆེ་རོ་སྲེག་གི་ཆོ་ག་ཟེར་བྱས་དེ་ནང་ལ་ག་རེ་གསུངས་སོང་། བྱིན་ཁུང་གི་སྟེང་དུ་ལག་པ་གཡོན་པ་གན་རྐྱལ་དུ་བྱས། མཐེ་ཆུང་གི་སེན་མོ་མཐེ་བོས་མནན་ཏེ། སོར་མོ་གསུམ་གསུམ་རེ་གསུམ་གསུམ་རེ་ཙམ་གསུམ་རེ་ཙམ་པར་ཕྱེ་སྟེ། བཞག་པའི་སྟེང་དུ་གཡས་པ་དེ་ལྟར་བྱས་ན་བྱས་ནས་ཁ་སྦུབ་པ་བདུད་རྩིའི་ཐབས་སྦྱོར་གྱི་ཕྱག་རྒྱས་རེག་ནས། དེ་འདྲ་བྱས་ན་མ་གཏོགས་ཡང་རེག་ནས་མ་གཏོགས་བར་ལ་བཟུང་དེ་འདྲ་མི་འདུག་བ། གུང་ཐང་རིན་པོ་ཆེ་གིས་ཡང་དེ་གསེར་བཏང་བྱས། ཚ་ཚའི་ཆོ་ག་ནང་ལ་དེ་ནས་མཐེ་བོང་གི་མཐེ་ཆུང་མནན་པ་རྡོ་རྗེ་རྩེ་གསུམ་པའི་ཕྱག་རྒྱ་ཁ་ཡར་བསྟན། གཡས་པ་དེ་བཞིན་བྱས་ལ་ཁ་སྦུབ་པ། བདུད་རྩི་ཐབས་སྦྱོར་གྱི་ཕྱག་རྒྱའི་བར་དུ་བྱིན་པ་བཟུང་སྟེ། ཞེས་གསུངས་འདུག་བ། ད་འདི་འདྲའི་རང་དགོས་མ་རེད། ག་ཟེར་ན་འདི་ག་ཟེར་ན་དཔེ་ཆ་དེ་ཚོ་ནང་ལ་ཡོད་མ་རེད། རྒྱུད་ནང་ལ་མི་འདུག་བ། དེ་རྒྱུད་ནང་ལ་ག་རེ་ཟེར། བདུད་རྩི་འཁྱིལ་པས་ཟེར་འདུག་བ། བདུད་རྩི་འཁྱིལ་པས། ས་བརྡུང་བའི་ཚེ་ཆོ་ག་ནི་ཐོ་བ་ལ་བདུད་རྩི་འཁྱིལ་པས། ཐོ་བ་ལ་རེད་འདུག་བ། ཐོ་བ་ལ་འདུག་སེ་ལག་པ་འཆང་དགོས་ཀྱི་འདུག་བ། ཐོ་བ་ལ་བདུད་རྩི་འཁྱིལ་པའི་ཕྱག་རྒྱས། དེ་ནས་ཕྱག་རྒྱ། རྡོ་རྗེ་རྩེ་གསུམ་པས་མནན་ཏེ་མ་གཏོགས་དེ་འདྲའི་བར་ལ་བཟུང་དེ་འདྲའི་སྐད་ཆ་ཡོད་མ་རེད་མི་འདུག་བ། རིག་པ་ཆེན་པོའི་སྔགས་འདི་བཏབ་པར་བྱའོ། དེ་འདྲའི་འདུག་བ། དེ་བྱས། ད་ལས་འདི་མོ་གོ་ཞིག་ད་དེ་ནས་མ་ཁུངས་མང་པོ་འདུག་བ། ད་མོ་གོ་ཞིག་ད་རེད་སོང་ཨ། ད་ག་རེ་སོང་ན་བྱིན་པ་བརྫི་བའི་སྔགས་དེ་འགྲིག་སོང་ཨ། དེ་བྱས། ད་དེ་ནས་ད་བྱིན་པ་དེ་བྱིན་གྱིས་བརླབས་པ་དེ་གལ་ཆེན་པོ་རེད། བྱིན་པ་དེ་བྱིན་གྱིས་བརླབས་དེ་གལ་ཆེན་པོ་རེད། ད་བྱིན་པ་དེ་བྱིན་པ་རྡོག་རྡོག་བཟོས་ཚར་བ་ད། པགས་དང་མ་སོང་ན་བརྫིས་ཚར་བ་ཁོ། བྱིན་པ་བརྫིས་ཚར་དུས་ད་བྱིན་པ་དེ་ཉིད་ལ་བདུད་རྩི་འཁྱིལ་པའི་ཕྱག་རྒྱས་བཅིངས་ཏེ་ད་ལྟར་བ། ད་བྱིན་པ་དེ་ལ་བདུད་རྩི་འཁྱིལ་པའི་ཕྱག་རྒྱ་འདུག་སེ་རེད། རིག་པ་ཆེན་པོས་གཟུངས་འདི་བརྗོད་པར་བྱའོ། ད་གཟུངས་འདི་ག་རེ་ཟེར་ན། ད་ཏདྱ་ཐཱ། སུཤྨེ་སུཤྨེ། ཤཱནྟི་ཤཱནྟི། ནིརྐུ་ལེ། ཡ་ཤོ་ཏེ་ཛོ། སརྦ་བྷུ་ཏེ། སརྦ་བྷུ་ཏེ། ཨ་ནི་ཨ་དྷི་ཥྛི་ན། ཨ་དྷི་ཥྛི་ཏེ། ཨ་ནུ་མི་དེ་སྭཱ་ཧཱ་དེ་རེད་ད། བྱིན་པ་བྱིན་གྱིས་བརླབས་པའི་སྔགས་དེ་ད། ཏདྱ་ཐཱ། སུཤྨེ་སུཤྨེ། ཤཱནྟི་ཤཱནྟི། ནིརྐུ་ལེ། ཡ་ཤོ་ཏེ་ཛོ། སརྦ་བྷུ་ཏེ། ཨ་དྷི་ཥྛི་ན། ཨ་དྷི་ཥྛི་ཏེ། ཨ་ནུ་མི་དེ་སྭཱ་ཧཱ་དེ་རེད་ད། དེ་སྔགས་འདོན་དགོས་ད། སྔགས་དེ་འདོན་ནས། བྱིན་པའི་གོང་བུ་ལ་21་བཏགས་དགོས་འདུག་བ། ཨོ་བྱིན་པའི་གོང་བུ་དེ་ལ་ད་21། དེ་ནས་མཆོད་རྟེན་གཅིག་བཏབ་ན་བྱེ་བ་བཏབ་པར་འགྱུར་གསུངས་འདུག་བ་དེ། ཨ་ནི་100་བཏབ་ན་གྲངས་དང་། ཕན་ཡོན་ནི། ཨ་ནི་འཕགས་པ་ཉན་ཐོས་ཀྱི་དགྲ་བཅོམ་པ་རྣམས་ཀྱིས་ཀྱང་སྐྱོབ་པར་མི་ནུས་སོ། 1000་བཏབ་པའི་གྲངས་དང་ཕན་ཡོན་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་སྐྱོབ་པར་མི་ནུས་སོ། 10000་བཏབ་པའི་གྲངས་དང་ཕན་ཡོན་ནི་དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་སྐྱོབ་པར་མི་ནུས་སོ། 1000000་བཏབ་པའི་གྲངས་དང་ཕན་ཡོན་ནི་ཕྱོགས་བཅུའི་དུས་གསུམ་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་སྐྱོབ་པར་མི་ནུས་སོ། ཞེས་ཤེས་པས་མཐར་ཕྱིན་པར། ཤེས་པས་ཐམས་ཅད་མཐར་ཕྱིན་པར་སྒྲུབ་པའི་མཆོད་རྟེན་ཞེས་བྱ་བའི་གཟུངས་ལས་གསུངས་སོ། དེ་རེད་ད། འོ་དེ་འདྲ་བྱས་ད་དེ་སྔགས་དེ་གལ་ཆེན་པོ་རེད་དོ། འོ་དེ་བྱས་ད་དེ་མོ་གོ་བྱས་མང་པོ་ཡོད། ད་སྔགས་དོན་དེ་ག་རེ་རེད། ཏདྱ་ཐཱ། སུཤྨེ་སུཤྨེ་ཟེར་དེ་སྔགས་དོན་དེ་ག་རེ་ཟེར་ན། སྔགས་དོན་ནི་ཟེར་དོ། ཏདྱ་ཐཱ་ནི་འདི་ལྟ་སྟེ། སུཤྨེ་སུཤྨེ་ཟེར་ནི་ཟེར་ཡ་དེ་རྡུལ་ཕྲན་རྡུལ་ཕྲན་ཟེར། ཤཱནྟི་ཤཱནྟི་ཟེར་ན་ཞི་མ་ཞི་མ། ནིརྐུ་ལེ་ཟེར་ན་ཀུན་ནས་རིགས་བྲལ་མ། ཡ་ཤོ་ཏེ་ཛོ་ཟེར་ན་གྲགས་པ་དང་གཟི་བརྗིད། སརྦ་བྷུ་ཏེ་ཟེར་ན་སངས་རྒྱས་ཐམས་ཅད་ཀྱི། ཨ་དྷི་ཥྛི་ན་ཟེར་ན་བྱིན་རླབས་ཀྱི། ཨ་དྷི་ཥྛི་ཏེ་ཟེར་ན་བྱིན་གྱིས་རློབས་ཤིག་ད་གང་ཅི་སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་རློབས་ཤིག་ཟེར་ཟེར་རེད་དོ། དོན་དག་ཚུར་མདོར་བསྡུས་ན། སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་རློབས་ཤིག་ཟེར་གྱི་རེད་ཤག་ད་དེ་རྩ་ཆེན་པོ་རེད་དོ། སྔགས་དེ། སྔགས་དེ། ཨོ་དེ་སྔགས་དེ་བགྲང་དགོས་རེད། སྔགས་དེ་མང་པོ་བགྲངས་ན་ཨ་ནི་ད་གིན་ཕན་ཡོན་མང་པོ་འདུག་བ། ད་དེ་ཚོ་མ་གོ་ཅིག་དོགས་གཅོད་དེ་ཚོ་མ་གོ་ཅིག་ད་དེ་གོང་གི་གཟུངས་སྔགས་ཀྱི་ཕན་ཡོན་ནི། ད་དེ་ནི་མ། ཨོ་དེ་འདུག་བ། དེ། རིག་པ་ཆེན་པོའི་སྔགས་དེ་མ་བཏབ་ན་ད། དེ་འདྲའི་སྔགས་དེ་མ་བཏབ་ན་ག་རེ་ཡོད། གང་ཞིག་གསེར་དང་དངུལ་དང་བཻ་ཌཱུརྱ་ལ་སོགས་པ་རིན་པོ་ཆེ་སྣ་བདུན་སྣ་བདུན་ལས་མཆོད་རྟེན་བཞེངས་སུ་གསོལ་ཡང་། རྡོ་དང་། ཤིང་དང་། ཁང་པ་དང་འདྲ་བར་འགྱུར་རོ། བྱས་ཙང་རིན་པོ་དེའི་སྔགས་དེ་མ་བཏོན་ན། དེ་བས་གསེར་དང་དངུལ་དང་རིན་པོ་ཆེ་གིས་བཟོས་པའི་གི་ཨ་ནི་དེ་སྐབས་སུ་ད་བས་ཨ་ནི་ཚ་ཚ་ཅིག་ཡིན་ན་ཡང་ཨ་ནི་ས་རྡོ་དང་གཅིག་པ་རེད། ཨ་ནི་སྐབས་སུ་གཅིག་པ་རེད་འགྲོ་གི་རེད། དེ་ལ་ཁོ་སྐབས་སུ་ད་དེ་འདྲའི་ཆགས་འགྲོ་གི་རེད། དེ་ཅིའི་ཕྱིར་ཞེ་ན། དེ་ནི་འདི་ཉིད་རྫས་ཀྱི་རང་བཞིན་ལས་སྙིང་པོ་དང་གསང་སྔགས་བྱིན་གྱིས་བརླབས་པ་མ་ཞུགས་པའི་ཕྱིར་རོ། བྱས་ཙང་ད་ཁོ་རྫས་དང་སྔགས་ཀྱི་བྱིན་གྱིས་བརླབས་ཡོད་མ་རེད། རིག་པ་ཆེན་མོ་འདིས་བྱིན་གྱིས་བརླབས་ཏེ་བཏབ་ན། འབྱུང་བ་ཆེན་པོ་གང་ལ། འབྱུང་བ་ཆེན་པོ་གང་ལ་མཆོད་རྟེན་བཏབ་ཀྱང་བསྐལ་པ་དཔག་ཏུ་མེད་པ་ཐམས་ཅད་ཀྱི་སྒྲིབ་པ་དག་ནས། སྒྲིབ་པའི་དྲི་མ་དག་ནས། བྱས་ཙང་ད་སྔགས་འདི་བགྲངས་ཡིན་ན་ཨ་ནི་བསྐལ་པ་དཔག་ཏུ་མེད་པའི་བསགས་པའི་སྒྲིབ་པ་དེ་དག་ནས། སྒྲིབ་པའི་དྲི་མ་དག་ནས་ཁྱིམ་བདག་གི་རིགས་ཤིང་སཱ་ལ་ཆེན་པོ་ལྟ་བུ་སྐྱེས་ནས་ཕྱིར་མི་ལྡོག་པའི་ས་ཐོབ་པར་འགྱུར་རོ་ཟེར་འདུག་བ། ད་རིགས་མཐོན་པོར་སྐྱེ་གི་རེད་ཟེར། རིག་པ་ཆེན་པོའི་སྔགས་དེ་བྱིན་གྱིས་བརླབས་པས། སྔགས་དེ་བྱིན་གྱིས་བརླབས་ཏེ། རྡོ་དང་ཤིང་ལེབ་ལ་སོགས་པ་ལ་མཆོད་རྟེན་བཏབ་ན། དེ་གདོན་མི་ཟ་བར་བྲམ་ཟེའི་རིགས་སཱ་ལ་ཆེན་པོ་ལྟ་བུར་སྐྱེས་ནས་ས་བཅུ་རིམ་གྱིས་བགྲོད་དེ། 11་ཀུན་ཏུ་འོད་ཀྱི་ས་ཐོབ་པར་འགྱུར་རོ། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་བྱས་ད། ས་རྡོ་ལ་བཏབ་ན་ཡང་བས། ཨ་ནི་ད་ཕན་ཡོན་ཆེན་པོ་ཐོབ་ཀྱི་རེད་བྱས། རིག་པ་ཆེན་པོའི་སྔགས་དེ་བྱིན་གྱིས་བརླབས་ཏེ། བྱིན་གྱིས་བརླབས་ཏེ་གསེར་དང་དངུལ་དང་བཻ་ཌཱུརྱ་ལ་སོགས་པ་ལ་མཆོད་རྟེན་བཏབ་ན་གདོན་མི་ཟ་བར། རྒྱལ་རིགས་སཱ་ལ་ཆེན་པོ་ལྟ་བུར་སྐྱེས་ནས་རྡོ་རྗེ་འཛིན་པའི་ས་ཐོབ་པར་འགྱུར་རོ། སོ་ད་དེ་འདྲ་བྱས། གཞན་ཡང་རིག་པ་ཆེན་པོའི་སྔགས་དེ་བཏབ་ན་མཆོད་རྟེན་གཅིག་བཏབ་ན་ཡང་བྱེ་བ་བཏབ་པར་འགྱུར་རོ། རིག་པ་ཆེན་པོའི་སྔགས་དེ་མ་བཏབ་ན་བྱེ་བ་བཏབ་ཀྱང་གཅིག་དང་འདྲ་བར་འགྱུར་རོ། བྱས་ཙང་སྔགས་དེ་མ་བཏབ་ན། སྔགས་དེ་མ་བརྒྱབ་ན། ཨ་ནི་མཆོད་རྟེན་བྱེ་བ་བཏབ་ན་ཡང་མཆོད་རྟེན་གཅིག་བཏབ་པ་དང་གཅིག་པ་རེད་ཟེར་ད། དེ་ཅིའི་ཕྱིར་ཞེ་ན་གོང་མ་བཞིན་ནོ། རིག་པ་ཆེན་པོའི་སྔགས་འདི། སྔགས་ནི་འདི་ཡིན་ཏེ། ད་རིག་པ་ཆེན་པོའི་སྔགས་འདི་ག་རེ་ཟེར་ན་འདི་ཡིན་ཏེ། ཏདྱ་ཐཱ། སུཤྨེ་སུཤྨེ་ཤཱནྟི་ཤཱནྟི་ནིར་ཀུ་ལེ། ཡ་ཤོ་ཏཉྩ་སརྦ་བྷུ་ཏེ། ཨ་དྷི་ཥྛ་ན་ཨ་དྷི་ཥྛི་ཏེ། ཨ་ནུ་མི་ཏེ་སྭཱ་ཧཱ། འདིའི་ཆོ་ག་ནི་འདི་ཡིན་ཏེ། འཇིམ་པའི་གོང་བུ་ལ་ལན་21་བཟླས་བརྗོད་བྱས་ཏེ་མཆོད་རྟེན་གཅིག་བཏབ་ན་བྱེ་བ་བཏབ་པར་འགྱུར་རོ། འོ་དེ་བརྒྱ་བཏབ་ན་བརྒྱ། བརྒྱ་བཏབ་པའི་གྲངས་དང་ཕན་ཡོན་ནི་ཉན་ཐོས་ཀྱི་དགྲ་བཅོམ་པ་རྣམས་ཀྱིས་ཀྱང་བརྗོད་པར་མི་ནུས་སོ། སྟོང་བཏབ་པའི་གྲངས་དང་ཕན་ཡོན་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྗོད་པར་མི་ནུས་སོ། ཁྲི་བཏབ་པའི་གྲངས་དང་ཕན་ཡོན་ནི་དེ་བཞིན་གཤེགས་པ་རྣམས་ཀྱིས་བརྗོད་པར་མི་ནུས་སོ། འབུམ་བཏབ་པའི་གྲངས་དང་ཕན་ཡོན་ནི་ཕྱོགས་བཅུའི་དུས་གསུམ་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་བརྗོད་པར་མི་ནུས་སོ། ཞེས་གསུངས་སོ་ཟེར་བ། བྱས་ཙང་ད་དེ་ཕན་ཡོན་དེ་ཞེ་པོ་ཅིག་ཞེ་པོ་ཅིག་འདུག་ག་ཕན་ཡོན། འོ་དེ་སྔགས་དེ་ཡིན་གཅིག་མིན་གཅིག་བགྲང་དགོས་ད། འོ་དེ་རེད། ད་དོན་དུ་སྦྱིན་པ། འོ་དེ་ད་སྦྱིན་པ་དེ་ལ་སྔགས་དེ་ཡིན་གཅིག་མིན་གཅིག་བགྲང་དགོས་འདུག་འོ་དེ་བྱས། ད་བིམ་པའམ་འཇིམ་པའི་གོང་བུ་བྱེད་པའི་སྔགས། ད་བིམ་པ་བྱེད་པའི་སྔགས་ཟེར། ད་ཡིན་གཅིག་ནམ་རྒྱུན་བྱས་ན་བིམ་པ་བྱེད་པའི་སྔགས། ད་བིམ་པ་ཟེར་ཡ་དེ་འཇིམ་པའི་གོང་བུ་དེ་རེད་ད། ང་ཚོས་ད་བག་ལེབ་དང་མ་བཟོས་ན། གང་ཚེ། ནང་ན་ཟེར་ནི་བཅད་ཀྱི་འདུག་བག་ལེབ་བཟོ་བ་ནི་བཅད་ཀྱི་རེད་པ་ཁོ། འོ་འདི་རེད་ད། དོན་དག་འདི་རེད། རྡོག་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 ཞིག་འདུག་བ། འོ་བག་ལེབ་རེ་རེ་གི་ཚད་ཅིག་རྡོག་རྡོག་ཅིག་བཟོ་གི་ཡོད་པ་ང་ཚོ། ཕར་བཅད་ཅིག་འོ་འདི་དེ་ལ་ཟེར་བིམ་པ་ཟེར། བིམ་པ་ཟེར་རྡོག་རྡོག་འདི་ལ་ཕར་བཅད་པའི་དུམ་བུ་ཅིག་འདུག་བ། དུམ་བུ་རྡོག་རྡོག་ཅིག་ལ་བིམ་པ་ཟེར། འོ་འདི་བཟོ་དུས་སྒང་ལ་ཡང་སྔགས་བགྲང་དགོས་འདུག་བ། སྔགས་ག་བགྲང་བ། ད་སྔགས་འདུག་ཟེར་ནས་དེ་ས་དེ་གྲི་གིས་གཏུབ་ཀྱི་འདུག་བ། ཡང་ཁ་ཤས་ཀྱིས་གྲི་གིས་གཏུབ་ཀྱི་འདུག་བ། གྲི་གཏུབ་ན་ཡང་ད་གཅིག་པ་རེད་བ། གྲི་གཏུབ་དུས་སྒང་ལ་ད་སྔགས་དེ་ག་བགྲང་། ཨོཾ་བཛྲ་ཨཱ་ཡུ་ཤེ་སྭཱ་ཧཱ། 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 འོ་དེ་ལན་བདུན་དེ་ནི་བྱིན་གྱིས་བརླབ་དགོས་འདུག་བ། ད་དེ་ཨོཾ་བཛྲ་ཨཱ་ཡུ་ཤེ་ལན་བདུན་དེ་བྱིན་གྱིས་བརླབས་ན། བིམ་པ་ཉིད་ལས་ཡེ་ཤེས་ཀྱི་འོད་ཟེར་གྱི་སྤྲིན་གྱིས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་མཐའ་ཡས་པར་འཕྲོས་ཤིང་ཁྱབ་སྟེ་འགྲོ་བ་མང་པོའི་དོན་བྱེད་པར་འགྱུར་རོ། འོ་ད་སྔགས་འདི་བཏབ་ན་ནི་ད་འོད་ཟེར་གྱི་སྟོབས་ཀྱིས་ནི་འགྲོ་བ་མང་པོའི་དོན་བྱེད་ཀྱི་རེད། ནི་འོད་ཟེར་གྱི་སྤྲིན་ཕུང་དེ་དག་སླར་བིམ་པའི་ནང་དུ་བསྡུས་པས་ཀྱང་དེ་ཉིད་ལ་ཡེ་ཤེས་ཆེན་པོའི་རང་བཞིན་ཤེལ་གོང་ལྟར་ཡོངས་སུ་དག་པར་འགྱུར་རོ། འོ་དེ་འདྲ་བཞིན་ད་གང་ཅི་འོད་ཟེར་ཕར་འཕྲོས་སེམས་ཅན་གྱི་དོན་བྱས། ཚུར་ཡང་བསྐྱར་ཚུར་བིམ་པ་ལ་ཐིམ། ཐིམ་ནས་ཨ་ནི་ག་ས་དེ་དོ་ཡེ་ཤེས་རིན་པོ་ཆེའི་རང་བཞིན་ཤེལ་གོང་གཡའ་དག་པ་ལྟར་འགྱུར་རོ། དེ་བཞིན་དུ་ཡིད་ཀྱིས་ཀྱང་དམིགས་སོ། ད་ཤེལ་གོང་གཡའ་དག་པ་ལྟར་གྱུར་སོང་བསམ་བསམ་བྱས་ནས་ད་བྱིན་གྱིས་བརླབས་སོང་བསམ་བསམ་དེ་རེད་ད། ད་དེ་ཡིན་རྒྱུ་བྱས། ད་དེ་འདྲ་རེད་ཡིན་རྒྱུ་བྱས། ད་བིམ་པ་བྱེད་པའི་སྔགས་འགྲིག་སོང་ང་། ས་གཏུབ་ནས་རྡོག་རྡོག་བཟོས་དེ་རེད་བ། འོ་དེ་རེད་ད། དེ་བྱས། ད་དེ་ནས་ཨ་ནི་ཀླུ་གོང་ལ་སྣུམ་བྱུག་པའི་སྔགས། ད་ཀླུ་གོང་དེ་ན་ད་ཀླུ་གོང་ཟེར་ན། ད་འདི་རེད་བ། ཀླུ་གོང་ཟེར་ན་འདི་རེད་བ། ད་ཁ་ཤས་མ་མཆོད་རྟེན་དེ་ཚོ་ཡོད་ན་མ་ཀོང་ཀོང་ཡོད་རེད་བ། ད་འོ་དེ་འདྲ་བྱས་ནས་གང་ཅི་ད་དེ་ལ་སྣུམ་བྱུག་དགོས་འདུག་བ། སྣུམ་བྱུག་པའི་ལུགས་སྲོལ་འདུག་བ། ག་ཟེར་ན་ད་ས་དེ་འཇག་གི་མ་རེད་བ། འོ་དེ་འདྲ་བྱས་ནས་སྣུམ་བྱུག་དུས་སྒང་སྣུམ་དེ་སྣུམ་བྱུག་དུས་སྒང་ལ་སྔགས་འདུག་བ་དེ། ག་རེ། ཨོཾ་ཨ་ར་ཛེ་བི། ཨོཾ་ཨ་ར་ཛེ་བི་ཛ་རེ་སྭཱ་ཧཱ། ཨོཾ་ཨ་ར་ཛེ་བི་ཛ་རེ་སྭཱ་ཧཱ་ཟེར་དེ་རེད་ཤག་ཨོཾ་ཨ་ར་ཛེ་བི་ཛ་རེ་སྭཱ་ཧཱ་ཟེར་ལན་གསུམ་བཟླས་ནས་བྱིན་གྱིས་བརླབ་པར་བྱའོ། འདུག་བ། དེ་འདུག་བ། གསུངས་ལས། དེ་ནས་ཤེ་ཏ་ཡི་ཕུར་བུ། ཤེ་ཏ་ཡི་ཕུར་བུའི་ནང་དུ་ཡུངས་ཀར་སམ། ཡུངས་ཀར་རམ། ཏིལ་མར་གྱིས་བསྐུ་བའི་སྔགས་རིག་པ་ཆེན་པོ་འདི་བརྗོད་པར་བྱའོ། འོ་དེ་ཅིག་བྱས་ཤག་འོ་དེ་ད་ཡུངས་ཀར་གྱི་སྔགས་ཡིན། ཡུངས་ཀར་གྱི་སྣུམ་ཡིན་ན་འདྲ། ཏིལ་མར་གྱི་སྣུམ་ཡིན་ན་འདྲ། འོ་དེ་ནི་དེ་ད་གང་ཅི་ཀླུ་གོང་ལ་བྱུགས་ནས་བྱུག་དུས་སྒང་ལ་སྔགས་ག་བགྲང་དགོས་ཟེར་ན། ཨོཾ་ཨ་ར་ཛེ་བི་ར་ཛེ་སྭཱ་ཧཱ་ཟེར་དེ་རེད་ད། ཨོཾ་ཨ་ར་ཛེ་བི་ར་ཛེ་སྭཱ་ཧཱ། ཨོཾ་ཨ་ར་ཛེ་བི་ར་ཛེ་སྭཱ་ཧཱ་ཟེར། འོ་དེ་བགྲང་གིན་བགྲང་གིན་བྱས་ནས་ལན་གསུམ་བགྲངས་ནས་ནི་དེ་བྱེད་དགོས་རེད་བྱས་ད། སྣུམ་བསྐུ་དགོས་རེད་བྱས། དེ་དུ་བྱིན་གྱིས་བརླབས། ལན་གསུམ་བརླབས་ཤིང་། ལན་གསུམ་བཟླས་ཤིང་བྱིན་གྱིས་བརླབས་ན་དེ་ཉིད་ཐབས་དང་ཤེས་རབ་འདྲེས་པ་ལས་ཆོས་ཀྱི་དབྱིངས་མཆོད་རྟེན་དུ་འགྱུར་རོ། ད་དེ་དོན་དག་ཤེས་མ་སོང་། དེ་བཞིན་དུ་ཡིད་ཀྱིས་ཀྱང་དམིགས་སོ། ཞེས་གསུངས་སོ། ཕུར་པའི་ནང་དུ་ཡུངས་ཀར་བླུགས་པ་ནི་བགེགས་དང་བར་ཆད་ཞི་བའི་ཆེད་དང་། ཏིལ་མར་རམ་སྣུམ་གྱིས་བསྐུ་བ་ནི་མི་འབྱར་བའི་ཆེད་དུ་ཡིན་ནོ། འོ་དེ་ད་དེ། ད་ཁ་ཤས་ཡང་འོ་རེད་ཤག་དེ། ག་སོགས་རེད། དེ་ངའི་ནོར་ཡིན་ས་རེད་ད། དེ་ངའི་ནོར་ཡིན་ས་རེད་དྲན་གྱི་འདུག་ད། དེ་ནོར་ཤག་དེ་ཕལ་ཆེར་ནོར་རེད། དེ་ངའི་ནོར་ཤག་དེ་ངའི་ནོར་ཤག་ཕལ་ཆེར་དེ་མ་རེད། དེ་ཏིལ་མར་བླུགས་ཟེར་དེ་མ་རེད། ད་སྣུམ་གྱིས་བྱུགས་པ་དེ། སྣུམ་གྱིས་བྱུགས་པ་དེ། སྣུམ་གྱིས་བསྐུ་བ་ནི། ཨ་ནི་མི་འབྱར་བའི་དོན་དུ་ཡིན་ནོ། ད་དེ་དོན་དག་དེ་རེད། ད་གིན་སྔས་མ་ལབ་ཡག་ཞིག་འདུག་དེ་ནོར་ད་ངས་ནོར་ཤག་ད་གང་ཅི་དེ་ནོར་ཡག་དེ་ག་ཆེ་ཟེར་ན་དེ། ཡུངས་ཀར་རམ་ཏིལ་མར་གྱིས་བསྐུ་བའི་སྔགས་ལབ་འདུག་དེ་འགྲེལ་བཤད་རྒྱག་སྟངས་ནོར་བྱས་ངས། ད་གང་ཅི་ཡུངས་ཀར་གྱི་སྣུམ་ཡིན་ན་འདྲ། ཏིལ་མར་གྱི་སྣུམ་ཡིན་ན་འདྲ། འོ་དེ་ཨ་ནི་དེ་གིས་བྱུག་དགོས་རེད་བྱས། ད་བསྐུ་དགོས་རེད་བྱས། དེ་བྱས། ད་ཚ་ཚ་བཏབ་པའི་སྔགས་སམ། ས་བརྡུང་བའི་སྔགས། མ་བརྡུང་བའི་སྔགས། ད་དེ་རེད། ད་བརྡུང་བའི་སྔགས་ཟེར་གི་རེད། དེ་ལ་ཨ་ནི་ཚ་ཚ་བཏབ་པའི་སྔགས་ཟེར་གི་རེད། ད་དངོས་གནས་དངོས་གཞི་དེ་རེད། ད་ཚ་ཚ་དངོས་གཞི་དེ་བཏབ་ཡོང་དུས་སྒང་ལ། འོ་ད་ག་འདྲ་བྱེད་དགོས་རེད་ཟེར་ན། དེ་ནས་ད་ཚ་ཚ་བཏབ་ཡོང་དུས་ད་ཚ་ཚ་དངོས་གནས་བཏབ་ཤིག་ཚ་ཚ་བཏབ་ཡག་གི། ཚ་ཚ་དངོས་གཞི་བཏབ་ཡག་གི་དུས་ལ་སླེབས་རེད་ད། དེ་ནས་བསྐོལ་ཕོར། བསྐོལ་ཕོར་ཟེར་ན་ཚ་ཕོར་ཟེར་ན་ད་འདིར་མིང་གི་རྣམ་གྲངས་མང་པོ་འདུག་བ། གཅིག་པ་རེད། ཀླུ་གོང་ཟེར་ན། བསྐོལ་ཕོར། བསྐོལ་ཕོར་ཤེས་རབ། བསྐོལ་ཕོར་ཤེས་རབ་བྱས། ལག་པ་ཐབས་སུ་བསམས་ཏེ། ད་བསྐོལ་ཕོར་ཟེར་ན་འདི་རེད་བ། ཚ་ཚ་གི་བསྐོལ་ཕོར་ཟེར་ན་ད་འདི་རེད། ཀླུ་གོང་འདི་རེད་བ། འདི་དེ་ཚ་ཚ་དེ་བསྐོལ་ཕོར་དེ་ཟེར་ན་ཚ་ཕོར་དེ་ནི་ག་རེ། ཕོར་པ་དེ། ཤེས་རབ་ལ་བསམ་དང་། སོ་སོའི་ལག་པ་དེ་ཐབས་ལ་བསམ། ཐབས་ཤེས་གཉིས་ད། ཐབས་དང་ཤེས་རབ་གཉིས་བསམ་བཏང་འདུག་བ། ད་ཐབས་ཤེས་གཉིས་དེ། ཐབས་ཤེས་གཉིས་ལས་ཨ་ནི་ག་རེ། དོན་གཉིས། རང་དང་གཞན་གྱི་དོན་གཉིས་འགྲུབ་པར་བསམ་ནས། ཨ་ནི་ཨོཾ་བཛྲ་མུདྒ་ར་ཨ་ཀོ་ཌཱ་ཡ་ཨ་ཀོ་ཌཱ་ཡ་ཧཱུྃ་ཕཊ། ད་འདི་རེད། ཅེས་བཟླས་ཤིང་བརྗོད་པར་བཟླ་བར་བྱའོ། ད་འདི་སྔགས་འདི་རྐྱང་རྐྱང་བགྲང་བ་ད། ད་ཚ་ཚ་བརྡུང་གི་རེད་བ། ཚ་ཚ་བཏབ་གི་རེད་བ། ད་ཚ་ཚ་མེད་འདི་ནང་ལ་འདི་ཚ་ཚ་རེད་སོང་། སྣུམ་བྱུག་འདི་ནང་ད་ས་འདི་འདི་ནང་བླུགས་བྱས་ནས། ད་གང་ཅི་མར་འདུག་སེ་མར་བཞག་བཞག་བྱས་འདི་གང་ཐོ་བ་གིས་གཞུ་འདུག་བ། ཐོ་བ་གིས་གཞུ་འདུག་བ། དེ་རེད་ད། ཨོ། བྱས་ཙང་ཨ་ཀོ་ཌཱ་ཡ་ཟེར་ན་ཐོ་བ་རེད་བ། ཐོ་བས་བརྡུང་ཞིང་ཐོ་བས་བརྡུང་ཞིང་དེ་རེད་བ་ད། ཐོ་བས་བརྡུང་བྱས་ཨ་ནི་ད་པར་ལེན་དགོས་རེད་བ། ཨོ་དེ་རེད། བྱས་ཙང་མུདྒ་ར་ཟེར་ན་ཐོ་བ་རེད་བ། ཨ་ཀོ་ཌཱ་ཡ་ཨ་ཀོ་ཌཱ་ཡ་ཟེར་ན་ནི་ད་གིན་ཞུས་ཡིན་པ། བརྡུང་ཞིང་བརྡུང་ཞིང་ཟེར། ད་ཐོ་བས་བརྡུང་ཞིང་རྡོ་རྗེ་ཐོ་བས་བརྡུང་ཞིང་བརྡུང་ཞིང་ཟེར། དེ་རེད། བརྗོད་པར་བྱའོ། ཨོ་དེ་འདྲ་བྱས། ད་དེ་སྔགས་དེ་བགྲང་གིན་བགྲང་གིན་འདོན་དགོས་ད། སྔགས་དེ་ག་ཚོད་མང་པོ་བགྲངས་ན་དེ་ག་ཚོད་ཡག་ཡོད་ད། ད་དེ་ནས་བཤད་པས། ཐམས་ཅད་མཐར་ཕྱིན་པར་གྲུབ་པའི་མཆོད་རྟེན་གྱི་གཟུངས་ལས། དེ་ནས་མཆོད་རྟེན་བཟླས་པའི་ཚེ། རིག་པ་ཆེན་པོ་འདི་བརྗོད་པར་བྱའོ། ཨོཾ་བཛྲ་མུདྒ་ར་ཨ་ཀཱུ་ཊཱ་ཡ་ཨ་ཀཱུ་ཊཱ་ཡ་ཧཱུྃ་ཕཊ། ཅེས་བཟླས་ཤིང་མཆོད་རྟེན་བཏབ་ན་དབྱིངས་དང་ཡེ་ཤེས་གཉིས་སུ་མེད་པར་འདྲེས་པ་ལས་ཆོས་ཀྱི་སྐུའི་མཆོད་རྟེན་དུ་འགྱུར་རོ། ད་ཆོས་ཀྱི་དབྱིངས་དང་ཡེ་ཤེས་གཉིས་གཉིས་སུ་མེད་པའི་གི་ཨ་ནི་ག་ཚོད་ཆོས་སྐུ་སྦྱོར་བ། ཆོས་སྐུ་རེད་འགྲོ་རེད། ད་ཆོས་ཀྱི་སྐུ། ཡེ་ཤེས་ཆོས་ཀྱི་སྐུ་རེད་འགྲོ་རེད་ཟེར་བྱས་ད། འོ་དེ་འདྲའི་གི་ཨ་ནི་ད་གིན་གི་ད་ཚ་ཚ་སྦྱོར་བ། འོ་ཚ་ཚ་དེ་ད་ཡེ་ཤེས་ཆོས་སྐུ་རེད་འགྲོ་རེད། ད་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་མཁྱེན་པ། ཡེ་ཤེས་ཆོས་ཀྱི་སྐུ་ཟེར་ནི་མཆོད་རྟེན་དུ་འགྱུར་རེད། མཆོད་པའི་རྟེན་དུ་འགྱུར། ཞེས་གསུངས་སོ། ད་གདུགས་དཀར་གྱི་ཚ་ཚའི་ཆོ་ག་ལས། དེ་ནས་བརྐོས་པར་ཤེས་རབ་ལག་པ་ཐབས་སུ་བསམས་ཏེ་བརྡུང་བ་ནི་དོན་གཉིས་སུ་མེད་པར་བསྲུབ་པར་བསམས་ཏེ། ཨོཾ་བཛྲ་མུདྒ་ར་ཨ་ཀཱུ་ཊཱ་ཡ་ཨ་ཀཱུ་ཊཱ་ཡ། ཞེས་པའམ། རྟེན་འབྲེལ་ལམ་ས་དེ་དོ། ད་དེ་བྱས་ད་དེ་ཨོཾ་བཛྲ་མུདྒ་ར་ཨ་ཀཱུ་ཊཱ་ཡ་ཨ་ཀཱུ་ཊཱ་ཡ་ཧཱུྃ་ཕཊ་ཟེར་དེའི་དོན་ག་རོ་དོན། དེ་རྩ་ཆེན་པོ་རེད་དོ། ཆོས་སྐུ་ལ་འགྱུར་འགྲོ་གི་འདུག་བ། དེ་དོན་ཨེ་ནི་རྟེན་འབྲེལ་སྙིང་པོ་འདོན་ན་འགྲིག་གི་རེད་ད། ད་དེ་ན་རྟེན་འབྲེལ་སྙིང་པོ། ཨོ་རྟེན་འབྲེལ་སྙིང་པོ་ཟེར་ན་ག་རེ་ད། ཨོ་ག་ས་ད་ལྟ་དེ། ཨོཾ་ཡེ་དྷརྨ་ཟེར་དེ་རེད་བ། ཨོ་ད་ལྟ་མ་ཤེས་བ་ལ་ཡོང་གི་རེད་ད། ངས་དེ་ཚོ་ངས་འོག་ལ་བྲིས་བཞག་ཡོད། ཡེ་དྷརྨ། ཨེ་ནི་ལྷ་གི་སྙིང་པོ། ཨོ་དཔེར་ན་འཇིགས་བྱེད་ཡིན་ན་འཇིགས་བྱེད། གསང་བ་འདུས་པ་ནི་གསང་བ་འདུས་པ། གསང་བ་འདུས་པའི་སྙིང་པོ་དང་ཉེ་སྙིང་ལ་སོགས་ཟློས་ཤིང་བཏབ་བོ། ད་དེ་འདྲའི་བསམ་བློ་ཞེ་དྲག་མ་ཡོང་གི་མི་འདུག་ན། དཔེར་ན་ད་ད་ལྟ་འདི་ཐུབ་དབང་གི་འདི་རེད་དོ། ཐུབ་དབང་གི་ཨེ་ནི་ག་ཚོད་ད་ཀླུ་དགོངས་རེད་དོ། ཚ་པོ་རེད་དོ། ད་དེ་ཡིན་དུས་འདི་ད་ད་གིན་ཨོཾ་བཛྲ་མུདྒ་ར་ཨ་ཀཱུ་ཊཱ་ཡ་ཨ་ཀཱུ་ཊཱ་ཡ་ཧཱུྃ་ཕཊ་ཟེར་དེ་འདོན། གོང་དང་། དེ་འདོན་ནས་ད་དེ་ནི་དགའ་རོགས་འདོན་འདོན། ཨེ་ནི་ད་ཚ་ཚ་བརྡབ་དུས་སྒང་ལ་དེ་འདོན། ཨེ་ནི་རྟེན་འབྲེལ་སྙིང་པོའི་སྔགས་འདོན། ཨེ་ནི་ཐུབ་དབང་གི་སྔགས་བགྲངས་ན་འགྲིག་གི་རེད། ད་ཐུབ་དབང་ཡིན་ན་ཐུབ་དབང་སྔགས་བགྲང་། ཨེ་ནི་སྤྱན་རས་གཟིགས་ཡིན་ན་སྤྱན་རས་གཟིགས་སྔགས་བགྲང་། ཨོཾ་མ་ཎི་པདྨེ་ཧཱུྃ་བགྲང་། ཨེ་ནི་ཐུབ་དབང་ཡིན་ན་ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་སྭཱ་ཧཱ་ཟེར་དེ་བགྲང་། ཨེ་ནི་རྟེན་འབྲེལ་སྙིང་པོ་བགྲང་། འོ་དེ་འདྲ་བྱས་ནས་ད་ཚ་ཚ་བཏབ་དགོས་ད། ད་ཚ་ཚ་100། 200 1000 འོ་ད་ག་ཚོད་བཏབ་ན་ད་དེ་འོ་དེ་ཚོད་བཏབ་དགོས། ད་དཔེར་ན་གསང་བ་འདུས་པ་ཡིན་ན་ཨོཾ་བཛྲ་ཨོཾ་བཛྲ་དེ་ཧཱུྃ་ཧཱུྃ་ཟེར་དེ་རེད་བ། འོ་དེ་བྱས། ཨེ་ནི་བཛྲ་དེ་བཛྲ་དེ་བཛྲ་དེ་ཟེར། འོ་ད་དེ་འདྲ་རེད་ཟེར། དཔེར་ན་ད་དེ་ཡིན་རྒྱུ་བྱས། འོ་དེ་འདྲ་བྱས་ན་གང་ཅི་སྙིང་པོ་དང་ཉེ་སྙིང་ཟེར་དུ་འདོན། དེ་ནས་ཆོས་ཀྱི་སྐུ་ལས་སྤྲུལ་སྐུ་གཉིས་ཀྱིས་སེམས་ཅན་གྱི་དོན་བྱེད་པར་ཆོས་ཀྱི་དབྱིངས་ལས་བྱུང་བར་བསམས་ཏེ། ཨོཾ། ད་དེ་མོ་ག་ཅི་ད་དེ། ད་རྒྱལ་མཆོག་ལྔ་པ་ཆེན་པོས་རྟེན་འབྲེལ་སྙིང་པོར་བརྗོད་ཅིང་ཡེ་ཤེས་ཆེན་པོའི་ངོ་བོར་གྱུར་པར་བསམ་ཞེས་གསུངས་སོ། ད་དེ་བྱས། འོ་ད་དེ་གལ་ཆེན་པོ་རེད་ད། ད་ཚ་ཚ་བཏབ་དུས་སྣ་ཐུག་ཕྱིས་དེ་ནས་རྐང་པ་ལག་པ་འཆང་། འདྲ་མི་འདྲ་གཅིན་པ་བཏང་ག་ཕྱིན་དེ་འདྲ་བྱས་ན་རྩ་ནས་འགྲིག་གི་མ་རེད་ད། དེ་ཡག་པོ་ཡོད་མ་རེད། དེ་སྡིག་པ་བསགས་ཚོགས་བསགས་ས་ནག་བསགས་དེ་འདུག་བ། ཆོ་ག་འདི་ཡི་གོང་འོག་སྤྱི་དང་ལྷག་པར་ཚ་ཚ་བཏབ་པའི་སྐབས་སུ་རྐང་པར་རེག་པ་དང་། སྣབས་ལུད་ཕྱི་བ་སོགས་སྤང་ཞིང་། ད་སྣབས་ལུད་སྤྱི་དང་མི་རེད་ག་སོ་ད་སྣབས་ཕྱི་དང་དེ་འདྲ་ཡིན་ན་འགྲིག་གི་རེད་བ། དེ་དྲག་རོ། ད་ལག་པ་དེ་དེ་འདྲ་བྱས་ནས་སྣབས་ལུད་ཕྱིས་ནས་ཚ་ཚ་བཏབ་སྡིག་པ་ཞེ་དྲག་བསགས་རེད་དེ། རོ་ཨ་ནི་གཅིན་པ་བཏང་ག་ཕྱིན་ད་གཅིན་ག་སོ་ད་བུད་མེད་ཡིན་ན་དེ་དྲག་མིན་ན་ཁྱོ་ག་དེ་འདྲ་ཡིན་ན་སྐྱེས་པ་ཡིན་ན་ཨ་ནི་གཅིན་པ་བཏང་ག་ཕྱིན་ཨ་ནི་འོ་ལག་པ་གང་བྱུང་མང་བྱུང་འཆང་། འོ་དེ་ནས་དེ་ཡང་བསྐྱར་ཚ་ཚ་བཏབ་དེ་ནས་ད་སྡིག་པ་བསགས་རེད་དེ། འོ་དེ་འདྲ་བཞིན་དེ་ལག་པ་བཀྲུ་བ་ད། དེ་འདྲ་ཕྱིན་པ་ཡིན་ན། འོ་སྣབས་ལུད་ཕྱིས་པ་ཡིན་ན་ལག་པ་དེ་ཚོ་གཙང་མ་བཀྲུས། ཨ་ནི་ཁ་ལ་རེག་བཀག་པ་ད་ལྟ་རེད། ཁ་རེག་བཀག་པ་དེ་དོ། འོ་བྱུང་བའི་ཚེ་ལག་པ་བཀྲུས་ཏེ་གཙང་སྦྲ་དང་ལྡན་པར་འཇུག་པར་བྱའོ། ད་ཁ་རས་བཏབ་ཟེར་གྱི་ཡོད་དེ་དེ་ན་བྲིས་མི་འདུག་འོ་དེ་དོ་ཁ་རས་ངེས་པར་དུ་བཏབ་ཟེར། སྣབས་ལུད་ཕྱི་བ་སོགས་སྤང་ཞིང་ཁ་ལ་ཁ་རས་ངེས་པར་དུ་གདགས་པར་བྱའོ། ཁ་རས་མ་ནི་ཁ་ཅིག་སྐད་ཆ་བཤད་ཀྱི་བཤད་ཀྱི་དེ་ནི་ཁ་ཆུ་ཁ་མཆིལ་མ་དེ་ཚོ་གང་ག་དེའི་སྒང་ལ་ཨ་ནི་སྐུ་འདྲ་ལ་འཐོར་ད་སྡིག་པ་ཆེན་པོ་ཞིག་རེད་བ། འོ་དེ་ཁ་རས་བཀབ། ང་ཚོ་ནམ་རྒྱུན་ཁ་རས་ཞིག་འདུག་བ། དེང་སང་ཁ་རས་ཞིག་འདུག་བ། ཁ་རས་བཀབ། ཨ་ནི་ད་སྔགས་དེ་ཚོ་བགྲང་གི་བགྲང་གི་འདོན། ངག་འཁྱལ་འདྲ་སྐད་ཆ་འདྲ་མི་འདྲ་བཤད་ཡ་ཡོད་མ་རེད། འོ་དེ་བྱས། འོ་དེ་འདྲ་བྱས། འོ་དེ་འདྲ་བྱས་ད་ཡིན་རྒྱུ་བྱས། ད་རྟེན་འབྲེལ་སྙིང་པོ་འདི་རེད། ད་རྟེན་འབྲེལ་སྙིང་པོ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ཨོཾ་ཡེ་དྷརྨཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུ་ཏེ་ཤཱཾ་ཏ་ཐཱ་ག་ཏོ་ཨེ་ཝཾ་དཏྟ། ཏེ་ཤཱཾ་ཅ་ཡོ་ནི་རོ་དྷ་ཨེ་ཝཾ་ཝཱ་དི་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ་ཟེར་དེ་རེད་ད། རྟེན་འབྲེལ་སྙིང་པོ་སྔགས་དེ། ད་གང་ཅི་དེ་རྟེན་འབྲེལ་སྙིང་པོ་སྔགས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ད་རེད་རེད། དཔེ་ཆ་ནང་ཡོད་རེད། དོན་དག་ཡིན་བདེན་པ་བཞི་བསྟན་གྱི་འདུག་བ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་གྱི། འོ་ད་དེ་རེད་དེ། དེ་རྒྱུ་དེ་ཚུར་བསྒྱུར་ན་དེ་ལ་འགྲོ་གི་བ། ད་གང་ཅི་བདེན་བཞི་བསྟན་གྱི་འདུག་བ། འཕགས་པའི་བདེན་པ་བཞི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་བདེན། དེ་བཞི་བསྟན་གྱི་ཡོད། ད་གང་ཅི་འདི། ཨོཾ་ཡེ་དྷརྨཱ་བྱས། རེད་བ། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཨེ་ནི་ཧེ་ཏུ་ཏེ་ཤཱཾ། ཧེ་ཏུ་ཏེ་ཤཱཾ་ཏ་ཐཱ་ག་ཏོ་བྱས། ཨེ་ཝཾ་དཏྟ། ཏེ་ཤཱཾ་ཅ་ཡོ། ཨེ་ནི་ནི་རོ་དྷ་ན། ནི་རོ་དྷ་ཨེ་ཝཾ་ཝཱ་དི་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ་ཟེར་དེ་རེད་ད། འོ་དེ་ད་བོད་སྐད་འདོན་སྟངས་དེ་ལ་འདྲ་མི་འདྲ་འདོན་གི་འདུག་ད་ངས་ལབ་རྒྱུ་དེ་ཏོག་ཙམ་ད་ཡིན་པའི་སྐད་ཆ་རེད། ད་ཡིན་ནའི་དེ་ལ་ནོར་འཁྲུལ་ཡོད་སྲིད་ཀྱི་རེད། འོ་ད་དེ་ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུ་ཏེ་ཤཱཾ་ཏ་ཐཱ་ག་ཏོ་ཨེ་ཝཾ་དཏྟ། ཏེ་ཤཱཾ་ཅ་ཡོ་ནི་རོ་དྷ་ཨེ་ཝཾ་ཝཱ་དི་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ། ད་དེ་འདོན་གི་འདོན་གི་ནི་ད་གང་ཅི་དེ་རེད། ཚ་ཚ་བཏབ་ཡག་རེད། འདི་བྱས། ད་ད་གིན་སྔགས་དེ། ད་གིན་གོང་གི་སྔགས་དེ་དང་། རྟེན་འབྲེལ་སྙིང་པོའི་སྔགས་དང་། ཨ་ནི་སྙིང་པོ་དང་ཡི་དམ་གྱི་སྙིང་པོ། ད་གསང་བ་འདུས་པ་ཡིན་ན་གསང་བ་འདུས་པའི་སྙིང་པོ་བྱས། ཨ་ནི་ཉེ་སྙིང་བྱས། འོ་དེ་འདྲ་བྱས་ནས་འདོན་ཡ་རེད། དེ་ཞུ། དེ་འདུག་བ། སྙིང་པོ་དེ་གསང་བ་འདུས་པ་ཡིན་ན་སྙིང་པོ་དེ་རེད་འདུག་བ། སྙིང་པོ་ད་གིན་ངས་ལབ་ཡ་དེ་རེད། ཨོཾ་ཨ་བཛྲ་དྷཱིཿ་ཧཱུྃ་ཧཱུྃ་ཟེར་ཏེ་སྙིང་པོ་བྱས། ད་ཉེ་སྙིང་ཟེར་ཏེ། ཉེ་སྙིང་ཟེར་ཏེ་བཛྲ་དྷཱིཿ་ཧཱུྃ་ཟེར་དེ་རེད། དེ་ཟེར་ཏེ། བཛྲ་དྷཱིཿ་ཟེར་དེ་རེད་ད་དེ། ཉེ་སྙིང་བཛྲ་དྷཱིཿ་ཟེར་དེ་རེད། ད་ཡིན་ང་ཚོ་ཁ་ས་དེ། བོད་པའི་དོན་དག་ཟེར་བཛྲ་དྷཱིཿ་ཟེར་དང་བཛྲ་དྷཱིཿ། ཨོཾ་ཨ་བཛྲ་དྷཱིཿ་ཧཱུྃ་ཧཱུྃ་ཟེར་ན་སྙིང་པོ་བྱས། གསང་བ་འདུས་པའི་སྙིང་པོ་བྱས། ཨ་ནི་ཨོཾ་ཨཱཿཧཱུྃ་ཟེར་དེ་མེད་ན་བཛྲ་དྷཱིཿ་ཟེར་དེ་ནི་ཉེ་བའི་སྙིང་པོ་རེད་དོ། ཉེ་སྙིང་ཟེར། སྙིང་པོ་དེ་ཉེ་སྙིང་། ད་གསང་བ་འདུས་པ་རེད་བྱས་ན་ད་ཨོཾ་ཨ་བཛྲ་དྷཱིཿ་ཧཱུྃ་ཧཱུྃ་ཨོཾ་ཨ་བཛྲ་དྷཱིཿ་ཧཱུྃ་ཟེར་ནས་ཐོ་བ་གི་གདོང་གི་གདོང་གི་བྱས་ན་ད་དེ་ཚ་ཚ་བཏབ་ཡ་རེད། ཨ་ནི་དེ་ག་ལ་བཛྲ་དྷཱིཿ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 ་ཟེར་འོ་དེ་འདྲ་བྱས། འོ་དེ་འདྲ་རེད་ཅེ་རེད། དེ་རེད་སོང་ང་། ད་དེ་འདྲ་བྱས། ད་དེ་ནས་ད་དེ་ནས་ད་དེ་ཚུར་ལེན་དགོས་རོགས་ད། དེ་ཕོར་པའི་ནང་ནས་དེ་ནས་ད་ཚ་ཚ་དེ་ཚུར་ལེན་དགོས་རོགས་བ། ཚུར་དབྱུང་དགོས་རོགས་བ། ཚུར་ལེན་དུས་གང་ལ་ཨ་ནི་ག་རེ། སྔགས་ཁ་དྲང་སྔགས་ཞོར་ད་ཡང་། ཨོ་སྔགས་དེ་ག་ས། ཨོཾ་དྷརྨ་དྷཱ་ཏུ་ཡེ་སྭཱ་ཧཱ། དྷརྨ་དྷཱ་ཏུ་གརྦྷེ་སྭཱ་ཧཱ་ཟེར་དེ་རེད་ཤག་ད་ལན་བདུན། ཨོཾ་དྷརྨ་དྷཱ་ཏུ་ཡེ་སྭཱ་ཧཱ། དྷརྨ་དྷཱ་ཏུ་གརྦྷེ་སྭཱ་ཧཱ་ཟེར་ཏེ། དེ་ད་ལན་བདུན་བཟླས་ཏེ་ཚ་བོར་ནས་དབྱུང་བར་བྱའོ། འོ་ད་འདི་ད་དེ་མ་བ་ཅིག་དེ་མང་པོ་ངས་འགྲེལ་བཤད་མང་པོ་ཞིག་རྒྱག་འདུག་ད་ཚ་ཚ་དཀྱིལ་འཁོར་དུ་བཞུགས་སུ་གསོལ་བའི་སྔགས། ད་ཚ་ཚ་དེ་བཏབ་ཚར། ད་ཚ་ཚ་ཚུར་ལེན་ཚར་བ། ཚ་ཚ་ཚུར་ཀླུ་ཁོག་ནས་ས་ཕོར་ནས་ཚུར་ལེན་ཚར་ནས་ད་ཚ་ཚ་དེ་ག་ཤོག་ཟེར་ན་ཚ་ཚའི་དཀྱིལ་འཁོར། ད་དཀྱིལ་འཁོར་ཟེར་ན་ད་གང་ཅི་ད་སྟེགས་བུ་འདྲ་བོ་ཅིག་ག་ལ་བཞག་ཡོད་རེད་བ། འོ་བཞག་ནས་ད་དེ་ལ་ཡང་ག་ཤོག་བཞུགས་སུ་གསོལ་བའི་སྔགས་དེ་ག་ཟེར་ན་ཨོཾ། ཨོ། ད་ང་ཚོ་ནམ་རྒྱུན་འདོན་སྟངས་ནས་བྱས་ན་ཨོཾ་ག་ས་སུ་པྲ་ཏིཥྛ་བནྡྷ་ཡེ་སྭཱ་ཧཱ་དེ་རེད་བ། ད་ཡིན་རྒྱུ་དེ་ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ་དེ་རེད། ད་དེ་བཛྲ་མི་འདུག་ད་འདི་ནང་ལ་ཨོཾ་སུ་པྲ་ཏིཥྛ་སྟུ་པེ་སྭཱ་ཧཱ་དེ་རེད་བ། སྟུ་པ་ཟེར་ན་འདི་རེད་བ། ང་ཚོ་མཆོད་རྟེན་རེད་བ། དེ་རྒྱ་ཨིན་ཇི་ནང་ལ་སི་ཏུ་པ་ཟེར་འདུག་སི་ཏུ་པ་རེད། ཨིན་ཇི་སན་སི་ཀྲིཏ་སྐད་རེད་བ། ཁོ་ཚོའི་ལ་སི་ཏུ་པ་རེད་དོ། སི་ཏུ་པ་ཡེ་སི་ཏུ་པེ་སྭཱ་ཧཱ། ཨོཾ་སུ་པྲ་ཏིཤ་ཊ་སི་ཏུ་པེ་སྭཱ་ཧཱ། ད་འདིར་བཞག་སྟེ། དེ་ཨ་ནི་ཁ་ས་དེ་ཚ་ཚ་དཀྱིལ་འཁོར་དུ་བཞུགས་སུ་གསོལ་བའི་སྔགས། ལན་གསུམ་བཟླས་ཏེ་དཀྱིལ་འཁོར་དུ་བཞུགས་སུ་གསོལ་བར་བྱའོ། ད་དེ་བཟུང་ན། དེ་ནས་མཆོད་རྟེན་གྱི་དཀྱིལ་འཁོར་དུ་ཞུགས་པའི་ཚེ། རིག་པ་ཆེན་པོའི་སྔགས་དེ་བརྗོད་ལ་བཞུགས་སུ་གསོལ་ལོ། ཨོཾ་སུ་པྲ་ཏིཤ་ཊ་སི་ཏུ་པེ་སི་ཏུ་པེ་སྭཱ་ཧཱ། ཞེས་ལན་གསུམ་བཟླས་ཏེ་མཆོད་རྟེན་བཞག་ན་བདག་དང་གཞན་གྱི་དོན་ཕུན་སུམ་ཚོགས་པར་སྤྱོད་པར་འགྱུར་རོ། ད་རང་གཞན་གྱི་དོན་འགྲུབ་ཀྱི་རེད། ཞེས་བྱས། ད་སྔགས་དོན་དེ་ག་རེ། ཨོཾ་སུ་པྲ་ཏིཤ་ཊ། དེ་ཡང་བཛྲ་ཟེར་ཏེ་བཛྲ་སྭཱ་ཧཱ་ཟེར་ཏེ་ཡིན་ན་ལ། ཤིན་ཏུ་རབ་ཏུ་གནས་པའི་རྡོ་རྗེ་ཟེར་ཏེ་རེད་ཤག་ང་ཚོའི་ནམ་རྒྱུན་ཡིན་ན་ཨོཾ་སུ་པྲ་ཏིཤ་ཊ་བཛྲ་ཡེ་སྭཱ་ཧཱ་ཟེར་ར། ཨོཾ་སུ་པྲ་ཏིཤ་ཊ་བ་ཁ་ས། ཨོཾ་སུ་པྲ་ཏིཤ་ཊ་བཛྲ་ཡེ་སྭཱ་ཧཱ་ཟེར་ད། དེ་འདོན་དགོས་ར། ནམ་རྒྱུན་འདོན་དགོས་ར་བ། ད་དེའི་དོན་དག་དེ་ག་རེ་ཟེར་ན། ཤིན་ཏུ་རབ་ཏུ་གནས་པའི་རྡོ་རྗེ་ཟེར་ད་དེ་རེད་ཤག་དེ་ག་ཟེར་བ་རེད། དེ་གི་དོན་དག་དེ་སྔགས་དོན་དེ་རེད་ཤག་ཨོཾ་སུ་པྲ་ཏིཤ་ཊ་བཛྲ་ཡེ་སྭཱ་ཧཱ་ཟེར་ན་ཤིན་ཏུ་རབ་ཏུ་གནས་པའི་རྡོ་རྗེ་ཟེར། ཨོ་དེ་འདྲ་རེད་ཤག་ཡང་འགའ་ཤས་ཀྱིས་ལེགས་པར་རབ་ཏུ་གནས་སམ་རྡོ་རྗེ་མ། ལེགས་པར་རབ་གནས་རྡོ་རྗེ་མ། ལེགས་པར་རབ་གནས་རྡོ་རྗེ་མ། ཨོ། དེ་འདྲས་སུ་གྱུར་འདུག་བ། ད་དོན་དག་གཅིག་པ་བྱས། ད་དེ་ནས་ཨེ་ནི་ད་ཚ་ཚ་ཁང་ད་ཚ་ཁང་ནང་ལ་བཞག་དགོས་རེད་ད། ཚ་ཁང་ནང་ལ་བཞག་དགོས་རེད། ད་ཚ་ཚ་ཁང་དེ་བྱིན་གྱིས་བརླབས་དགོས་ད། ཡང་ཚ་ཚ་ཁང་དེ་ད་ག་བྱིན་གྱིས་མ་བརླབས་པ་བྱེད་ཡ་མི་འདུག་བ། ད་ཚ་ཚ་ཁང་བྱིན་གྱིས་ག་འདྲས་བརླབས་དགོས་ཟེར་ན། ཨོཾ་བཛྲ་དྷཱ་ཏུ་ཨ་བྷི་ཏིཥྛ་ཡེ་ཨ་བྷི་ཏིཥྛ་སྭཱ་ཧཱ་ཨ་བྷི་ཏིཥྛ་ཧཱུྃ། ཨོཾ་བཛྲ་དྷཱ་ཏུ་ཨ་བྷི་ཏིཥྛ་ཧཱུྃ། དེ་དེ་འདྲ་རེད་ཤག་ཞེས་བཟླས་ཏེ། ད་གང་མ་ཅིག་ཞུ་ཨ། ཞེས་བཟླས་ཏེ་བྱིན་གྱིས་བརླབ་པར་བྱའོ། དེ་ནས་མཆོད་རྟེན་གྱི་གཞལ་ཡས་ཁང་བསྐྱེད་པ་ནི། མཆོད་རྟེན་དཀྱིལ་འཁོར་དུ་ཞུགས་པ་ལ། རྡོ་རྗེ་དབྱིངས་མའི་ཕྱག་རྒྱ་བཅིངས་ནས། མཆོད་རྟེན་གྱི་སྟེང་དུ་རེག་པར་བྱས་ལ། རིག་པ་ཆེན་པོའི་སྔགས་དེ་བརྗོད་པར་བྱའོ། ཨོཾ་བཛྲ་དྷཱ་ཏུ་ཨ་བྷི་ཏིཥྛ་ཧཱུྃ་ཞེས་བཟླས་ཏེ་བྱིན་གྱིས་བརླབས་པའི་རིན་པོ་ཆེ་སྣ་ཚོགས་ཀྱི་གཞལ་མེད་ཁང་ན་རིན་པོ་ཆེའི་ས་གཞི་དང་། ཆོས་ཀྱི་དབྱིངས་ཀྱི་དཀྱིལ་འཁོར་གྱི་སྟེང་ན་ཟླ་བའི་གདན་གྱི་དབུས་ན་མཆོད་རྟེན་བཞུགས་པར་འགྱུར་རོ། དེ་བཞིན་དུ་ཡིད་ཀྱིས་ཀྱང་དམིགས་སོ། སོ་དེ་འདྲ་བྱེད། ད་དེ་འདྲ་བྱེད་མ་བ་བྱེད་ཡ། འོ་དེ་འདྲ་བྱེད། ད་གང་ཅི་ཚ་ཚ་ཁང་དེ་བྱིན་གྱིས་བརླབས་ན་ཨ་ནི་ད་རིན་པོ་ཆེའི་རང་བཞིན་གྱི་ཨ་ནི་གཞལ་ཡས་ཁང་གྱུར་འགྲོ་འདུག་བ། དོན་དག་ཐོག་ཐོག་དེ་རེད་ཤག་ད་ཚ་ཚ་དང་མཆོད་རྟེན་ལ་མཆོད་པ་ཕུལ་བས། ད་ཚ་ཚ་དང་མཆོད་རྟེན་དུ་དེ་ན་བཞུགས་སུ་གསོལ་ཚར་བ། ད་དེ་ལ་མཆོད་པ་ཕུལ་བ་རེད་བ། འོ་ད་མཆོད་པ་ཕུལ་བའི་སྔགས་དེ་ག་ཟེར་ན། ཨོཾ་སརྦ་ཏ། ཨོཾ་སརྦ་པུཛྱ། ཨོཾ་སརྦ་པུཛྱ་པུཥྤེ་སྭཱ་ཧཱ། དུརྦེ་སྭཱ་ཧཱ། ཨ་ལོ་ཀེ་སྭཱ་ཧཱ། གནྡྷེ་སྭཱ་ཧཱ། ནི་བེ་དཱ་སྭཱ་ཧཱ། ཤབྡ་སྭཱ་ཧཱ། ཞེས་བཟླས་ཏེ་བྱིན་གྱིས་བརླབ་པར་བྱའོ། ད་གང་ཅི་ནམ་རྒྱུན་ནས་བཤད་རེད་བ། འོ་དེ་བྱེད། ད་བཤད་པས་ཐམས་ཅད་མཐར་ཕྱིན་པར་སྒྲུབ་པའི་མཆོད་རྟེན་ཞེས་བྱ་བའི་གཟུངས་ལས། དེ་ལྟར་དུ་མཆོད་རྟེན་རེ་རེ་བཏབ་སྟེ་བཞག་ནས། དེ་ལ་མཆོད་པའི་རྣམ་པས་མཆོད་ནས་ནི་སེང་གེའི་རྒྱལ་མཚན་དང་འབྲས་ཆན་དང་སྤྱན་གཟིགས་སྣ་ཚོགས་སྣ་ཚོགས་དང་འདྲ་ཞིང་དགོད་པ་དང་བླ་རེ་དང་འཕན་དང་གདུགས་དང་ད་མཆོད་པ་མང་པོ་ཞེ་པོ་ཅིག་བཤམས་པ་དང་ཕུལ་བ་དང་། འོ་དེ་འདུག་བ། ཨ་ནི་ཕྲེང་བ་དང་བདུག་པ་དང་མར་མེ་དང་སྤོས་དང་མཆོད་པའི་རྣམ་པ་རྣམས་རྣམ་པར་དག་པར་སྦྱང་བའི་རིག་པ་ཨ་ནི་རིག་པ་ཆེན་པོ་དེ་བརྗོད་པར་བྱའོ། ཨོཾ་སརྦ་པུཥྤེ་སྭཱ་ཧཱ། ད་དཔེ་ཆ་ནང་ལ་སརྦ་པུཥྤེ་སྭཱ་ཧཱ་མ་གཏོགས་ཡོད་མ་རེད། ཡིན་ནའི་ད་དེ་དུརྦེ་ཨ་ལོ་ཀེ་གནྡྷེ་ནི་བེ་དཱ་གང་ག་སྦྱར་དགོས་རེད། ད་པུཥྤེ་ཟེར་དེ་མེ་ཏོག་རེད་བ། ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཕུང་ཕུན་སུམ་ཚོགས་པས་རྣམ་པར་འཁྲིགས་ཤིང་ཆར་གྱི་རྒྱུན་བཞིན་དུ་འབབ་པར་འགྱུར་རོ། ད་དེ་བྱས་ན་ནི་ད་དཔེ་མཆོད་པ་མང་པོ་ཞེ་པོ་ཅིག་ཕུལ་བའི་གི་ནི་ཕན་ཐོགས་ཀྱི་རེད། ཨོ་ཡིད་ཀྱིས་ཀྱང་དེ་བཞིན་དུ་དམིགས་སོ། ད་མཇུག་ཏུ་བསྔོ་བ། བསྔོ་བ་དང་སྨོན་ལམ་བྱ་ཡ་དེ་རེད། ད་བསྔོ་བ་དང་སྨོན་ལམ་བྱེད་དུས་སྒང་ལ། ཨོ་འདི་ཟུང་དུ་འདོན་དགོས་ཡིན་གཅིག་མིན་གཅིག་ཨོཾ། ཏདྱ་དེ། ཏདྱ་དེ། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་གརྦྷེ། ཛོ་ལ་དྷརྨ་དྷཱ་ཏུ་གརྦྷེ། སམ་ཧ་ར་ཎ། ཨཱ་ཡུ། སམ་ཤོ་དྷ་ཡ། པཱ་པཾ་སརྦ་ཏ་ཐཱ་ག་ཏ། ས་མནྟ། ས་མནྟ། ཨུ་ཤི་ནི་ཤ། བི་མ་ལེ། བི་ཤུ་དེ་སྭཱ་ཧཱ། ད་ལྟ་དེ་རེད། ད་སྔགས་དེ་རེད། ཞེས་པ་དེ་བཀླག་ཅིང་ལན་མང་དུ་བརྗོད་པར་བྱས་ནས་དེ་སྔགས་དེ་མང་པོ་བགྲངས། ཨ་ནི་དེ་ནས་གངས་རི་ར་བས་བསྐོར་བ་ཟེར་ཡ་དང་ནི་འཇམ་དཔལ་དཔའ་བོས་ནི་བྱང་ཆུབ་སེམས་མཆོག་ཨ་ནི་སྤྱི་མཐུ་དོན་ཡུན་རིང་གནས་པ་དང་མགོན་ཞལ་ཟས་མཆོད་པའི་ཆང་ཡང་དཔལ་ཉི་མའི་རི་བོ་དགེ་ལྡན་ཕྱོགས་ཀུན་ཏུ་བལྟ་ཞིང་རྒྱས་གྱུར་ཅིག་ཟེར། ཨོ་ཨ་ནི་ཨོ་ནི་ཁ་སོ་ད། དགེ་ལྡན་བསྟན་པ་རྒྱས་པའི་སྨོན་ལམ་དགེ་ལུགས་པ་ཡིན་ན་ཨོ་དེ་ཚོ་འདོན་བྱས་ཨ་ནི་ཨོ་བསྔོ་བ་དང་སྨོན་ལམ་གྱི་མཐའ་བརྒྱན་པ་བྱེད་དགོས་རེད། ཨོ་དེ་ཚོ་རེད། ད་རེད་སོང་ཨ། ཨོ་དེ་འདྲ་བྱས་ད་མདོར་བསྡུས་དེ་འདྲ་རེད། མདོར་བསྡུས་ཟེར་ན་ད་ཨོ་དེ་འདྲ་ཅིག་རེད། ད་དེ་ནི་མ་ད་གིན་དེ་ལབ་རྒྱུ་དེ་ཡང་བསྐྱར་ཞིག་ལབ་ཡིན་ན། ད་དང་པོ་གཏོར་མ་སྦྱིན་པ་བྱས། གཞི་བདག་ལ་གཏོར་མ་སྦྱིན་པ་བྱས། ཨ་ནི་ཐིག་གིས་བྱིན་གྱིས་བརླབས་པ་དང་ཐིག་བཏབ་པའི་སྔགས། ཨོཾ་བཛྲ་སུ་ཏྲ་ཧཱུྃ་ཕཊ་དེ་བྱས། ད་ཕུར་བུ་བཏབ་པའི་སྔགས་དེ་ཨོཾ་བཛྲ་ཀི་ལི་ཀི་ལི་ཀི་ལ་ཡ་སརྦ་དུཤ་ཊ་ན་ཧཱུྃ་ཕཊ། དེ་ལན་བདུན་བྱས། ད་ས་གཞི་བྱིན་གྱིས་བརླབས་པའི་སྔགས་དེ་ཨོཾ་བཛྲ་ཁ་ན་ཁ་ན་ཧཱུྃ་ཟེར་དེ་བྱས་དེ་བྱས། ད་ས་བརྐོ་བའི་སྔགས་དེ་ཨོཾ་བཛྲ་ཁ་ན་ཁ་ན་ཧཱུྃ་དོན་དག་གཅིག་པ་བྱས། སྔགས་གཅིག་པ་བྱས། ད་ས་བརྡུང་བ་ས་འཚག་པའི་སྔགས་དེ་ཨོཾ་ཨུད་ག་ར་ཨ་ཀོ་ཊ་ཡ་ཨ་ཀོ་ཊ་ཡ་ཧཱུྃ་ཕཊ་ཟེར་དེ་བྱས། ལན་བདུན་བྱས། ད་ཆུ་བྱིན་གྱིས་བརླབས་པའི་སྔགས་དེ་ཨོཾ་ཨ་མྲྀ་ཏེ་ཧཱུྃ་ཕཊ་ཟེར་ད་དེ། ད་སྔགས་ཨ་མྲྀ་ཏེ་ཟེར་ན་ད་བདུད་རྩི་ལ་གྱུར་བསམ་བཏང་རེད་བ། ཨོ་ཆུ་དེ་བདུད་རྩི་ལ་གྱུར་སོང་བསམ། ལན་བདུན་དེ། ད་སྦྱིན་པ་བརྫི་བའི་སྔགས་དེ་ཨོཾ་བཛྲ་པྲ་མ་དཱ་ན་ཡེ་ཧཱུྃ་ཕཊ་ཟེར་ད་སྦྱིན་པ་བརྫི་དུས་སྔགས་དེ་བགྲང་། ལན་བདུན་བགྲང་། ད་ལན་མང་པོ་བགྲངས་ན་འགྲིག་གི་རེད་བ། ད་ཁོ་སྦྱིན་པ་དེ་རྒྱུན་རིང་པོ་བརྫིས་ན་ནི་སྔགས་དེ་རྒྱུན་རིང་པོ་བགྲང་། ག་ཚོད་ཐེངས་བདུན་ཆུག་གི་མ་རེད། ད་སྦྱིན་པ་བྱིན་གྱིས་བརླབས་པའི་སྔགས་དེ། ཏདྱ་ཐཱ། སུཤྨེ་སུཤྨེ་ཤཱནྟི་ཤཱནྟི་ནིར་ཀུ་ལེ། ཡ་ཤོ་ཏེ་ཛོ་སརྦ་བྷུ་ཏེ། ཨ་དྷི་ཊྚ་ན་ཨ་དྷི་ཊྚ་ཏེ། ཨ་ནུ་མི་དེ་སྭཱ་ཧཱ། འོ་དེ་ཆོ་ག་དེ། ཨོ་21་འདོན། ད་དེ་ག་རེ། སྦྱིན་པ་བྱིན་གྱིས་བརླབས་པའི་ད་དེ། 21་ཙམ་འདོན་འགྲིག་གི་རེད། ད་འབེབས་བྱེད་པའི་སྔགས་དེ། ཨོཾ་བཛྲ་ཨཱ་ཡུ་ཤེ་སྭཱ་ཧཱ། ད་དེ་ད་ཅིག་རྡོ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 ག་བྱས་ནས་ཕར་བཅད་གཏུབ་གཏུབ་དགོས་རེད་བ། དེ་དོན་དུ་གཏུབ་དུས་གང་ཨོཾ་བཛྲ་ཨཱ་ཡུ་ཤེ་སྭཱ་ཧཱ། ཨོཾ་བཛྲ་ཨཱ་ཡུ་ཤེ་སྭཱ་ཧཱ། ཨོཾ་བཛྲ་ཨཱ་ཡུ་ཤེ་སྭཱ་ཧཱ་དེ་དོན་དུ་བྱས། ད་ཀླུ་ཁང་ལ་སྣུམ་གྱིས་བྱུགས་པའི་སྔགས་དེ། ཨོཾ་ཨ་ར་ཛེ་བི་ར་ཛེ་སྭཱ་ཧཱ་དེ་བྱས། ལན་གསུམ་བྱས། ཚ་ཚ་བཏབ་པའི་སྔགས། ད་ཚ་ཚ་བཏབ་པའི་སྔགས་དངོས་གཞི་དེ། ཨོཾ་བཛྲ་མུདྒ་ཨོཾ་བཛྲ་མུདྒ་ར་ཨ་ཀོ་ཊ་ཡ་ཨ་ཀོ་ཊ་ཡ་ཧཱུྃ་ཕཊ་དེ་རེད་ད། དེ་དོན། ཨ་ནི་གསང་བ་འདུས་པ་ཡིན་ན་ཨོཾ་བཛྲ་དེ་ཧཱུྃ་ཧཱུྃ་ཟེར་བྱས། ཨ་ནི་བཛྲ་དེ་བཛྲ་དེ་ཟེར། ཨ་ནི་ཐུབ་པའི་སྔགས་ཡིན་ན། ཐུབ་པའི་ཨ་ནི་ཚ་ཚ་བཏབ་ཡ་ཡིན་ན། ཨ་ནི་ཨོཾ་མ་ཎི་མ་ཎི་མ་གསུངས་ན་ཨོཾ་མ་ཎི་མ་ཎི་མ་མ་ཎི་སོགས་ཟེར། ཨ་ནི་སྤྱན་རས་གཟིགས་ན་ཨོཾ་མ་ཎི་པདྨ། ད་དེ་འདྲ་རིགས་འདྲ་སྐབས་རེ་རེད། ཨ་ནི་ཡེ་དྷརྨ་འདོན། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཧེ་ཏུ་ཏེ་ཤ་ཏ་ཐཱ་ག་ཏ་ཨེ་ཝ་ཏ། ཏེ་ཤ་ཅ་ཡོ་ནི་རོ་དྷ་ཨེ་ཝ་མ་དེ་མ་ཤ་མ་ན་ཡེ་སྭཱ་ཧཱ་ཟེར། དེ་རྟེན་འབྲེལ་སྙིང་པོའི་སྔགས་འདོན། ད་ཚ་ཚ་དེ་ཕུར་པའི་ནང་ནས་ཚུར་བཏོན་ཡོང་དུས་གང་ལ། ཨོཾ་བཛྲ་དྷ་ཏུ་ཡེ་སྭཱ་ཧཱ། ཨོཾ་བཛྲ་དྷ་ཏུ་ཡེ་སྭཱ་ཧཱ། དྷརྨ་དྷ་ཏུ་གརྦྷེ་ཡེ་སྭཱ་ཧཱ་ཟེར་ཏེ་ལན་བདུན་བཟླས། ཨ་ནི་ཚ་ཚ་དེ་ཚུར་དབྱུང་། ཨ་ནི་ཚ་ཚ་དཀྱིལ་འཁོར་དུ་ཞུགས་པའི་སྔགས་དེ་ཨོཾ་སུ་པྲ་ཏིཤ་ཊ་བ་སུ་ཏུ་པེ་སྭཱ་ཧཱ་ཟེར་ཏེ་དེ་བཞག་དཔེ་ཆ་ཁོ་རང་ནང་ལ། རྒྱུད་ནང་ལ་ཨོཾ་སུ་པྲ་ཏིཤ་ཊ་སུ་ཏུ་པེ་སྭཱ་ཧཱ་ཟེར་ཏེ་རེད་དོ། ད་ནམ་རྒྱུན་བྱས་ན་ཨོཾ་སུ་པྲ་ཏིཤ་ཊ་བཛྲ་ཡེ་སྭཱ་ཧཱ་ཟེར་རོ། ད་དོན་དག་གཅིག་པ་གཅིག་པ་རེད་རེད། ལན་བདུན་བདུན། ད་དེའི་དཀྱིལ་འཁོར་དུ་བཞུགས་གསོལ། སྐབས་ད་བརྟན་བཞུགས་ར་ཅིག་རེད་བ། ད་ཚ་ཚའི་ཁང་བུ་དེ་བྱིན་གྱིས་བརླབས་པའི་སྔགས་དེ་ཨོཾ་བཛྲ་དྷ་ཏུ་ཨ་བི་བཛྲ་དྷ་ཏུ་ཨ་ཏི་ཋི་ཏེ་ཨ་ཏི་ཋི་ཨོཾ་བཛྲ་དྷ་ཏུ་ཨ་ཏི་ཏིཤ་ཊ་ཧཱུྃ་ཟེར་དེ་རེད་ད། དེ་དེ། ཚ་ཚའི་ཁང་བུ་ནང་ལ་ཡ། ཁང་བུ་བྱིན་གྱིས་བརླབས། ཚ་ཚ་དང་མཆོད་རྫས་ལ་མཆོད་པ་འབུལ་བའི་སྔགས་དེ་ཨོཾ་སརྦ་པུཥྤེ་སྭཱ་ཧཱ། ཨོཾ་སརྦ་དྷཱུ་པེ་སྭཱ་ཧཱ། ཨོཾ་སརྦ་ཨཱ་ལོ་ཀེ་སྭཱ་ཧཱ། ཨོཾ་སརྦ་ གནྡྷེ་སྭཱ་ཧཱ། ཨོཾ་སརྦ་ནི་རོ་དྷ་སྭཱ་ཧཱ། ཨོཾ་སརྦ་ཤཱཀ་སྭཱ་ཧཱ་ཟེར་ནས་མཆོད་པ་འབུལ། ད་དེ་ནས་ཨ་ནི་བསྔོ་བ་སྨོན་ལམ་འདོན། ད་དེ་རེད། བསྔོ་བ་དེ་སྨོན་ལམ་འདོན་ཡོང་དུས་སྒང་ལ། བི་ན་ཡ་ག་ས་བི་མ་ལ་ཨུ་ཤི་ནི་ཤའི་གཟུངས། ད་དེ་རེད། དྲི་མེད་གཙུག་ཏོར་གྱི་གཟུངས་ཟེར་བ། དྲི་མེད་གཙུག་ཏོར་གྱི་གཟུངས། དྲི་མེད་གཙུག་ཏོར་གཟུངས་ག་རེ་ཟེར་ན། ཨོཾ་ཏདྱ་དེ། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་གརྦྷེ། ཛོ་ལ་དྷརྨ་དྷཱ་ཏུ་གརྦྷེ། སམ་ཧ་ར་ཎ་ཨཱ་ཡུ། སམ་ཤོ་དྷ་ཡ། པཱ་པཾ། སརྦ་ཏ་ཐཱ་ག་ཏ་ས་མེ་ཏ་ཨུ་ཤི་ནི་ཤ་བི་མ་ལེ་ཡེ། བི་ཤུ་དྷེ་སྭཱ་ཧཱ་ཟེར་དེ་རེད་ད། ད་དེ་དེ་དོན་ཨེ་ནི་འཇམ་དཔལ་དཔའ་བོས་ཟེར་ཡ་ལ་སོགས་པ། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡ་ལ་ད་དེ་ཚོ་གང་ག་ད་སྟོན་པ། ད་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཡ། ད་སོ་སོ་ག་རེ་སྟོན་ཡ་ཡིན། སྨོན་ལམ་ག་རེ་རྒྱག་ནི་འདི་གང་ག་རྒྱག་པ། དེ་བྱས། ད་དེ་ཚ་ཚ་ཤིན་ཏུ་བསྡུས་པ་ཟེར་བཞག་ད་དེ་ཨ་ལེ་ད་ལྟ་ཆ་བཞག་ཞིག་དེ་རིང་། ད་རོ་བསྲེག་མེ་བསྲེག་ད་འདི་དེ་འདི་དོགས་གཅོད་བྱོས། ཡ། འདི་གནད་འགག་དགོངས་དག་འདི་གནད་འགག་ཆེན་པོ་རེད་ད། དཔེར་ན་ད། ད་ང་ཚོ་ཆུང་ཆུང་སྒང་ལ་དེ་ཚོ་ཧ་མ་གོ་བ་བྱས། ད་དཔེ་སེམས་པ་དེ་སྐྱོ་སྐྱེ་གི་འདུག་དེ་སོ་སོ་བླ་མའི་དགེ་བའི་བཤེས་གཉེན་ཡིན་ན་འདྲ། སོ་སོའི་ཕ་མ་ཡིན་ན་འདྲ། སོ་སོའི་སྤུན་ཀྱག་ཡིན་ན་འདྲ། སོ་སོའི་ཕྲུ་གུ་བུ་ཕྲུག་ཡིན་ན་འདྲ། དེ་འདྲའི་འདས་གྲོངས་ཕྱིན་པ་ཡིན་ན། ད་དེ་གི་རུས་པ་དང་། སྐུ་རུས་དང་། ཨ་ནི་ད་ཐལ་བ་སྦྱོར་བ། འོ་རྡུང་རྡེག་སྦྱོར་བ། འོ་འདི་ཚ་ཚ་བཏབ་པ་ད་ཚ་ཚ། འོ་ཚ་ཚ་བཏབ་ན་ད་དེ་བསོད་ནམས་ཆེན་པོ་རེད། བསོད་ནམས་ཞེ་པོ་བསགས་ཡོད་ད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ད། སྔོན་མ་ང་ཚོ་ཆུང་ཆུང་སྒང་དེ་ཚོ་ཧ་གོ་གི་མ་རེད། ད་དེ་སེམས་ཕམ་གི་འདུག་བ། སེམས་པ་ཞེ་པོ་ཕམ་གི་འདུག་བ། དཔེར་ན་ང་རང་ཤི་བ་ཡིན་ན་ད་ངའི་དགེ་ཕྲུག་དེ་ཚོ་གིས་འོ་དེ་འདྲ་བྱས་ན་ཡག་པོ་ཡོད་རེད་ད། འོ་དཔེར་ན་ངའི་གི་འོ། པུར་ཐལ་དེ། ཨ་ནི་ཚུར་ལེན་བྱས། ཨ་ནི་རུས་ཁོག་ཡིན་ན་རུས་ཁོག་དེ་ཚུར་ལེན། ཨ་ནི་ཞིབ་ཞིབ་བརྡུངས་རེད་བ། ཞིབ་ཞིབ་བརྡུངས། ཨ་ནི་ཚ་ཚ་བཏབ། འོ་ང་འདྲ་བོ་བྱས་ན་གསང་བ་འདུས་པའི་ཚ་ཚ་བཏབ་ན་ཡག་པོ་འདུག་འོ་གསང་བ་འདུས་པའི་ཚ་ཚ་བཏབ། འོ་དེ་ག་ནི་ཐུབ་པའི་ཚ་ཚ། འོ་ཐུབ་པའི་སྐུ། འོ་ཚ་ཚ་བཏབ། ཨ་ནི་སྤྱན་རས་གཟིགས་དང་། འོ་ད་ཐུབ་པ་བྱས། གསང་བ་འདུས་པ། འོ་ད་གསང་བདེ་འཇིགས་གསུམ། འོ་དེ་འདྲས་ཀྱི། འོ་ད་ཨ་ནི་རྗེ་བཙུན་གསུམ། འོ་དེ་འདྲས་ཀྱི་ཚ་ཚ་བཏབ་ཐུབ་ན་དཔེ་ཡག་པོ་འདུག་བ། ཨེ་སོ་སོ་ལ་དྲན་རྟེན་ཉར་ཡ། ཨེ་ཕ་མ་ཡིན་ན་འདྲ་ཕྲུ་གུ་ཡིན་ན་འདྲ་སུ་ཡིན་ན་འདས་གྲོངས་ཕྱིན་པ་དེ་ལ་བསོད་ནམས་རླབས་པོ་ཆེ་བསགས་ཡ། ཨེ་སོ་སོ་དང་པོ་ནས་མ་ཤི་གོང་ནས་སོ་སོའི་ཕྲུ་གུ་ལ་བསླབ་བྱ་བརྒྱབ་ནས་ཡོང་ཞིག་མ་ང་ཤི་སོང་ན་ཨ་ནི་ཁྱེད་རང་ངའི་རྩ་ལ་དེ་དེ་ག་གད་སྙིགས་ནང་ལ་མ་གཡུག་ཨ། དེ་ཚུར་རུག་རུག་བཟོས། སྔོན་མ་ངའི་ཤ་རྒན། ད་ང་རྒྱ་ཕྱི་རྒྱལ་ལ་ཡོད་རེད་བ། ཤ་རྒན། ཤ་དུས་གང་ད་སོ་སོ་ཧ་ཡང་གོ་ཡོད་མ་རེད། ད་ཞུ་ཧ་གོ་དུས་ནི་ལམ་སང་ངས་ད་སྐུ་རུས་དང་དེ་ཚོ་ཡག་པོ་ཅིག་ཉར་ཤོག་ཨ་ལ་ཡིན་ཡོད་མ་རེད། ཤུལ་གྱི་ལས་དེ་གཡུག་ཚར་ཤག་དེ་འདྲའི་ཐབས་སྐྱོ་བོ་རེད། ད་དགེ་ཕྲུག་ཐབས་སྐྱོ་བོ་ཞེ་པོ་རེད། དངོས་གནས་དྲང་གནས། དཔེ་མི་སྲིད་ཐབས་སྐྱོ། སོ་སོ་ཤ་དགེ་རྒན་ལ་ཡ། ད་དེ་འདྲའི་ཅིག་བྱེད་མ་ཐུབ། ཞབས་འདྲེན་རེད་ཞབས་འདྲེན། མི་ཚེ་ཁོ་རང་། སོ་སོ་དགེ་རྒན་གྱི་ཤ་དགེ་རྒན་སྐྱོང་རེད་བ། ཨ་ནི་དཔེ་ཆའི་དགེ་རྒན་ནི་དེ་ལྷག་པར་དུ་དགོས་རེད། རེད་བ། དེ་འདྲའི་ཆེ་དེ་འདྲའི་ཆུང་ཆུང་ཞིག་ཡ། ཨིན་ཇི་སྐད་ཟེར་ཕེ་ཝར་དེ་འདྲའི་ཅིག་བྱེད་མ་ཐུབ་ན་ཞབས་འདྲེན་རེད་ད་དངོས་གནས། ཨོ། སོ་སོའི་ཕ་མ་དང་དེ་ཚོ་ལ་ཨ་ནི་སོ་སོ་ལ་ཚོགས་བསགས། ཨེ་ཕ་སོ་སོའི་དེ་ནི། ད་དེ་ད་ངས་ཞིག་བསྟན་དགོས་དེ། འོ་དེ་རེད་ད་ག་སོ་རེད། ངའི་དཔེ་ཁྲིད་རྒན་གྱི་རྒན་ཐུབ་བསྟན་བཀྲ་ཤིས་ལགས་ཀྱིས་ཨ་ནི་འོ་གདུང་རྟེན་གྱི་ཨ་ནི་ཚ་ཚ་བཏབ་པའི་འོ་ཚ་ཚ་དེ་རེད་ག་སོ་རེད། འོ་ག་ས་དེ་རེད། བདེ་མཆོག་རེད་བདེ་མཆོག་རྒན་རིན་པོ་ཆེ་ངས་སྔོན་མ་ནས་མང་པོ་ཞུས་སོང་ཨ། འོ་བས་ད་དབེན་པའི་གནས་སུ་བལ་ཡུལ་གྱི་དབེན་པའི་གནས་སུ་དེ་ནི་ལོ་16་བསྙེན་ཆེན་བཞུགས་རེད་བ། འོ་བདེ་མཆོག་གི་རྣལ་འབྱོར་ཆེན་པོ་རེད་ད་རྒན། བདེ་མཆོག་གི་རྣལ་འབྱོར་ཆེན་པོ་རེད། འོ་དེ་རེད། ཨ་ནི་འདི་རེད། འཇིགས་བྱེད། འོ་འཇིགས་བྱེད་རེད་ད་དེ། འཇིགས་བྱེད་ཀྱི་ཚ་ཚ། དེ་རྒན་རིན་པོ་ཆེ་རང་གི་རྒན་ཐུབ་བསྟན་བཀྲ་ཤིས་ལགས་ང་ལ་གནང་། ཕྱག་རང་གིས་དཔེ་གནང་རྒྱུ་རེད་ད་དེ། འཇིགས་བྱེད་ཀྱི་ཚ་ཚ། འོ་དཔེ་མི་སྲིད། འོ་དེ་འདྲ་ཞིག་ད་གང་ཅི་དེ་ཡག་པོ་ཞིག་བྱུང་འདུག་དེ་དགེ་ཕྲུག་ཚོ། ལྷག་པར་དུ་དགེ་ཕྲུག་དང་ཨེ་གི་བལ་ཡུལ་ལ་རྒན་དགེ་ཕྲུག་ཡག་པོ་ཅིག་ཡོད་རེད། ཁྱིམ་པ་རེད་ད་ཁྱིམ་པ། རྒན་དཔེ་ཞབས་ཕྱི་ཞུ་རྒན་དཔེ་ཐུགས་བརྩེ་བ་ཞེ་པོ་ཅིག་ཡོད་ལ། ཁྱེད་ལས་འདྲ་བོ་ཞེ་པོ་ཞིག་འདུག་བ་ལས་ཞེ་པོ་ཞིག་འདི་ཁྱིམ་པ་རེད་ད་ཁྱིམ་པ། ད་རྒན་ལ་ཞེ་པོ་ཞབས་ཕྱི་ཞུ་གི་འདུག་བ་རྒན་འདི་རྒན་ཐུབ་བསྟན་བཀྲ་ཤིས་ལགས་ལ། རྒན་བལ་ཡུལ་ལ་བཞུགས་དུས་རྒན་གྱི་ཐུགས་བརྩེ་ཞེ་པོ་འདུག་ག་དུས་ནས་ཁོང་དེ་རྒན་གྱི་དགེ་ཕྲུག་བྱས་པ་རེད། འོ་དེ་གི་སྤུན་ཀྱག་རེད་སྤུན་ཀྱག་བལ་ཡུལ་ལ་ཡོད་རེད། ས་དེ་དེ་ཉམ་ཆུང་པ་དེ་འདྲ་ན་ཅིག་ངས་སྔོན་མ་མཐོང་མྱོང་། ཉམ་ཆུང་ཞིག་འདུག་མི་ཉམ་ཆུང་ཉམ་ཆུང་མདོག་ཁ་པོ་ཞིག་འདུག་ད་རྒན་གྱི་བཀའ་བཀྱོན་དེ་འདྲ་གནང་ཨ་ནི་གང་ཐུགས་བརྩེ་ཞེ་པོ་ཞིག་འདུག་ཁོ་ལ། དེ་དགེ་ཕྲུག་དེ་ལ་ཐུགས་བརྩེ་ཞེ་པོ་ཞིག་འདུག་ཁྱིམ་པ་རེད་ཁྱིམ་པ། ཁྱིམ་པ་ཁྱིམ་རྐྱང་རེད། གྲྭ་པ་དེ་འདྲ་བྱས་མྱོང་ཡོད་མ་རེད། ད་རྒན་གྱིས་དཔེ་ཐུགས་བརྩེ་ཞེ་པོ་འདུག་ཨ་ནི་རྒན་ཤར་ཁ་བླ་མ་བལ་ཡུལ་ལ་གཤེགས་ད་ཨ་ནི་དེ་དགེ་ཕྲུག་དེ་བསོད་ནམས་ཆེན་པོ་རེད་འདུག་བ། དགེ་ཕྲུག་དེ་གཡོག་རྒྱག་ཡག་པོ་ཞབས་ཕྱི་ཞུ་ཡག་ཡག་པོ་རག་ཨ་ནི་དགེ་ཕྲུག་དེ་ད་ཁོ་རང་བསོད་ནམས་ཆེན་པོ་སྦྱིན་ས་རེད་བ། ད་གྲྭ་ཚང་ལ་དགེ་ཕྲུག་དེ་ག་ཚོད་མང་པོ་ཡོད་རྒན་བལ་ཡུལ་ལ་ཕེབས་བྱས་ནས་གཤེགས་ད། སྐུ་གཤེགས་རེད། འོ་དེ་འདྲ་རེད། བྱས་ཙང་འོ་དེ་དུས་སྒང་ལ་ནི་མི་དགེ་ཕྲུག་དེ་གི་ཕལ་ཆེར་ད་དགེ་ཕྲུག་གཤེགས་དགེ་ཕྲུག་གཞན་དག་ཡོད་རེད་བ། འོ་ཁོང་ཚོས་གང་ཅི་ཕ་རོལ་པོ་རེ་བྱས་ནས་མི་འོ་གདུང་རྟེན་དེ་གི་ཨ་ནི་ཚ་ཚ་བཏབ་འདུག་བ། ད་དེ་འོ་དེ་འདྲ་དགོས་ད་དགེ་ཕྲུག་ཟེར་ན། ང་ཚོ་ཕ་མ་ལ་ཟེར་ན་འདྲ་སྤུ་གུ་སྔོན་ལ་གྲོངས་ཡ་ཡོད་ད། སྤུ་གུ་དེ་ཚོ་གྲོངས་ཡིན་ན། འོ་དེ་དེ་ཐ་ལ་དེ་ག་ཚོད་མ་གཡུག་མ་བཞག་ཅིག་གད་སྙིགས་ནང་གཡུག་མ་བཞག་ཅིག་ཡག་པོ་ཞིག་བཟོ་ཉར། འོ་དངོས་གནས་བྱས་ན་ངས་ག་རེ་བསམ་སོང་ན་སྔོན་མ་ད་རྒན་གྱི་གཤེགས་རྒན་གྱི་ཨ་ནི་གདུང་རྟེན་དེ་ངས་རྡོ་རྗེ་གདན་ལ་འཁྱེར། རྡོ་རྗེ་གདན་ལ་འཁྱེར་བྱས་ནས་མཆོད་རྟེན་ལ་སྐོར་ར་རྒྱབ་སྨོན་ལམ་རྒྱབ། ཨ་ནི་གཞུག་ལ་ནི་ཚ་ཚ་བཏབ་དགོས་དྲན་བསྡད་ཡོད་མ་རེད། མི་ཕ་གིར་གཞུག་ལ་ཞེས་ཏེ་གཡུག་ཚར་ཤག་ཡོད་མ་རེད། དཔེ་ཐབས་སྐྱོ་བོ་དངོས་གནས་ཐབས་སྐྱོ་བོ་ཞེ་དྲག་རེད་ད། ཁྱེད་རང་ཚོ་ཞབས་འདྲེན་རེད་ད། དངོས་གནས་ངས་ད་ལྟ་དགེ་ཕྲུག་ཁྱེད་རང་ཚོ་ལ་ངས་བཤད་དེ། ཁྱེད་རང་ཚོ་དངོས་གནས་ཡག་པོ་མ་རེད། དེ་འདྲས་བྱས་ན་རྩ་ནས་ཡག་པོ་མ་རེད། སོ་སོ་གཤེགས་དགེ་རྒན་ལ་ཡིན་ནི་དེ་འདྲས་ཅིག་བྱེད་མ་ཐུབ་ན་ཞབས་འདྲེན་དངོས་གནས་རེད་ད། ཁ་ལག་སྤྲད། དུག་ལོག་སྤྲད། ཨ་ནི་ཟ་ཡག་འཐུང་ཡག་གང་ག་གཤེགས་དགེ་རྒན་གྱི་གཤེགས་དགེ་རྒན་དེ་དཔེ་ཁྲིད་དགེ་རྒན་ད། དཔེ་ཁྲིད་དགེ་རྒན་ནང་བཞིན་རྩ་ཆེན་པོ་མ་རེད་དེ། ཡིན་ནའི་བར་ལོ་རྩ་ཆེན་པོ་རེད་ད། བཀའ་དྲིན་ཆེན་པོ་རེད་ད། ཨ་ད་དེ་འདྲས་ཅིག་བྱེད་ཐུབ་ཡོད་མ་རེད་ད། དཔེ་རེད་བ། ཞབས་འདྲེན་རེད་ད། གྲྭ་པ་ཡིན་ཟེར་དངོས་གནས། འོ་དེ་འདྲས་རྩ་ནས་བྱེད་ཉན་མ་རེད། ཨ་སུ་མ་འོ་གྲྭ་ས་ལ་ཡིན་ན་ཁྱེད་རང་ཚོ་འོ་ད་མི་མང་ང་ཚོ་ག་ལ་ཧ་གོ་གི་ཡོད་མ་རེད། ད་ཁག་མི་འདུག་བ། ད་ད་ལྟ་དེ་ངས་གསལ་པོ་བཤད། ཁྱེད་རང་ཚོ་གསལ་པོ་ཤེས་ཀྱི་འདུག་བ། འགྲེལ་བཤད་གསལ་པོ་རྒྱག་སོང་བ། དེ་འདྲས་དེ་འདྲས་ཕྱིས། འོ་ད་ཕྱིས་ཟིན་ད་སོ་སོ་གི་ཕ་མ་ཡིན་ནའི་སྤུ་གུ་ལ་བསླབ་བྱ་རྒྱག་ཨོ་ཤི་མ་ངས་ང་ཤི་སོང་ན་ཨ་ནི་ངའི་རུས་ཁོག་དང་དེ་ཚོ་གད་སྙིགས་ནང་ལ་མ་གཡུག་ཨ། ཚུར་རུག་རུག་བྱས། ཨ་ནི་ཚ་ཚ་ཡག་པོ་བཏབ་ཤག་ཨ། ཚ་ཚ་ད་ཀླུ་ཁོང་དེ་ཚོ་དང་པོ་ནས་གྲ་སྒྲིག་བྱས་སོ་སོས། མ་ཤི་གོང་ལ་དངོས་གནས་ཡིན་ད། འོ། སྤྱན་རས་གཟིགས་ཡིན་ན་འདྲ། ཐུབ་དབང་ཡིན་ན་འདྲ། གསང་བདེ་འཇིགས་གསུམ་ག་རེ་ཡིན་ན་འདྲ། རྗེ་རིན་པོ་ཆེ་རྗེ་བཙུན་གསུམ་ཡིན་ན་འདྲ། ག་རེ་ཡིན་ན་དེ་ཚོ་སོ་སོའི་སྔགས་ཡང་མིན་ན་སྔགས་ཡོད་ན་སྔགས་ད་ལྟ་ནས་ཕར་སྔགས། འོ་སྔགས་བྱས་ནས་གྲ་སྒྲིག་བྱས། སོ་སོའི་རྒྱབ། སོ་སོའི་ཚ་ཚ་རྒྱབ། ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་གི་ཆེད་དུ་སོ་སོའི་ཚ་ཚ་རྒྱབ། ཨེ་གཞུག་མ་སྤུ་གུ་དེ་ལ་འོ་སོ་སོའི་བུ་ཕྲུག་དེ་ཚོ་ལ་འོ་གཞུག་མ་ང་ཤི་སོང་ན་ཨ་ནི་ངས་འོ་ཐ་ལ་དེ་གི་པུར་ཐལ་དེ་གི་ཁྱེད་རང་ཚོ་ཚ་ཚ་ཡག་པོ་དང་སྨོན་ལམ་ཡག་པོ་རྒྱབ་ཤོག་ཨ། རྡོ་རྗེ་གདན་ལ་གཅིག་འཁྱེར་བྱས་སྐོར་ར་ཞིག་རྒྱབ་ཤོག་མཆོད་རྟེན་ལ་སྐོར་ར་རྒྱབ། བ་གནས་རྩ་ཆེན་པོ་དེ་ཚོ་འཁྱེར་བྱས་སྐོར་ར་ཡག་པོ་རྒྱབ་ཤོག་ཨ། འོ་དེ་འདྲའི་སྤུ་གུ་ལ་བསླབ་བྱ་རྒྱབ། སྤུ་གུ་ཡིན་ནའི་ད་ལྟ་སེམས་ལ་ཡག་པོ་བཞག་ཉར། སོ་སོའི་ཕ་མ་དང་དགེ་རྒན། འོ། དགེ་རྒན་དེ་ཚོ་གི་དགེ་རྒན་གྱིས་ད་བཀའ་དྲིན་ཆེན་པོ་གནང་རེད། དཔེ་ཆ་ཁྲིད་དེ་འདྲ་བྱས། ད་དེ་འདྲ་ཅིག་བྱེད་མ་ཐུབ་ན་ཞབས་འདྲེན་དངོས་གནས་རེད་ད་ཁྱེད་རང་ཚོ། འོ། ཕ་མ་ལ་དེ་ག་རང་ཕ་མའི་བཀའ་དྲིན་ཆེན་པོ་དེ་ག་འདྲ་ཅིག་བྱས། ད་ཕ་མ་ལ་དེ་འདྲ་ཅིག་བྱེད་མ་ཐུབ་ན་ད་ཞབས་འདྲེན་རེད། ཧ་གོ་བཞིན་དུ། ད་ཧ་མ་གོ་ན་བྱེད་ཡ་ཡོད་མ་རེད། ཧ་གོ་ན་ཨ་ནི་ད་ངས་ད་ལྟ་གསལ་པོ་བཤད་སོང་ཨ། ད་དེ་སེམས་ལ་ཉར་བྱས། ཨེ་སོ་སོ་ལ་ཚོགས་བསགས་ཞེ་པོ་ཅིག་རེད། ཨེ་ད་ལྟ་ནས་སོ་སོ་གི་ཚ་ཚ་བཏབ་ཡག་དེ་དང་། སོ་སོ་གི་ཨ་ལས་སྦྱོང་བརྡར་ལ་མ་སོང་ན་བྱེད་ད། ཨེ་ནི་ད་ལྟ་ངས་གསལ་པོ་འདི་འདྲའི་བཤད་མཁན་སུ་ཡོད་རེད། ད་ད་ལྟ་དེ་ངས་བཤད་རྒྱུ་ཞིག་འདུག་བ། ཁྱེད་རང་ཚོ་ལ་བཤད་ལུང་གི་ཐོབ་ཡོད་རེད་དྲན་གྱི་འདུག་ངས་ད་ངས་ཁྲིད་པ་རེད་བ། ད་ངས་ཚུར་བྲིས་པ་རེད་བ། འདི་ངས་ལ་འདི་འདྲ་བྲིས་ཡོད་མ་རེད། འདི་ངས་ལ་ཚ་ཚ་འདེབས་པའི་ཆོ་ག་མང་པོ་ཡོད་རེད། རྒྱལ་མཆོག་ལྔ་པ་ཆེན་པོ་དང་གུང་ཐང་འཇམ་པའི་དབྱངས་ལ་སོགས་པ། ས་དགེ་བཀའ་རྙིང་གི་རིས་སུ་མ་ཆད་པའི་མཁས་གྲུབ་གང་ག་མང་པོ་གི་ཡོད་རེད། ད་ཡིན་ནའི་དེ་ངས་ཏོག་ཙམ་ང་བློ་ལ་བབ་པོ་རང་ཙམ་མ་བྱུང་། ག་རེ་ཟེར་ན། རྒྱུད་དང་རྒྱུད་འགྲེལ་དེ་ལ་ཞེ་དྲག་རང་ཁུངས་གཏུག་གི་ཨ་ཡོད་ན་བསམ་ཚར་ཞིག་ད་ངས་དེ་ཁུངས་ཁོ་རང་གཏུག་འདུག་ཨ། ཁོ་རང་ལུང་ཁོ་རང་དྲངས་ཡོད་རེད། རྒྱུད་ད་འདི་བཤད་པས་ཐམས་ཅད་མཐར་ཕྱིན་པར་སྒྲུབ་པའི་མཆོད་རྟེན་ཟེར་གསུངས་ཤིག་འདུག་ཨ། དེ་རྒྱུད་རེད་བ། རྒྱུད་དེ་དང་ཨ་ནི་ཚ་ཚ་བཏབ་པའི་ཆོ་ག་དང་དུ་ཁ་ཤས་ཤིག་འདུག་ག། འོ་འགྲེལ། བསྟན་འགྱུར་ནང་ལ་འདུག། འོ་དེ་ཚོ་རྒྱུད་དང་རྒྱུད་འགྲེལ་ལ་ཁུངས་གཏུགས་ནས་ནི་ངས་དཔེ་ཁུངས་བཙན་པོ་ཞེ་པོ་ཅིག་རེད། ད་དེ་ལ་ཡིད་ཆེས་100%ཐམ་པ་བྱས་ནས་ཁྱེད་རང་ཚོ་བྱེད་ཆོག་གི་ཡོད་རེད། འོ་དེ་ངས་རང་བཟོ་སྣ་བྱས་མེད་དེ་ནང་ལ། དེ་ཡིན་ཙང་ཁྱེད་རང་ཚོ་ཡིད་ཆེས་བྱས་ནས་རྒྱུད་ནས་གསུངས་པ་ནང་བཞིན་བྲིས་ཡོད། ད་ངས་བྲིས་ཡོད། དེ་དཀའ་ལས་ཞེ་པོ་རྒྱག་ཡིན། ད་ངས་ཁྱོད་ཚོ་ཚང་མ་ད་ཅི་ཅིག་དཔེ་ཆ་ཀློག་སེ་ཀློག་བྱས་ནས་ཡོང་གི་ཡོད་རེད་དྲན་གི་ཡོད། དེ་འདྲ་མ་རེད་ད། བདུན་ཕྲག་གཅིག་ཆ་ཚང་ངས་དཀའ་ལས་རྒྱག་གི་ཡོད་རེད་ད། ཨང་ད་དེ་འདྲ་ཡིན་ཙང་དེ་ཁ་སང་དུས་ཚོད་དེ་ད་དུང་ཏོག་ཙམ་དུས་ཚོད་རག་མ་སོང་བ། དེ་ནི་ངས་པར་རུ་བཞག་དགོས་དེ་འདྲ་བྱུང་། ཡང་ཞེ་པོ་བྱེད་ག་བྱས་ན་ང་རང་ཡང་གཟུགས་མ་བདེ་བ་ཆགས་ཀྱི་འདུག། ཚེ་ཉུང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 ་མ་ཉི་མ་རེ་ལ་ཉུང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 ་བྱེད་དུས་བདུན་ཕྲག་གཅིག་དང་ལྷག་ཙམ་འགྲོ་གི་འདུག། ཨོ་དེ་འདྲ་རེད། ཨ་ནི་ང་རང་ཡང་མཚམས་བསྡད་ཀྱི་ཡོད་རེད། ད་ལྟ་ལ་ཐོན་ཏེ་ཨ་ནི་དཔེ་ཆ་ཀློག་བྱེད་དུས་དུས་ཚོད་མི་འདུག། ཨོ་ད་དེ་ཡིན་ཙང་ད་ངས་ཁྱེད་རང་ཚོ་ནན་ཏན་བཤད་སོང་ཨ། ཨོ་ད་སོ་སོའི་ཕ་མ་སྤུན་ཀྱག་བཟའ་ཚང་ག་རེ་ཡིན་ན་ཡང་ཨོ་ད་དེ་ལ་སྙིང་རྗེ་བསམ་ཚོར་ཅན་ཨ་ནི་དེ་ཚོ་སྐུ་རུས་དེ་ཚོ་དང་ཨ་ནི་ཨོ་གདུང་རྟེན་དེ་ཚོ་ཚུར་ལེན་བྱས་ཡག་པོ་ཉར། ཨ་ནི་བྱུང་ན་ཨོ་ད་ཚ་ཚ་དེ་ཚོ་བཏབ་ཟེར། ད་ཨ་ནི་ཚ་ཚ་དེ་རྡོ་རྗེ་གདན་ཝཱ་ར་ཎ་སི་ཚུར་ཁྱེར། སྨོན་ལམ་ཡག་པོ་རྒྱབ། ཕྱག་ཆེན་པོ་བྱེད། སྨོན་ལམ་རྒྱབ། ཨོ་དེ་འདྲ་བྱས་ན་ཨ་ནི་སོ་སོའི་ཕ་མའི་དྲིན་ལན་གསོ་བ་དང་དགེ་རྒན་གྱི་དྲིན་ལན་གསོ་བ་དང་བཟའ་ཚང་ཡིན་ན་བཟའ་ཚང་ཕན་ཚུན་ཞེ་པོ་རྩ་ཆེན་པོ་རེད། ད་བཟའ་ཚང་ཟེར་དེ་བཟའ་ཚང་དེ་ཞེ་པོ་རྩ་ཆེན་པོ་རེད། ད་ཁྱེད་རང་ཚོ་དངོས་གནས་རེད། ད་བཟའ་ཚང་གཅིག་གཅིག་ལ་རྒྱག་རེས་ཤོར་ཡ་དེ་འདྲ་ཏོག་ཙམ་ཡོང་གི་རེད་དེ། སེམས་གཏིང་ནས་ཁས་ལེན་བླངས། ཨ་ནི་སྡུག་ཅག་བྱེད་རྒྱུ་ཡོད་མ་རེད། གཏོང་དེ་འདྲ་བྱེད་ཀྱི་རེད། ང་ཚོ་བོད་པ་ཡིན་ན་ཞབས་འདྲེན་རེད། དངོས་གནས་རེད། ཨོ་དེ་ཚོ་ད་རྩ་ནས་ཡག་པོ་མ་རེད། ཁ་ངན་ཚིག་ངན་དེ་འདྲ་ཤོར་ན་ལམ་སང་དགོངས་དག་ཞུ་དགོས་རེད། སོ་སོའི་ཁྱོ་ག་དང་སྐྱེ་དམན་ཕན་ཚུན་ཡོང་གི་རེད། དེ་མཚམས་མཚམས་ཚིག་པ་ཟ་དུས་བཤད་ཤོར་གི་རེད་བ། ཨ་ནི་ལམ་སང་འགྱོད་བཤགས་བྱས། ཨ་ནི་ཡང་དགོངས་དག་ངས་ད་གིན་དེ་ང་ད་གིན་སེམས་སྐྱིད་པོ་མེད་པ་བྱས་དེ། དེ་འདྲ་བྱས་ནས་ཁྱེད་རང་ཁ་ངན་ཚིག་ངན་ཤོར་སོང་། ཨ་ནི་དགོངས་དག་ཟེར་ལབ། ང་ཡང་ལབ་གི་ཡོད། ཨོ་དེ་རེད། མཚམས་མཚམས་ཚིག་པ་ཟ་ནས་ཚིག་སྡུག་ཅག་དེ་འདྲ་ཤོར་གི་འདུག་བ། ཨོ་དེ་ཚོ་ལམ་སང་དགོངས་དག་ཐུགས་བདེན་ཞུས། སྙིང་རྗེ་གི་རེད་ད། ཨ་ཙི་སོ་སོའི་ཁྱོ་ག་ཡིན་ནའི་འདྲ། སོ་སོའི་སྐྱེ་དམན་ཡིན་ནའི་འདྲ། རྩ་ཆེ་ཤོས་རེད་ད། དགེ་རྒན་དང་། སོ་སོའི་བླ་མ་དང་བླ་མ་དགེ་བའི་བཤེས་གཉེན་དང་ཕ་མ་ཡར་ཕུད་ནས། སྐྱེ་དམན་ཡིན་ན་འདྲ་ཁྱོ་ག་ཡིན་ན་འདྲ། དེ་རྩ་ཆེ་ཤོས་རེད་ད། སོ་སོའི་སྤུ་གུ་ལས་དེ་རྩ་ཆེ་གི་རེད་ད། སྤུ་གུ་དེ་ཚོ་གང་ཚ་བྱས་ནས་ཡར་བྱས་ནས་ཁོ་རང་ཚོ་ཁོ་རང་ཚོ་འགྲོ་བཞག་གི་རེད། ཨ་ནི་ཁ་ཤས་ནི་སྤུ་གུ་བི་གའི་བེ་སི་མེན་ཊི་ནང་ལ་བཞག་བྱས་ནས་ཡང་སྤུ་གུ་ལྟ་མཁན་བཞག། འོ་དེ་ཚོ་དེ་ཞབས་འདྲེན་རེད། དངོས་གནས་རེད། དེ་འདྲ་བྱས་ན་ལས་རྒྱུ་འབྲས་འགྲོ་མ་ད། ཨ་ནི་ཁྱེད་རང་ཚོ་ལ་བེ་སི་མེན་ཊི་ནང་བཞག་ཡོད་བྱུང་མ། ཨོ་བི་གའི་ཁང་པའི་འོག་དེ་ལ་བཞག་དེ། ཨ་ནི་ཁྱེད་རང་ཚོས་ལོ་ཆེ་བསམ་བློ་མ་འཁོར་རོགས། སོ་སོ་ཡར་ཆེན་པོ་ཆགས་ཡ་ཡོད་པ་དང་རྒན་གོག་ཆགས་ཡ་ཡོད་པ་དང་ན་ཡ་ཡོད་པ་ཚ་ཡ་ཡོད་པ་དེ་ཧ་མ་གོ་བ་བྱས། ད་ཕ་མ་ལ་དེ་འདྲས་བྱས། ཨ་ནི་སེམས་སྐྱོ་གི་རེད་བ། ཕ་མ་དེ་འདྲས་རྒན་གོག་ཉམ་ཐག་མི་དགེ་བ་ལ་བཞག་ལས་རྒྱུ་འབྲས་འགྲོ་མ་རེད། ཨ་དེ་འདྲ་བྱས་ནས་རྩ་ནས་བྱེད་ཉན་མ་རེད། ཕ་མ་ལ་ཡག་པོ་བྱས། ད་ལྟ་ནས་ཕ་མ་ལ་བརྩེ་བ་བྱས། ཨ་ནི་གཟུགས་པོ་ཕ་མ་ཡིན་སྐྱེ་བ་ཕྱི་མ་ཡིན་ན་ནི་ཕ་མ་ཡག་པོ་ཅིག་ཐུག་གི་རེད། ཨེ་གཞན་ཕ་མ་བློས་ནི་ཞིག་ཅིག་ཐུག་གི་ཡོང་། ཨོ། ཕ་མ་ཡིན་ནའི་སྐད་ཆ་མང་པོ་བཤད་རྒྱུ་ཡོད་མ་རེད། ཕ་མ་དེ་ཚོ་ཁ་བདེ་ཚོད་མི་འདུག་ཁ་ཤས། རྒན་གོག་ཁ་བདེ་ཡ་ཁྱོན་ནས། སྤུ་གུ་ལ་ཉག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 ་སུ་མང་པོ་བཤད། སྤུ་གུ་སུན་བཅུག་ཨ་ནི་ཚིག་དེ་ལ་ནུས་པ་ཡོད་མ་རེད། སྐད་ཆ་མང་པོ་བཤད་རོགས། སྤུ་གུ་ཆུང་ཆུང་སྒང་ལ་དེ་ཟེར་བཤད་དགོས་བྱེད་ཀྱི་རེད་དེ། ལོ་18ལོན་སོང་ན། 15 16 17 18ལོན་སོང་ན་བཤད་རྒྱུ་ཡོད་མ་རེད། ཁོང་ཚོ་ཡིན་ན་ཁོང་ཚོ་ལ་གུས་ཞབས་བྱེད་དགོས། ཁོང་ཚོ་ཡང་། ཁོང་ཚོ་ཆུང་ཆུང་དེ་སྤུ་གུ་ཆུང་ཆུང་དེ་རེད་བསམ་བསྡད་རྒྱུ་ཡོད་མ་རེད་ད། ང་ཚོ་ཡང་དེ་འདྲའི་ཉམས་མྱོང་བྱུང་། ང་ཡང་སྔོན་མ་དགེ་ཕྲུག་སྐྱོང་མྱོང་མང་པོ་སྐྱོང་ཡོད་རེད་བ། ཁྱེད་རང་ཚོ་ནང་བཞིན། ཁྱེད་རང་ཚོ་ལ་མང་ང་སྐྱོང་ཡོད་ད། ངས་སྤུ་གུ་ཆུང་ཆུང་དང་མི་མང་པོ་ཞིག་སྐྱོང་ཡོད་རེད། དེ་ཁོ་ཚོ་དགེ་ཕྲུག་དེ་ཚོ་ཡིན་ན་གང་འཚམ་བྱས་ནས་ཁོ་ཚོ་ཡར་ཆེན་པོ་ཆགས། ཁོ་ཚོ་རྒན་པ་ཆགས་དུས་ཁོ་ཚོ་ལ་ཡང་གུས་ཞབས་བྱེད་དགོས་ད། ཁོ་ཚོ་ལ་སྔོན་མ་ཆུང་ཆུང་དེ་ནང་བཞིན་བྱས་ལམ་སང་ཁ་ཚོགས་གཏམ་དང་མི་མང་པོའི་དཀྱིལ་ལ། ཨ་ནི་ཁོ་ཚོ་ཁ་ངན་ཚིག་ངན་དེ་འདྲ་ལབ་དེ་འདྲ་བྱེད་ཉན་མ་རེད། དགེ་རྒན་ཡིན་ནའི། ཕ་མ་ཡིན་ནའི་ཁོ། ད་ང་རང་གིས་བྱས་དེ་བྱས་ཚར་ཡིན། ག་རེ་ཡིན་ན་བྱས་ཚར། ད་ཁོ་རང་ལོ་ཆེན་པོ་ཆགས་ཚར་རེད། ལོ་18ཆགས་ཚར་རེད། ད་ཁོ་རང་ག་རེ་བྱས་ན་ཡག་སྡུག་ཅག་ཞེ་པོ་བྱེད་ཀྱི་འདུག་ན་ཏེས་ཏེས་ལབ། དེ་མེད་ན་ཁ་བཙུམ། སོ་སོ་ཁ་འདོན་དགེ་སྦྱོར་ཡག་པོ་བྱེད། ཇུས་གཏོགས་མ་བྱེད། སྐྱེ་དམན་དང་སྤུ་གུ་དང་། སྤུ་གུ་དང་ཡང་སྐྱེ་དམན་དེའི་སྐྱེ་དམན་བར་དུ་འཛུལ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ནི་སྤུ་གུ་དང་སྐྱེ་དམན་བར་དུ་འཁྲུག་པ་ལངས། དེ་དེང་སང་མང་པོ་ཞེ་པོ་ད་འདི་འདྲ་རྩ་ནས་ཁྱེད་རང་བྱེད་ཉན་མ་རེད་ད། ཁྱེད་རང་ཚོ་ཡག་པོ་ཡོད་མ་རེད། ཨ་ནི་སྤུ་གུ་དེ་ལ་སྤུ་གུ་ལ་སྤུ་གུ་ཡོད་རེད། ཨ་ནི་སྤུ་གུའི་སྤུ་གུ་དེ་ཚོ་མྱང་གི་རེད་ད། ཕ་མ་ཁ་བྲལ་སོང་ན། ཇུས་གཏོགས་མ་བྱེད་བྱས། ད་སྡུག་ཅག་ཞེ་པོ་བྱེད་ཀྱི་འདུག་ན་ཨ་ནི་མཚམས་སུ་བསྡད་བྱས། དེ་མིན་ན་ཁ་དེ་བཙུམ་བྱས་བསྡད་བྱས། ཨ་ནི་མ་ཎི་དེ་ཚོ་ཡག་པོ་བགྲངས་སོ་སོ་ཁ་འདོན་དགེ་སྦྱོར་བྱས། ཇུས་གཏོགས་རྩ་ནས་མ་བྱེད། དེ་འདྲ་བྱས་ན་སྤུ་གུ་དེ་ཡང་ཁོ་དེ་གུ་ཡངས་རེ་བ་ཅིག་ཡོད་ན་ནི་སྤུ་གུ་དེ་ལ་ཅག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 ་ཅིག་བཤད། ཁ་དེ་ཚོ་ཁྱོན་ནས་ཡོད་མ་རེད། རྒན་གོག་དེ་ཚོ་དངོས་གནས་དྲང་གནས་དངོས་གནས་ཚིག་པ་ཟ་ཡོང་འདུག་དེ་བསམ་བཏང་ཡོང་། དེ་འདྲའི་རྩ་ནས་མ་བྱེད། དགེ་རྒན་ཡིན་ན། དགེ་རྒན་ཡིན་ན་ད་ཁོ་དགེ་ཕྲུག་ཆེན་པོ་ཆགས་དུས་དགེ་རྒན་དེ་གིས་དགེ་ཕྲུག་དེ་ལ་བརྩི་མཐོང་བྱེད་དགོས་ཁོ་ལ། ཁོ་ཡང་ཨ་མཆོག་ཡོད་རེད། སྤུ་གུ་ཡིན་ན་ཨ་མཆོག་ཡོད་རེད། ཁོ་ཆེན་པོ་ཆགས་དུས་ཁོ་ལ་ཡང་གུས་བརྩི་ར་བ་བྱས་ནས་ཁོ་རང་མཐོང་དུ་བཞག་དགོས་རེད། འོ་དེ་འདྲས་བྱས་ནས་ཁ་ཁ་དེ་ཨ་ནི་སྤུ་གུ་གིས་ཕ་མ་ལ་བརྩི་མཐོང་ཡོང་གི་རེད་བ། ཕ་མ་དང་སྤུ་གུ་གཉིས་ཀ་ཕར་ཚུར་གཉིས་ཀ་ཅིག་བྱེད་དགོས་དང་ཕ་མ་རྩ་ཆེན་པོ་ཡིན་ཟེར་ག་བྱས། ཨ་ནི་སྤུ་གུ་ལ་གང་བྱེད་མང་ཅིག་བཤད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 ། རྫོགས་ཡག་ཁྱོན་ནས་མེད་ཅིག་བཤད། ཁ་ཤས་དེ་འདྲས་དགེ་རྒན་དེ་འདྲས་ཡོད་རེད། ང་ལ་སྔོན་མ་དགེ་ཕྲུག་ཅིག་ཡོད་ཤག་དགེ་ཕྲུག་དཔེ་ཆའི་དགེ་ཕྲུག་ཅིག་ཡོད་སྙིང་རྗེ། ཁོ་ང་ལ་བཤད་ཀྱི་རེད། ཤག་དགེ་རྒན་དེ་གིས་ཞེ་པོ་ཅིག་ཚོགས་གཏམ་ཅིག་བཏང་དུས་སྒང་ལ་ཆུ་ཚོད་1་2་དེ་འདྲ་བཏང་རེད་འདུག་དེ་ཁོ་སུན་ཐག་ཆོད་ཅིག་ང་ལ་ཉི་མ་ཅིག་ས་ད་རྒན་གྱིས་ང་ཚོགས་གཏམ་མང་པོ་དེ་འདྲ་བཏང་ལ་ང་ཉེས་རྡུང་ཞིག་ཕར་བཏང་ཤག་རེད་ཟེར་ན་དྲན་གྱི་འདུག་དེ་ནང་བཞིན་རེད། སུན་པོ་ཞེ་པོ་འདུག་བ། ང་ཚོགས་གཏམ་དེ་འདྲ་ཡོད་མ་རེད། ངས་ཚོགས་གཏམ་ཅིག་བཏང་ན་ཚ་པོ་ཞེ་པོ་བཏང་གི་རེད། ཚར་ཚར་རེད། མཚམས་བཞག་ཚར་རེད། མ་དེ་ཚོགས་གཏམ་ཡུན་རིང་པོ་ཞེ་པོ་བཏང་སྐོར་ར་རྒྱབ་སྐོར་ར་རྒྱབ་བྱས་ཞིག་འདུག་བ། དེ་ཡོད་མ་རེད། འོ་དེ་དགོས་ཀྱི་འདུག་བ། ག་རེ་ཨང་ད། ད་གང་བྱས་པ་འདི་རེད། ཕན་ཚུན་ཁྱོ་ག་དང་སྐྱེ་དམན་དེ་རྩ་ཆེན་པོ་ཞེ་པོ་རེད། སྤུ་གུ་དེ་ཚོ་ཁྱོ་ག་ཆེན་པོ་ཆགས་ཚར་ན་ཁོ་རང་ཚོ་ཁོ་རང་ཚོ་འགྲོ་བཞག་གི་འདུག་བ། ཁ་ཤས་ཀྱིས་མང་ཆེ་ནི་ཕ་མ་ལྟ་གི་ཡོད་མ་རེད། ལྟ་ན་ཡང་སྤུ་གུ་མྱ་ངན་བཞག་དེ་ཐབས་སྐྱོ་པོ་ཞེ་དྲག་རེད། དེ་འདྲས་བྱས། དེ་ནས་ད། འོ་དེ་འདྲས་བྱས་ནས་ད་གང་བྱས། སོ་སོའི་ཁྱོ་ག་དང་སོ་སོའི་སྐྱེ་དམན་དེ། ཆུང་མ་དེ། ད་དངོས་གནས་སོ་སོ་མ་ཤི་བར་དུ་མཉམ་དུ་བསྡད་ཡ་རེད། འོ་དེ་སྙིང་རྗེ་གི་རེད་བ། ཨ་ནི་ལས་ཀ་དེ་ཁྱེད་རང་ཚོ་དྲང་པོ་བྱེད་དགོས་རེད་ད། འོ། ང་འདྲ་བོ་བྱས་ན་དྲང་པོ་བྱེད་ཀྱི་ཡོད་ད། ང་དགེ་རྒན་ཡིན། ང་མཁས་པ་ཡིན། ང་ཅི་ཅི་ཡིན་ཟེར། ངས་ཨེ་གི་ཙོག་གེ་བསྡད་བྱས། ཆུང་མ་དེ་ལ་དཔེ་སྐྱེ་དམན་དེ་ལ་ལས་ཀ་ཆ་ཚང་བསྐོས། ཁ་ལག་ཆ་ཚང་མོས་བཟོས་བཅུག་དུག་ལོག་ཆ་ཚང་མོས་བཀྲུས་བཅུག་དེ་ག་བ་འགྲིག་གི་མ་རེད་ད། དངོས་གནས་འགྲིག་གི་མ་རེད། ལས་རྒྱུ་འབྲས་འགྲོ་གི་མ་རེད། ང་ཡིན་ན་ཁ་ལག་ཉིན་གུང་ཁ་ལག་དེ་མོ་རང་བཟོ་གི་རེད། དགོང་དག་ཁ་ལག་ངས་བཟོ་གི་རེད། ཆ་ཅན་རེད་ད། ཡང་ངས་དུག་ལོག་ཡང་མང་པོ་བཀྲུས་ཚར། མང་པོ་དུག་ལོག་ཉི་མ། ཨོ་དེ་ན་བསྡད་དུས་སྒང་ལ། ཨོ་ནམ་རྒྱུན་ཡང་བཀྲུ་གི་ཡོད། དེ་འདྲ་རེད། དེ་འདྲ་རེད་རེད་མ་གཏོགས་ཅིག་གི་སྐྱེ་དམན་དེ་ལ་ལས་ཀ་ཤ་སྟག་ཆ་ཚང་བ་བསྐོས་རྗེས་ཨ་ནི་ཨེ་གི་དེ་ཁྱོ་ག་དེ་དེ་རྩ་ནས་འགྲིག་མ་རེད། འདྲ་འདྲ་བྱེད་དགོས། ལས་རྒྱུ་འབྲས། ཨོ་ལས་རྒྱུ་འབྲས་ཟེར་དེ་བརྩི་དགོས་ད། ཨ་ནི་སྐྱེ་དམན་ཉེས་རྡུང་བཏང་ཁྱོན་ནས་ཉེས་རྡུང་བཏང་རྒྱུ་མ། ཁྲིམས་འགལ་རེད་ཁྲིམས་འགལ། ཁྱོ་ག་སྐྱེ་དམན་གྱིས་ཁྱོ་ག་ལ་ཞུ་ཡ་ཡོད་མ་རེད་ད། ཨོ་དེ་འདྲས་ཡང་བོད་པའི་སྐྱེ་དམན་དེ་ཚོ་ཡང་མགོ་ཚོས་ལེ་མི་ཚོས་ལེ་གོ་ཡ་གོ། ཨོ་ཁྱོ་ག་སྐྱེ་དམན་རྡུང་ཆོག་གི་མ་རེད་ད་ཟེར་དུས་སྐྱེ་དམན་གྱིས་ཁྱོ་ག་རྡུང་ཆོག་གི་ཡོད་པའི་བཟོ་རེད། དེ་འདྲས་ཁྲིམས་འགལ་རེད་ད། ཁྱེད་རང་ཚོ་གཅིག་པ་གཅིག་རྐྱང་རེད་ད། འོང་དེ་བ་ལ་ཡོད་རེད་ད། སྐྱེ་དམན་དེ་འདྲས་ཀྱི་སྐྱེ་དམན་གཅིག་གིས་ཁྱོ་ག་གཅིག་མེ་ཏོག་ཁོག་མ་གཞུས་ནས་སྲོག་བཅད་རེད་ད། དངོས་གནས་དྲང་གནས། དེ་ཚོ་དཔེ་སྡུག་ཅག་རེད་བ། ཞབས་འདྲེན་རེད་ད། ཨོ་དེ་འདྲས་བྱས་ཉན་མ་རེད། སྐྱེ་དམན་དང་ཁྱོ་ག་གཉིས་ཀ་ལག་བཀྱག་ཡོད་མ་རེད་ད། ཕན་ཚུན་ཁ་ནས་སྐད་ཆ་བཤད་མ་གཏོགས་ཅིག་གིས་ལག་པ་བཀྱག་ནས་གཞུ་ཡག་དང་རྡུང་ཡག་དང་དེ་ཚོ་ད་དུས་ཚོད་ཡོལ་ཚར་རེད། ཁྲིམས་འགལ་རེད། ནི་བཙོན་ཁང་ནང་འགྲོ་ཡོང་། པུ་ལིས་རེ་ཀོཌ་ནང་ཅིག་སླེབས་སོང་ན་ཁྱེད་ཚོ་ལས་ཀ་ཡག་པོ་རག་གི་མ་རེད་ད། ཨོ་དེ་ལས་ཁ་ཁ་ཆེ་ཡ་ད། དེ་ད་འུ་ཐུག་སོང་ན་ནི་ཁ་ཁ་ཆེ་ཤོས་དེ་འགྲིག་གི་རེད། ངས་ཟེར་གི་ཡོད། ཨོ་ཁོ་ངོ་ཤེས་པ་དང་དེ་སྤུན་ཀྱག་དེ་ཚོ་སྤུ་གུ་དེ་ཚོ་ཟེར་གི་ཡོད། ཁྱེད་རང་ཚོ་རྒྱག་རེས་རྒྱབ་བསྡད་ནས་ཆོ་ཡོད་མ་རེད། དེ་ནས་རྒྱག་རེས་རྟག་པར་རྒྱག་རྒྱག་རྒྱག་ཨ་ནི་ཁ་ཁ་ཆེ་ཤོས་ནི་ཡག་ཤོས་རེད། ཉེས་རྡུང་བཏང་དེ་འདྲས་བྱས་ན་གཞུས་དེ་འདྲས་བྱས་ན་ཨ་ནི་པུ་ལིས་རེ་ཀོཌ་ནང་སླེབས་འགྲོ་རེད། ཐོ་གཞུང་ནང་སླེབས་འགྲོ། དེ་སླེབས་སོང་ན་གཞུག་མ་ལས་ཀ་བཙལ་ག་འགྲོ་ན་ལས་ཀ་རག་ཡོད་མ། ལས་ཀ་ཡག་པོ། ཁོ་ཚོ་ལྟ་གི་རེད་བ། པུ་ལིས་རེ་ཀོཌ་འདུག་བ་མི་འདུག་ལྟ་གི་རེད་བ། ཨོ་ཁྱེད་རང་དེ་འདྲས་བྱས་ཟེར་པུ་ལིས་རེ་ཀོཌ་ནང་འདུག་ཟེར་ལས་ཀ་རག་གི་མ་རེད་ད། ཨོ་གཟབ་གཟབ་བྱས་གཟབ་གཟབ། སྤུ་གུ་ལ་ཡང་ཉེས་རྡུང་བཏང་དེ་འདྲས་བྱས་ཉན་མ་རེད། ཨོ་དེ་འདྲས་རེད། ད་དེ་ཚོ་དང་ཁྲིམས་འགལ་རེད་བ། ཧ་གོ་གི་རེད་བ། ད་ཤེས་དགོས་ཡོད་མ་རེད་བ། ཨ་ནི་སྤྱིར་བཏང་བྱས་ན་ད་བས་ཨོ་ད་སྔོན་མ་ད་ང་ཚོས་སྔོན་མ་གྲྭ་ས་དེ་དུས་སྤུ་གུ་དེ་ནས་ཉེས་རྡུང་བཏང་མྱོང་། ང་དངོས་གནས་དྲང་ཉེས་རྡུང་བཏང་དུས་སྐྱིད་པོ་མི་འདུག་ད། ངུ་གི་ཡོད། སྔོན་མ་ང་ངུས་མྱོང་། སྤུ་གུ་ལ་ཐལ་ལྕག་དེ་འདྲ་གཞུས། དེ་བཞིན་རྒྱུགས་ལེན་ཐལ་ལྕག་སེམས་པ་ཞེ་པོ་ཀྱང་ངུས། ཞེ་པོ་ངུས་མྱོང་དེ་འདྲ། ཨོ་དེ་འདྲས་ཆ་ཚང་དེ་སྐྱིད་པོ་མི་འདུག་བ། སྤུ་གུ་ལ་ཉེས་རྡུང་བཏང་། ཨ་ནི་ངུས་བྱས། ཨ་ནི་ ཨ་ནི་ཕྲུ་གུ་དེ་ཚོ་ཆུང་ཆུང་ཨོ་ད་ང་ཚོ་རྒན་ང་ཚོ་པེ་ཤ་སྤྲད་ཀྱི་རེད་ཟེར། ཁོ་ཚོ་ཉལ་ཐ་ཅིག་རག་ཚར་དུས་ཐེངས་ཆག་ཁ་ཤས་ཅིག་རག་ཚར། ད་རྒན་ང་ཚོ་པེ་ཤ་སྤྲད་ཀྱི་རེད་ཟེར། སྒོར་མོ་དེ་དུས་སྒོར་མོ་5་6་ཟེར་དུས་སྒོར་མོ་5་ཟེར་ན་ཞེ་དྲག་རེད་ད། ཨོ་སྒོར་མོ་2་ཟེར་དེ་འདྲ་སྤྲད་ཀྱི་རེད། ངས་སྒོར་མོ་5་ཟེར་དེ་འདྲ་སྤྲད། ཁོ་ཚོ་དགའ་ཐག་ཆོད་རེད་ད། ཨོ་དེ་འདྲ་རེད། ད་གང་བྱས་ཨོ་དེ་འདྲ་རྩ་ནས་བྱས་ཉལ་ཐ་བཏང་ཉན་མ་རེད། སེམས་པ་སྡུག་ཅག་འདུག་ང་ཚོ་དགེ་རྒན་ཁ་ཤས་ད་ཉལ་ཐ་བཏང་ཡག་དགའ་པོ་ཞེ་པོ་འདུག་ད་ང་ཚོ་ནི་འུ་ཐུག་ནས་ད་ཁོ་ཚོ་སྙིང་རྗེ་གིས་ཀུན་ནས་བསླངས་ནས་ཨ་ནི་ཉལ་ཐ་བཏང་དེ་འདྲ་ཤོར་ད། དགེ་འདུན་ཆོས་ལ་ཉལ་ཐ་ཏོག་ཙམ་ད་སྡུག་ཅག་རག་ཡོད་གོ། ད་དེ་ལ་དཔེ་གང་ཡོང་ཅི་ཡོང་བྱས་ཡིན་ཉལ་ཐ་བཏང་ཨ་དྲག་ནང་ལ་བཏང་ཨ་དྲག་ཨེ་ས་ཡ་ཀོ་ཀ་བོན་དགོན་པ་ལ་བཏང་ན་ཨ་དྲག་པེ་ཤ་ཆ་ཚང་འགྲོ་སོང་ཆ་ཚང་ངས་བཏང་ཡིན། ཆ་ཚང་བཏང་ནས། སྒོར་མོ་སྟོང་ཕྲག་ཁ་ཤས་བཏང་ནས་བོད་ཡིག་དགོན་པ་བཏང་། འོ་དེ་འདྲ་བྱས་ནས་ད་འོ་དེ་ཚོ་ད་ཡང་སེམས་བརྩེ་བའི་ཆེད་དུ་ཡང་ཉལ་ཐ་བཏང་ནས་ཁོ་བརྩེ་བའི་ཆེད་ཡིན་ནས་ད་དེང་སང་འདྲ་བོ་ཅིག་ང་ལ་ཉལ་ཐ་བཏང་རོགས་ཞེས་ལབ་ཡིན་ན། འོ་ད་ཚིག་སྡུག་ཅག་ཤོར་རོགས་བྱེད་ཀྱི་འདུག་དེ་ཁྱེད་རང་འདི་བཟོ་ཨ་ཟེར་ས་རེད་ངས། སོ་སོ་སྡིག་པ་ཞེ་པོ་ཞིག་འདུག་བ། མི་ལ་ཉལ་ཐ་བཏང་དེ་འདྲ་བྱས་ན་ཕྲུ་གུ་ལ་ཉལ་ཐ་བཏང་དགེ་ཕྲུག་ལ་ཉལ་ཐ་བཏང་སྡིག་པ་ཆེན་པོ་ཡོད་རེད་བ། མི་དགེ་བའི་ལས་རེད་བ་དེ། འོ་དེ་རེད། ད་དེ་འདྲ་རྩ་ནས་བྱེད་ས་མ་ད་དེང་སང་ཡིན་ན། འོ་དེ་འདྲ་བྱས་ནས་ད་གང་བྱས་འོ་དེ་འདྲ་བྱས་ནས་ཕན་ཚུན་དྲང་པོ་བྱེད་དགོས་ད་དྲང་པོ། འོ་དྲང་པོ་དྲང་བཞག་བྱས། དངོས་གནས་དྲང་གནས་ཁྱོ་ག་སྐྱེ་དམན་བར་ལ་བརྩེ་བ་ཡག་པོ་བྱེད་དགོས། གཅིག་གཅིག་ལ་བརྩེ་བ་བྱེད། ནི་སྦས་ཡ་ཡོད་མ་ད་གང་བྱས་གནས་ཚུལ་སྦས་ཡ་ཡོད་མ། ང་ནི་ཆ་ཚང་ཤེས་ཀྱི་ཡོད། ད་ངས་ལས་ཀ་ག་རེ་བྱས་ནས་ཤེས་མོ་ལ་ཤེས་ཀྱི་ཡོད། ད་ངས་སྡུག་ཅག་དེ་འདྲ་བྱས་ཡོད་ན་མོས་ཧ་གོ་གི་རེད། བརྒྱ་ཆ་100་ཆ་ཚང་ཧ་གོ་གི་རེད་ད། འོ་ད་དེ་རེད། འོ་དེ་རེད། མཚམས་མཚམས་ང་དྲན་འདུག་ད་བརྒྱ་ཆ་100་ཧ་གོ་འདུག་ད་དེ་ང་ལ་དགའ་བོ་བྱས་ན་ད་ང་སྡུག་ཅག་རང་མེད་ཡིན་ས་མ་རེད་བ་བསམ་ཙང་སུ་བསམ་མ་ང་ད་ང་མི་སྡུག་ཅག་ཞེ་པོ་ཅིག་ཡིན་བསམ་ཙང་དྲན་ཏེ་ཡང་བསམ་བློ་ཅིག་བཏང་སྟེ་ཡ་ང་ད་དུང་ང་ལ་དགའ་བོ་བྱེད་ཀྱི་འདུག་དེ་འདྲས་བྱེད་ད་ང་ལ་ཏོག་ཙམ་བྱས་ཏེ་དེ་ཡག་ག་ཆ་ཅིག་ཏོག་ཙམ་ཡོད་ས་རེད་བ་བསམ་ཙང་དེ་དྲན་གྱི་འདུག་སྐབས་འགར་འོ་དེ་འདྲས་རེད། འོ་དེ་འདྲས་བྱས་ནས་དྲང་པོ་བྱེད་དགོས་ལ། འོ་ཁ་ལག་དེ་ཚོ་ཞོགས་ཀས་ཉིན་གུང་ཁ་ལག་དེ་ཆུང་མ་དེ་གིས་བཟོས་ཡིན་དགོང་དག་ཁ་ལག་ཁྱོ་ག་དེ་བཟོས། ཡང་ཆུང་མ་དེ་ནང་ལ་བསྡད་བསྡད་པ་ཡིན་ན་ཡང་ཁ་ཁ་གནས་ཚུལ་ལོགས་ཀ་རེད་ད། ཁྱོ་ག་དེ་ལས་ཀ་ཆ་ཚང་ཁྱོ་ག་དེ་བྱས། ད་སྔས་མ་དེ་འདྲས་རེད་བ། དེ་སྐབས་སུ་ད་ཤན་འདྲ་བོ་དེ་ད་ལྟ་ལ་གནས་བསྡད་རེད། སྔས་མ་ཡང་ཁྱོ་ག་དེ་ཕྱི་ལོགས་ཕྱིན་ལས་ཀ་བྱས་དངུལ་བསགས། bread winner ཟེར་གྱི་འདུག་དེ་ཁྱོ་ག་རེད་བསྡད་རེད། ད་སྐྱེ་དམན་དེ་ནང་བསྡད་བྱས་ཁ་ལག་བཟོས་ལ་ཕྲུ་གུ་ལྟ་དེ་ལ་དེ་འགྲིག་གི་འདུག་བ། ད་དེང་སང་དེ་འདྲ་མ་རེད་བ། ཕྱི་རྒྱལ་དུ་བ་ག་བ་ཡིན་ན་ཁྱོ་ག་དང་སྐྱེ་དམན་གཉིས་ཀ་ལས་ཀ་འགྲོ་གི་ཡོད་རེད། ཨ་ནི་དཀའ་ལས་ཁག་ཡང་གཅིག་པ་ཁག་གི་རེད་བ། འོ་ད་དྲང་པོ་བྱེད་དགོས་ད། ཆོས་ཟེར་དེ་དྲང་པོ་རེད་དེ་བ། ལས་རྒྱུ་འབྲས་ཟེར་དེ་དང་དྲང་པོ་དྲང་བཞག་ཟེར་དོན་དག་གཅིག་པ་གཅིག་རྐྱང་རེད་དོ། རེད་བ། ལས་རྒྱུ་འབྲས་ཟེར་དེ་ཕལ་ཚིག་ནང་ལ་ཚུར་ལབ་ཟེར་ན། དྲང་པོ་དྲང་བཞག་ཟེར་དེ་རེད་ཤག་ད་དེ་རེད། དྲང་པོ་དྲང་བཞག་བྱེད་པ། འོ་དེ་འདྲས་བྱས། སོ་སོའི་ཆུང་མ་དེ་ལ་བྱམས་པོ་བྱེད། ཁྱོ་ག་དེ་སྐྱེ་དམན་དེ་ཡིན་ན་ཁྱོ་ག་ལ་བྱམས་པོ་བྱེད། ཨ་ནི་རྒྱག་རེས་རྒྱག་ཡིན་ན་ལམ་སང་དགོངས་དག་ཞུས། འོ་དེ་འདྲས་བྱས་ནས་གཅིག་གཅིག་ལ་སེམས་པ་ཁོག་པ་ལ་ཉར་རྒྱུ་ཡོད་མ་རེད། ད་ག་དུས་ང་སྡུག་ཅག་ཞིག་ལབ་སོང་དེ་ད་ཁོ་རང་ད་གི་དེ་སུ་རླུང་འཕག་བྱས་ངས་ལབ་རེད་བསམ་སོང་། ད་ང་ཡིན་ན་སྐྱིད་པོ་རེད་ཤག་སོ་སོ་ཆུང་མ་ལ་ཚིག་སྡུག་ཅག་ལབ་ཡིན་ན། མོ་ཕོག་ནས་དཔེ་ཞེ་པོ་དེ་འདྲ་ཆགས་ཀྱི་རེད་བསམ་སོང་། སོ་སོའི་སེམས་ནང་ལ་ཡོད་པ་གང་ག་བཤད་ས་ཡོད་པ་ཡག་པོ་འདུག་ཕར་ལ་བཤད་ཚུར་ལ་བཤད། ཚུར་ལ་བཤད་ན་ཡང་མ་ཧ་གོ་བ་བྱེད། ཕར་ལ་བཤད་ན་ཡང་མ་ཧ་གོ་དེ་ཡག་པོ་ཡོད་རེད། འོ་དེ་འདྲས་ད་དེ་རིང་ངས་ཆ་ཚང་ཁྱེད་རང་ཚོ། འོ་ད་ཨིན་ཇི་སྐད་ཟེར་མ་ལོན་ཌི་རི་ཆ་ཚང་ཡར་བཀྲམ་ཡོད་ད། དེ་ཡིན་ཙང་ད། ཏན་ཏན་གཟབ་གཟབ་གནང་བྱས། འོ་དེ་འདྲས་ཞིག་ད་ངས་གང་ཅི་ཁྱེད་ཚོ་བསླབ་བྱ་དུ་མ་སོང་ནས་ཆ་ཚང་ངས་ཁྱེད་རང་རྒྱག་ཡོད། འོ་དེ་འདྲས་ཡིན། ད་དེའི་བྱས་དེ་ནས་ད་ག་དོ། ད་སྐྱེ་བོ་ཕལ་པ་གི་རོ་དེ་ཚོ་ས་ད་འོ་རེད། ད་དོགས་གཅོད་རེད་བ། སྐྱེ་བོ་ཕལ་པའི་རོ་བསྲེགས་པའི་རུས་པ་དང་ཐལ་བ་སོགས་ནི་མི་གཙང་བ་ཡིན་པས་དེ་ལ་སངས་རྒྱས་ཀྱི་སྐུ་གཟུགས་དང་མཆོད་རྟེན་སོགས་བྱ་བ་ནི་ཉེས་དམིགས་དང་སྡིག་ཏུ་འགྱུར་བས་མི་རིགས་སོ་ཞེ་ན། ད་དེ་དོགས་པ་སྐྱེས་པས་ན། དེ་ནི་ཤིན་ཏུ་ནོར་བ་ཡིན་ཏེ། ད་དེ་ནོར་བ་རེད་ཟེར་ངས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། སངས་རྒྱས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ། གཟི་བརྗིད་ཀྱི་རྒྱལ་པོའི་རྟག་པ་ཞེས་བྱ་བའི་བཀའ་འགྱུར་ལས་ཟེར་བ། དེ་ནས་ཐལ་བར་འགྱུར་བ་དང་ཐལ་ཟེར་བ། མདོ་རྒྱུད་བསྡུས་པའི་སྔགས་ཀྱིས་ནི་ཆོ་ག་བཞིན་དུ་འདུལ་བར་བྱ། ཐལ་བ་དེ་དང་རུས་པའི་རྡུལ། སྔགས་ཀྱིས་བཏབ་པའི་དྲི་ཆུ་དང་། བ་སྐྱེས་འོ་མ་ལ་སོགས་ལྔས། བ་ཆུང་ལྔ་རེད་བ། སྦྱོར་བའི་སྔགས་ཀྱིས་བློ་ལྡན་གྱིས། འབུམ་དུ་བཟླས་པས་བརྫིས་ནས་ནི། སྔགས་ཀྱིས་ནི་འབུམ་བཟླས་ནས་ད་གིན་སྔགས་མང་པོ་ཡོད་བ། འོ་དེ་ཚོ་འབུམ་བཟླས་ནས། ཨ་ནི་བརྫིས་ནས་ནི། ག་པུར་དྲི་དང་བསྒོས་པ་ཡི། འཇིམ་པ་དག་ནི་ བསྲེགས་ནས་ཀྱང་། གཟུགས་སུ་བྱ་བ་ཡང་ན་ནི། མཆོད་རྟེན་གྱིས་ནི་དེ་ལྟར། མཆོད་རྟེན་གྱིས་ནི་ལྟར་བྱས་ལ། ད་མཆོད་རྟེན་དང་སྐུ་གཟུགས་ག་རེ་བྱས་ན་གཅིག་པ་རེད་བ། ལྟར་བྱས་ལ། གཅིག་གམ་གཉིས་སམ་གསུམ། གསུམ་མམ་ལྔ། ཡང་ན་བརྒྱ་རྩ་བརྒྱད་བར་དུ། སྔགས་དང་ཕྱག་རྒྱས་བཏབ་ནས་སུ། འབུམ་ཕྲག་གཉིས་ཀྱི་བར་དུ་བཟླས། ད་སྔགས་མང་པོ་བགྲང་དགོས་འདུག་ད་ཚ་ཚ་བཏབ་ནས་ཨ་ནི་བཞག་བཞག་མ་རེད། སོ་སོ་གི་དེ་ཚ་ཚ་དེའི་མདུན་ལ་དེ་ནི་ད་ཆ་ཚང་ཆ་ཚང་ཞིག་མགོ་ནས་གཞུག་བར་དུ་ཆ་ཚང་ཚར་སོང་བ་ཡག་པོ་ཞིག་དེ་ནི་སྔགས་བགྲང་། ད་ལྷ་ག་རེ་ཡིན་ན་ཐུབ་པ་ཡིན་ཐུབ་པའི་སྔགས་བགྲང་། ཐུབ་པའི་སྔགས་བགྲང་། སྔགས་བགྲང་། སྔགས་བགྲང་། ག་ཚ། འབུམ་ཕྲག་གཉིས་ཀྱི་བར་དུ་བཟླས། དེ་ནས་མཆོད་རྟེན་འབར་གྱུར་ཏམ། ད་དེ་འདྲ་འབུམ་ཕྲག་གཉིས་ཀྱི་བར་དུ་བཟླས་ཀྱི་ཡིན་ན། ཨ་ནི་གང་ཟག་དེ་ནི་ད་སོ་སོ་གི་ངོས་ནས་དད་པ་ཤུགས་ཆེན་པོ་ཡོད་ན། ཨ་ནི་སྐུ་འདྲ་དེ་ལ་འོད་འབར་གྱི་ཡོད་ས་རེད་བ། འོད་འཕྲོ་གི་ཡོད་ས་རེད་བ། དེ་ནས་མཆོད་རྟེན་ཡང་མཆོད་རྟེན་ཡིན་ན་འདྲ་སྐུ་འདྲ་ཡིན་ན་འདྲ། མཆོད་རྟེན་འབར་གྱུར་ཏམ། འབར་གྱུར་ཟེར་ན་འོད་འབར་བ། འོད་འཚེར་གྱི་རེད་ཟེར། ཡང་ན་གཟུགས་ཀྱི་ཞལ་འཛུམ་མམ། ཡང་ན་སྐུ་གཟུགས་ཡིན་ན། སྐུ་འདྲ་ཡིན་ན་ཨ་ནི་ཞལ་འཛུམ་པ་མཛད་ཡ་དེ་འདྲས། འོ་དེ་འདྲས་ཡོང་གི་ཡོད་ས་རེད་བ། དད་པ་ཡོད་ན། ཨ་ནི་སོ་སོ་གི་ད་སྔགས་དེ་པའི་ལམ་དུ་སོང་བའི་ཨ་ནི་ཉམས་ལེན་དེ་ཡག་པོ་ཆགས་པའི་རྟགས་མཚན་ལ། ཨ་ནི་སྐུ་འདྲ་ལ་འོད་མ་མཆོད་རྟེན་ལ་འོད་འབར་ཡ་དང་། ཨ་ནི་སྐུ་འདྲ་ཞལ་འཛུམ་པ་མཛད་ཡ་དང་། དྲི་དང་བདུག་པ་འོས་ཀྱང་རུང་། གནང་ངམ་ཡང་ན་ངད་ལྡང་ངམ། ཨ་ནི་ཡང་འོད་འབར་ཡ་དང་། ཨ་ནི་ད་ག་ནང་བཞིན་དྲི་མ་ཞིམ་པོ་ཁ་ཡ། ངད་ལྡང་ངམ་ཟེར་ན་དྲི་མ་ཞིམ་པོ་རེད་བ། ལྷ་ལ་སོགས་པའི་རྣམ་པ་ནི་སྣ་ཚོགས་པ་ནི་སྣང་གྱུར། ཨ་ནི་ལྷ་དངོས་གནས་ལ་སྣང་ཡ་དེ་འདྲ། རྫུ་འཕྲུལ་རྣམ་པར་འཕྲུལ་བ་དང་། མེ་ཏོག་ལ་སོགས་འདོར་བ་དང་། སྐབས་འགའ་ལ་མེ་ཏོག་བབས་ཡ་དེ་འདྲ། ལྷ་གི་མེ་ཏོག་འདོར་ཡ་དེ། ཨ་ནི་རྫུ་འཕྲུལ་རྣམ་པར་འཕྲུལ་བ་དང་། མེ་ཏོག་ལ་སོགས་འདོར་བ་དང་། དུང་དང་རྔ་ལ་སོགས་པའི་སྒྲ། འོ་དེ་ལས་དུང་དང་རྒྱ་གླིང་དང་དེ་འདྲའི་གི་ཡང་སྒྲ་དེ་འདྲའི་འཕྲོ་ཡ་ཡོད། ད་སྔགས་མང་པོ་བགྲངས་ན། ལ་སོགས་པའི་སྒྲ། གླིང་བུ་པི་ཝང་ལ་སོགས་རྣམས། ཅི་སྟེ་མཚན་མ་འདི་དག་ནི། སྡིག་ཅན་བློས་ནི་མ་མཐོང་ན། འོ་རེད། སྡིག་ཅན་བློས་ནི་མ་མཐོང་ན། ད་དེ་འདྲས་བྱས་ནས་སྔགས་འབུམ་བགྲངས་ནས་ད་དུང་མ་མཐོང་ན། ཁོ་སྡིག་པ་མང་པོ་ཡོད་ཡིན་ཙང་། ད་དེ་གི་ད་དུང་མ་མཐོང་ན། དེ་འདྲས་ཀྱི་མཚན་མ་དེ་ཚོ་མ་མཐོང་ན། ཨ་ནི་ག་ས། འབུམ་གྱི་ཕྲག་ནི་བརྒྱ་སྟོང་། ད་འབུམ་མང་པོ་བགྲང་དགོས་རེད་ཟེར། བརྒྱ་སྟོང་། འབུམ་བརྒྱ་ཕྲག་གི་བར་དུ། བརྒྱ་སྟོང་ངམ། ཇི་སྲིད་མཚན་མ་བྱུང་བར་དུ། དེ་བཞིན་གཤེགས་པ་མཆོད་ནས་ནི། ད་དེ་ལ་མཆོད་པ་ཕུལ། ཨ་ནི་སྔགས་བགྲང་། སྔགས་བགྲང་། སྔགས་བགྲང་། སྔགས་ལ་གསོལ་བ་བཏབ། གསོལ་བ་བཏབ། ཨ་ནི་མཚན་མ་དེ་ཚོ་མ་བྱུང་བར་དུ་ཨ་ནི་སྔགས་བགྲང་དགོས་རེད་ཟེར། དད་པ་བྱེད་དགོས་རེད་ཟེར། དེ་བཞིན་གཤེགས་པ་མཆོད་ནས་ནི། མཆོད་པ་ཕུལ་དགོས་ད། མཆོད་པ་ཕུལ། མཆོད་ནས་ནི་མཉམ་པར་བཞག་པས་བཟླས་པར་བྱ། དེ་ཡི་མཐའ་ནི་མཁས་པས་ཀྱང་། མཚན་ཕྱེད་ཐོག་ཐག་མི་ཉན་བཟླས། ཨ་ནི་སྐབས་འགའ་ལ་མཚན་གང་སྔགས་ད་དེ་འདྲའི་ད་རང་ཁག་པོ་བྱེད་ཀྱི་རེད་ང་ཚོ་རེད་བ། གཟུགས་པོ་ན་ནི་ཚོད་ཡོད་མ་རེད། སང་ཉིན་ཉམས་ལེན་བྱེད་ཡ་རག་གི་མ་རེད་བ། དེ་ནི་དེ་ཡི་སྡིག་པ་ནི། དག་པ་ཉིད་དུ་ངེས་པར་མཐོང་ཟེར་གསུངས་འདུག་བ། དེ་འདྲའི་བྱེད་ཀྱི་ཡོད་ན་སྡིག་པ་དཔེ་ངེས་པར་དུ་དག་གི་རེད། འོ་སོ་སོ་གི་མཚམས་མེད་ལྔ་བྱས་པའི་སྡིག་པ་ཡང་དག་གི་རེད་ཟེར་ལ། ངེས་པར་མཐོང་། ལྷ་ཡི་ལུས་ཀྱི་གཟུགས་གྱུར་ལ། གཞུག་མ་ལྷ་ཡུལ་ལ་སླེབས་པ། ལྷ་ཡུལ་སྐྱེ་བ། རང་གི་རྒྱུད་དུ་ངོ་ཤེས་འགྱུར། ད་འདི་བཤད་མ་སོང་། མཚན་མ་འདི་དག་ཤེས་ནས་ནི། རྣམ་པར་མི་རྟོག་སེམས་ཀྱིས་ཀྱང་། བྱམས་དང་སྙིང་རྗེར་ལྡན་པ་ཡི། ལས་རྣམས་ཐམས་ཅད་བྱེད་པར་འགྱུར། ཨ་ནི་ཡང་ན་མེད་པར་གྱུར་ན་ཡང་། བཟླས་ཤིང་བསྒོམས་པའི་ཚུལ་གྱིས་ནི། མིང་ཙམ་ལེགས་པར་བྲིས་ནས་ཀྱང་། མཆོད་རྟེན་ཕྲེང་བ་བྱ་བ་དང་། ཡང་ན་སོ་སོར་བྲིས་ནས་གཞིར་བཞག་རུང་། ད་ཡག་པོ་ཆགས་དགོས་མི་འདུག་ད་སྦྱིན་སྲེག་མངོན་པར་དབང་བསྐུར་ན། གདོན་མི་ཟ་བར་བདེ་འགྲོར་སྐྱེ། ད་གང་བྱེད་དེ་འདྲ་བྱེད་ཀྱི་ཡོད་ན་བདེ་འགྲོ་ལ་སྐྱེ་བ་དང་། འོ་ཐལ་བ་ཡུངས་ཀར་བྱེ་མ་སོགས། རང་གི་མིང་སྨོས་སྔགས་བཏབ་ནས། བཟླས་པ་རེད། བཟླས་པ་ལ་ཞུ། བཟླས་པ་བྱས་ཏེ་སོང་ནས་ཀྱང་། རྒྱ་མཚོར་འབབ་པའི་ཆུ་ཀླུང་དུ་དོར། ད་དེ་ཡང་དོགས་པ་བྱས་པ་སྟེ། ད་དེ་རྒྱ་མཚོར་འབབ་པའི་ཀླུང་དུ་དོར། དེ་ལྟར་བྱས་ན་སྡིག་ཅན་ཡང་། ངན་སོང་ལས་ནི་ཐར་འགྱུར་ན། དེ་འདྲ་བྱས་ན་སྡིག་པ་ཆེན་པོ་སྡིག་ཅན་དེ་འདྲ་ཡིན་ན་ངན་སོང་ལ་ཐར་གྱི་རེད་ཟེར། དགེ་བའི་ཕྱོགས་ནི་སྐྱེས་པ་དང་། བྱང་ཆུབ་ས་བོན་སྐྱེས་པའི་བདག་སངས་རྒྱས་འབྲས་བུ་རྒྱུ་ལྡན་པ། སྦྱིན་པའི་ཕ་རོལ་ཕྱིན་པར་ལྡན། ཚུལ་ཁྲིམས་རྒྱུད་དང་རབ་ལྡན་པ། བཟོད་པ་བརྩོན་འགྲུས་མཉམ་གཞག་དང་། ཤེས་རབ་རྣམས་ཀྱི་རྒྱུ་བསྒོམས་པས། འཇིག་རྟེན་བསོད་ནམས་ལྡན་སྨོས་ཅི། ལྡན་ཅི་སྨོས། མྱུར་དུ་དེ་ཡི་ངན་སོང་ནི། བཅོམ་པར་འགྱུར་ཏེ་ཐེ་ཚོམ་མེད་ཟེར། བྱས་ཙང་ད་ངན་སོང་ལ་ཁྱོན་ནས་སྐྱེ་གི་མ་རེད། ངན་སོང་བཅོམ་གྱི་རེད་གསུངས་འདུག་བ། འདི་ངན་སོང་སྦྱོང་བའི་རྒྱུད་ལ། འདི་རྒྱུད་རྩ་ཆེན་པོ་དང་ཞེ་དྲག་སྐད་གྲགས་ཆེན་པོ་རེད་བ། ངན་སོང་སྦྱོང་བའི་རྒྱུད་ཟེར། ཨོ། ངན་སོང་ལས་ག་འདྲས་སྦྱོང་དགོས་རེད། སོ་སོ་ངན་སོང་སྐྱེ་ཡ་ཡིན་ན་དེ་སྐྱེ་མ་དགོས་པ་ག་འདྲས་སྦྱང་དགོས་རེད་དེ་རེད་བ། ཨོ་དེ་བྱས། ད་དེ་ནས་མར་ཀློག་མ་དགོས་བྱས། ཨོ་དེ་རེད། ད་དེ་འདྲ་རེད། ད་བྱས་ཙང་ཨོ། ད་བྱས་ཙང་ད། ད་གིན་གསུངས་སོང་བ། རྒྱུད་ཁོ་རང་ནང་ལ། རྒྱུད་རང་གི་ནང་ལ། ཨོ་ཐལ་བ་དེ་ཚོ། མི་ཤེས་པའི་ཐལ་བ་དེ་ཚོ། ཐལ་བ་དང་རུས་པ་དེ་ཚོ་ལེན་བྱས་ནས། སྐུ་འདྲ་དང་མཆོད་རྟེན་བཞེངས་གསུངས་འདུག་བ། ངན་སོང་སྦྱོང་བའི་རྒྱུད་ནང་གསུངས་འདུག་བ། བྱས་ཙང་ད་དོགས་པ་བྱེད་དགོས་མ་རེད། ཁ་ཤས་ཀྱིས་ཨོ། མིའི་རུས་པ་དེ་བཙོག་པ་ཞེ་པོ་ཅིག་རེད། ཐལ་བ་དེ་ཚོ་བཙོག་པ་རེད། མི་ཤེས་པའི་རོ་གི་ཐལ་བ་དེ་བཙོག་པ་རེད། ད་དེ་འདྲའི་སངས་རྒྱས་སྐུ་འདྲ་བྱས་ན་འགྲིག་གི་མ་རེད་ཟེར་ཡ་དང་འགྲིག་གི་ཨ་ཡོད་ཟེར་ནས་དོགས་པ་ཟ་ན་དེ་ཟ་འོས་མི་འདུག་ད་རྒྱུད་རང་ནང་ལ་འགྲིག་གི་རེད་གསུངས་འདུག་ཨོ་དེ་རྒྱུ་མཚན་དེ་བྱས་པ་ངས་དྲངས་ཚར་སོང་ཨ། ཨོ་དེ་བྱས། ཨ་ནི་ལྕང་སྐྱ་རོལ་པའི་རྡོ་རྗེ། མི་འཁྲུགས་པའི་སྒོ་ནས་སྐྲ་ཆོག་བྱེད་ཚུལ་གྱི་སྡིག་སྒྲིབ་རྣམ་སྦྱོང་དག་བྱེད་བདུད་རྩི་ཞེས་བྱ་བ་ལས། ཇི་སྐད་དུ་དུས་འཁོར་རྩ་རྒྱུད་ལས། སྐུ་གསུང་ཐུགས་དང་ཡེ་ཤེས་ཀྱི། སྔགས་ཀྱི་མཚན་མས་འདུས་བྱས་ལ། རུས་པ་དེ་ཚོ་ཐལ་བ་དེ་རེད་བ། ཐལ་བ་རུས་པ་དྲི་ཆེན་རྣམས། རྒྱ་མཚོར་འབབ་པའི་ཀླུང་དུ་དོར། ཡང་ན་རང་མིང་ལྡན་པ་ཡི། སྔགས་བཟླས་ལྷ་ཡི་གཟུགས་ཉིད་དམ་ཟེར་འདུག་བ། སྔགས་བཟླས་ལྷ་ཡི་གཟུགས་ཉིད་དང་། མཆོད་རྟེན་དབྱིབས་སུ་བྱས་ནས་ནི། དེ་ཉིད་སྡིག་པ་རྣམས་ལས་གྲོལ་ཟེར་འདུག་བ། ད་དེ་འདི་དུས་འཁོར་རྩ་རྒྱུད་ནང་། ད་དུས་འཁོར་རྩ་རྒྱུད་དེ་རྙེད་མ་སོང་། ད་དྲང་པོ་བཤད་ན། ད་གུང་ཐང་འཇམ་དབྱངས་ཡང་དུས་འཁོར་རྩ་རྒྱུད་ཀྱི་ལུང་རེས་དྲངས་འདུག་བ། ལུང་དྲངས་གནང་འདུག་བ། བྱས་ཙང་། ཡང་ན་དེ་རུས་པ་དང་ད་གང་ཅི་གདུང་ཐལ་དེ་རྒྱ་མཚོ་གི་ཆུ་ནང་མར་བསྐྱུར་དགོས་རེད། ཆུ་ནང་མར་བླུག་དགོས་རེད། གཡུག་དགོས་རེད། ཡང་ན་ཨ་ནི་སྔགས་བཟླས་ནས་ད་གིན་ནང་བཞིན་བྱས་ནས་སཱཙྪ་བཏབ་ནས་མཆོད་རྟེན་གྱི་དབྱིབས་སུ་བྱས་པ། གཟུགས་བཟང་རེད་དོ། གཟུགས་ཉིད་དང་། སྔགས་བཟླས་ལྷ་ཡི་གཟུགས་ཉིད་དང་ཟེར་ན། ད་དེ་རེད་བ། སྐུ་འདྲ་རེད་བ། ཨ་ནི་མཆོད་རྟེན་དབྱིབས་སུ་བྱས་ནས་ནི། དེ་ཉིད་སྡིག་པ་རྣམས་ལས་གྲོལ། ད་དེ་འདྲ་བྱེད་ཀྱི་ཡིན་ན་ད་སོ་སོའི་སྡིག་པ་ལས་གྲོལ་གྱི་རེད། ད་གིན་ཤི་འགྲོ་མཁན་དེ་ཡང་སྡིག་པ་ལས་གྲོལ་གྱི་རེད་བྱས། ད་ཞེས་སོགས་རྒྱུད་དང་བསྟན་བཅོས་ཚད་ལྡན་དུ་མ་ནས་བཤད། ཅེས་གསུངས་སོ་ཟེར་འདུག་ད་དེ་འདྲའི་བྱས། ད་དེ་མ་ཟད་དེ་འདུག་བ། རྒྱལ་མཆོག་ལྔ་པ་ཆེན་པོས་ཨ་ནི་དེ་འདུག་བ། རྒྱལ་མཆོག་སྐལ་བཟང་རྒྱ་མཚོས་ཀྱང་ཚ་ཚ་མང་དུ་མང་དུ་ཕྱག་འདེབས་གནང་བའི་ལོ་རྒྱུས་ཡོད་དེ། རྣམ་ཐར་ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པའི་སྟོད་ཆ་ལས་ཟེར་བ། རྗེ་བླ་མ་ཉིད་ནས་བསྟན་འགྲོའི་བདེ་ཐབས་སོགས་ལ་དགོངས་ནས། ཨ་ནི་དགོངས། ཚ་ཚ་གྲངས་ལས་འདས་པ་ཕྱག་འདེབས་གནང་བ་རྣམས་ཞབས་རིམ་སོགས་དུ་མས་ཞུས་པའི་ངོར་དང་རྟེན་དུ་སྩལ། རྒྱལ་མཆོག་ལྔ་པ་ཆེན་པོས་མཛད་པའི་ཀྱང་ཕྱག་ལེན་དུ་མཛད་དེ། ད་དེ་གང་གའི་ཕྱག་ལེན་རྒྱལ་མཆོག་ལྔ་པ་ཆེན་པོ་དང་ཚང་མ་གིས་དེ་མཛད་འདུག་བ། ཨོ་དེ་དེ་འདྲ་རེད་ད། ཨ་ནི་ད་ལྟ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་ཨ་ནི་ད་ལྟ་ཨ་ནི་འདི་ཚོ་སྲིང་མོ་བྱས། སྲིང་མོ་དེ་གཤེགས་དུས་སྒང་ལ་ཨ་ནི་སྲིང་མོ་དེ་གིས་ཨ་ནི་རུས་པ་དང་ད་ཐལ་བ་སྦྱར་བ་དེ་ལས་ཚ་ཚ་བཏབ། དེ་འདྲའི་ལོ་རྒྱུས་འདུག་བ། ཨོ་ད་དེ་འདྲ་རེད་ད། ཨོ་དེ་འདྲ་བྱས། ཨོ་ད་དེ་རེད། ད་དེ་འདྲ་དེ་འདྲ་བྱས། ད་ཆུ་ལ་ཚ་ཚ་བཏབ་ཟེར་དུས་ད་རྗེས་མ་ཞིག་ད་དེ་རིང་དུས་ཚོད་མང་པོ་འགྲོ་སོང་། ཨོ་དེ་འདྲ་བྱས། ད་ཡིན་རྒྱུ། ད་དེ་རིང་དེ་ག་ཡིན་རྒྱུ་བྱས་རེད་བ། ད་དེ་བག་ཕྱེ་ཡ་འདུག་ཡིན་ནའི་ཐོག་ཁ་ནས་ཀྲོག་ཀྲོག་ཟེར་འདུག་ཡ་ཡ། ད་དེ་འདྲ་བྱས་ནས་ད་ཚ་ཚ་དེ་ཚོ་དེ་ངས་གི་དཔེ་དངོས་གནས་ཁ་སོ་རེ་ཞིབ་ཅིང་ཕྲ་བ་ངས་བཤད་ཡོད། ད་དེ་འདྲ་རྗེས་མ་ལ་ཆུ་དང་། ཆུ་ལ་ཚ་ཚ་བཏབ་ཡ། མེ་ལ་ཚ་ཚ་བཏབ་ཡ། ས་འབྱུང་བ་ལྔ། འབྱུང་བ་ལྔ་ག་ལ། ས་ཆུ་མེ་རླུང་ནམ་མཁའ་གང་ག་ལ་འབྱུང་། གང་ག་ལ་ཡང་ཚ་ཚ་བཏབ་ཡོད་ད། དེ་དེ་འདྲ་རྗེས་མ་ལ་བཤད་ཡ་བྱེད། འོ་ད་དེ་འདྲ་རེད་ཡིན། ཡ་ཡ། དེ་དེ་ག་ཡིན་ད། ཐུགས་རྗེ་ཆེ།